ཨ་ནི་དེ་བ་ལ་དེ་ལས་ད་ད་ལྟ་སློབ་གྲྭ་དང་འདྲ་མང་པོ་རེད་བ། ཁོང་ཚོ་ཡ་སེམས་ཤུགས་ལས་ཡག་གི་འདྲ་སྐད་ཆ་མང་སོང་རོ་ད། ཁོང་ཚོ་ཁ་ཤས་ད་ལྟ་གར་སོང་རེད་ད། ཁྲུའུ་ཀྲུང་དང་ཀའོ་ཀྲུང་ཡིག་ཚད་ད་ལྟ་བཏང་ཚར་སོར་སོར་ཅིག་རེད་བ་ལ། རེད་རེད་རེད། ཨ་ནི་ཁ་ཤས་ཀྱི་ད་གར་སོང་སྤྱི་ཚོགས་ཁོར་ཡུག་གི་ཨ་ནི་དེ་ཤ་འབྲོག་སྡེ་སྤོ་ལོ། དལ་ཆུང་སོར་ཟེར་བ་རེད་བ། དེ་འདྲའི་ནང་ལོགས་དུས་ཚོད་འཕྲོ་བརླག་བཏང་། སྤྱི་ཚོགས་ངང་རོགས་པའི་ཐོག་ནས་འཕྲོ་བརླག་བཏང་། ཉན་ད་སྤྱི་ཚོགས་འཁྱམ་གྱི་ཐོག་ནས་ད་བའི་ཉི་མ་ང་དུས་འཁྱམ་བྱས་འོང་སྐྱོར་བ། ངས་འོ་འདྲའི་ཐོག་ནས་བཤད། ད་ཁྱེད་རང་ཚོ་ད་ལྟ་ལིའུ་ཤ་རེ་བྱེད་ཕྱི་རྒྱལ་དེ་བ་དུས་བྱེད་ཡང་ཁོང་ཚོའི་ཨིན་འདྲའི་ཐོག་ནས་ཡང་ཁོང་ཚོ་ཡ་སེམས་ཤུགས་སྐྱེ་ཡག་སྐད་ཆའི་བཟོ་རེ་འདྲ། ལགས་སེ་ལགས་སེ། སྣང་དག་མེད་ལ། ད་ང་རང་ད་ལྟ་དེ་ཧྲང་ཧའེ་ལ་ཞིབ་འཇུག་སློབ་མ་སློབ་གི་ཡོད། ཨ་ནི་དབྱར་ཁ་འདྲ་རེ་ལས་ཀ་དང་འདྲ་བྱ་ཕྱིན་ཧྲི་ཤི་བྱ་ཕྱིན་པ་ལ་དངོས་སྦྱོང་། བྱས་ཙང་ད་མང་པོ་ཅིག་གིས་ང་ཨིན་ཇི་དང་འདྲ་ཡག་པོ་ཞིག་སྐྱེ་གི་ལབ། ངས་བྱས་ནས་ལས་ཨིན་ཇི་དང་འདྲ་གལ་ཆེན་པོ་རེད་ཅིག་རེད་འདུག་ག་ལ། ལྷག་པར་དུ་ཡར་སློབ་གྲྭ་ཆེན་པོ་སླེབས་ནས་ལས་རང་ཨིན་ཇི་རིམ་པ་བཞི་པ་དང་དྲུག་པ་དང་དེ་གས་བཏང་། ཨ་ནི་རང་འདི་ག་རེ་ལས་བྱེད་པའི་ཡིག་ཚད་བཏང་ནས་ལས་འདི་བྱུག་འདུག་ག་ཨིན་ཇིའི་ཐོག་ནས་བལྟས་འདྲ་བྱུག་འདུག་ག་བྱས་ཙང་ཨིན་ཇི་ཟེར་དེ་གལ་ཆེན་པོ་རེད་ཤག་བསམ་བྱས་ང་རང་སོ་སོ་ལ་ཨིན་ཇིའི་ཚོགས་པ་འདྲ་བཟོས་བཞག་ཡོད་ལ། ཨོ་ལགས་སེ། ང་ཉི་མ་ཡིན་པ་རེ་ཤི་ན་ཨོ་ཙི་རེ་ཞིག་ཡོད་རེད། ཨིན་ཇི་དང་དེ་གས། ང་ཨོ་དེ་ནས་ཚུར་ལོག་ལེན་རྒྱུ་འདྲ་རེད་བ། ཨ་ལེ། ཨོ་ཞུ་གོ། ད་གར་སོང་རེད། ཨིན་ཇི་ཁ་ཤས་ངས་ཀློག་བཞིན་ནང་དོན་ཧ་གོ་གི་མི་འདུག་ཨོ་ཡིན་གྱི་རེད། ལགས་སེ་ལགས་སེ་ལགས་སེ། བྱས་ཙང་ཨ་ནི་ང་རང་ལས་འོ་འདྲ་བསམ་གྱི་དོན་དུ་བོད་ཡིག་དཔེ་དེབ་ཀློག་ཡག་གི་དཔེ་ཚོགས་ཅིག་བཟོས་གནང་ཡོད། ཨོ་ལགས་སེ་ལགས་སེ། ད་ནི་ངས་དེ་བོད་ཡིག་ནམ་རྒྱུན་བོད་ཡིག་རྒན་ལགས་ཤིག་འདུག་ཁོང་གི་ཚོགས་ཆུང་ཅིག་ནང་འཛུལ། ད་དཔེ་ནམ་རྒྱུན་རྒན་ལགས་ཁོ་རང་གིས་ད་གར་སོང་རེད། བོད་ཡིག་གི་ཐོག་ནས་ཚིག་གཉིས་གསུམ་ཙམ་འདྲ་ཨ་ནི་མང་ནམ་རྒྱུན་ཐད་གཏོང་ཐོག་ལ་ཨིན་འདྲའི་འགྲེལ་བཤད་བྱེད་ཀྱི་འདུག་ག་འགྲེལ་བཤད་བྱེད་ཡག་བཟོ་འདྲ་ཡང་མཚམས་འཇོག་དུས་ཨིན་འདྲའི་སྐད་ཆའི་ནང་དོན་ཟིན་ཡག་བཟོ་འདྲ་ཨིན་འདྲའི། ཨ་ནི་དོན་དུ་ཡང་སྤུ་གུ་ཞིག་འདུག་ག་ནམ་རྒྱུན་ཐད་གཏོང་བྱེད་མཁན་དེ་ལས་བོད་སྐད་ཡག་པོ་རྒྱག་ཅིག་རྒྱག་གི་ཡོད་དེ། ཨ་ལས་རིགས་ཆེ་སར་པས། ཨོ་ཨོ་དེ་ཨོ་དེ། རེད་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 རེད། ངོ་གཉིས་ལ་འོ་འདུག་སེ་དེ་བྱེད་མྱོང་ཡོད་ལ། ལས་མ། ལགས་སེ་ལགས་སེ། ཨ་ནི་བྲིས་ཡག་དང་འདྲ་ཡོད་ན་བྲིས་གནང་རོགས། ད་མི་ཨོ་ཙི་ཆགས་སོང་། རེད་རེད་ཤག་རེད་ཤག་ཨ་ནི་ང་ཚོ་45་འགོ་བཙུགས་ཡ་ན། རེད་ལ་རེད་ལ། སྐུ་ཟླ་སྐར་མ་45། ང་ད་ལྟ་ཧྭ་ཏུང་ཀྲུང་མ་ཏ་ཞོ་ས་དེ་ཞིབ་འཇུག་སློབ་མ་ལོག་བསྡད་ཡོད། ཨོ་ལགས། ད་དཔེ་ཡག་དཔེ་ཡག་པོ། ཁྱེད་ཚོ་མིག་ཡག་སོགས་ཅིག་འདུག་ག་དེ་ཤག་གི་དེ་བ་དེ་བ་ག་རེ། ཁ་ཤས་ཀྱི་ད་ཁོང་ཚོའི་བསམ་བློ་བཏང་ཕྱོགས་དང་འདྲ་ཆེ་བ་རེ་བཞིན་ད་དོན་དུ་དེའི་གཞུག་གུ་གཟའ་འཁོར་གཅིག་ལ་ཡང་སློབ་གྲྭ་གཅིག་རེ་གཅིག་ལ་ཨིན་འདྲའི་ལབ་རོགས་བྱེད་ད་ཟེར་བ། ངས་ད་ཕན་ཐོགས་རོགས་བྱེད་ད་ག་ས་ག་ལ་འདྲ་རེ་ཞིག་ང་རེ་འཇོན་པ་དེ་ཟ་བ་མ་རེད། རེད་རེད་རེད། དངོས་གནས་རེད། འོ་འདྲ་དོན་དུ་དེའི་སྒང་དེ་ཤག་གི་ཏན་ཅིང་ཨམ་ལགས་འདྲ་བཟོ་རོགས་ངས་དེ་ང་ལོ་ལ་ཨིན་འདྲ་མང་པོ་བྱས། ཨ་ནི་སྤུ་གུ་ལོ་14 13 ཨ་མ་ཕ་མ་དཀའ་ལས་སྤྲད། མཚམས་ཁ་ཤས་ཀྱི་ཕ་མ་ཡ་ཁ་ལན་ལོ་ལག་པ་བཀྱག་བའི་སྤྱི་ཚོགས་ནང་གི་མིའི་བྱེད་སྟངས་སོགས་དེ་ད་གར་སོང་རེད། ཆོས་པ་དང་ཨིན་འདྲ་མཉམ་པོ་ཕྱིན། དེ་ཤག་དེ་ཡིན་པ་རེ་བཞིན་ན་ད་ཉི་མ་ཡིན་པ་རེ་བཞིན་ད་དུག་དང་ཨིན་འདྲའི་ཐོག་ལ་ཁོང་ཚོ་ཡ་མགོ་སྐོར་གཡོག་དེ་དོན་དུ་དེ་ཤག་སློབ་གྲྭ་ཡིག་ཚད་བཏང་ཚར་ཙམ་འདྲ་མ་རེད་པས། རེད་རེད་རེད། འོ་འདྲའི་ཐོག་ལ་དེ་རྒྱབ་ཅིག་བྱེད་ཀྱི་འདུག་བ། ཨིན་འདྲའི་ཐོག་ལ་ཡང་མགོ་སྐོར་ཐེབས་བདེ་པོ་རེ་ཤོར་བ། རེད་དངོས་གནས། ངས་འོ་དེ་ད་དེ་ཤག་ཐད་གཏོང་དང་ཨིན་འདྲའི་ཐོག་ལ་གང་མང་མང་རེ་ཞིག་ད་ཨིན་འདྲ་རེ་ཞིག་ཕན་ཐོགས་རོགས་བྱེད་ན་བསམ་བྱས། ལགས་སེ་ལགས་སེ། བྱས་ཙང་ངས་དེ་ལས་འོ་འདྲ་བྲིས་བཞག་ཡོད། ཁྱེད་རང་ལ་ག་འདྲ་བྱས་བྱས་ད་དུག་དང་ཨིན་འདྲ་སི་ག་འདྲ་ལོག་རེད། མགོ་སྐོར་ཐེབས་ལས་སླ་པོ་ག་འདྲ་ཡོད་མེད་ད་ཁོར་ཡུག་ག་འདྲ་ཅིག་ལ་ནི་དེ་ལས་སླ་ཡོད་མེད་ད་ཨིན་འདྲ་ཁྱེད་རང་ལ་སྐད་ཆ་བྲིས་བཞག་ཡོད་དེ་འོ་དེ། རེད། དོན་དུ་ཁ་ཤས་དོན་དུ་ཐ་མག་དེ་ཤག་ཐ་མག་འཐེན་མཁན་མང་པོ་རེད་འདུག་ག་ཁ་ཤས་ད་མི་རྒན་པོ་ཆགས་སོང་ད་གལ་ཡོད་མ་རེད། སོ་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 འདི་བཅུན་ཤིང་གི་རེད་པ། ཁ་ཤས་ལོ་14 15 16 དེའི་གཡས་གཡོན་དེ་བ་ཐ་མག་འཐེན་མཁན་སོགས་རེད། དེ་བས་ཉིན་རྒྱ་སྤྱི་ཚོགས་ནང་ལ་འཁྱམ་གྱིན་འདྲ་འཁྱམ་པོ་ཟ་གི་མ་རེད་པས། འོ་དེ་ཚོ་ཡང་ཁོང་ཚོ་ཡ་མགོ་སྐོར་གཡོག་ན་གཡོག་ལས་སླ་པོའི་བཟོ་ཅིག་ཨོ་རེད་ཨོ་རེད། ལྷག་པར་དུ་ད་ལོ་ཆུང་ཆུང་ཡིན་ན་སེམས་བརྟན་པོ་ཡོད་མ་རེད་པ། ཨོ་ཁ་ཤས་ཀྱིས་ཅིག་ལབ་རེད་ཤེས་ན། ནང་ནས་ཁ་ཤས་ཡིན་པ་རེ་བཞིན་སོ་སོའི་སྐད་ཆ་ནང་ལས་ལབ་མ་ཤེས། སེམས་པའི་ནང་དཔེ་གར་སོང་རེད། སྐད་ཆ་ཆ་ཚང་ལོ་སློབ་གྲྭ་དང་དགེ་རྒན་གྱི་ལམ་སྐྱོར་ཆ་ཚང་ལོ་ཉར་ཏེ། དེ་ཤག་ཡང་མི་ཡང་ཁྱིམ་བདག་ཅིག་ཐུག་བྱུང་བ། དངོས་གནས་ད་གར་སོང་རེད། ཟ་ཁང་ནང་ལ་ཐུག་ཨ་མ་ལགས་ཅིག་གཅིག་པོ་རེད་ཤག་མོ་རང་ངུས། དགེ་རྒན་གྱིས་ཡང་དགེ་རྒན་ཁ་ཤས་ཀྱིས་སོ་སོའི་དགེ་རྒན་གྱི་འོས་འགན་ཅིག་ཡོད་མ་རེད། འདི་མ་བྱེད་པའི་བཟོ་ཅིག་ད་འདི་རྒྱ་རིགས་ལ་ཡོད་ཀྱི་རེད། ང་ཚོ་བོད་རིགས་ལ་ཡོད་ཀྱི་རེད། ད་ལྟ་ཁོ་རང་ལ་ཐུག་ཡག་དེ་རྒྱ་རིགས་ཀྱི་བློ་མཐུན་རེད་འདུག་ག་དགེ་རྒན་ཁོ་ཚོའི་པན་ཀྲུའུ་རེན་བཟོ་ཅིག་བྱས། སློབ་གྲྭ་སྟོབས་ན་སྐྱིད་དེ་ཡར་ལངས། མོ་རང་ཁྱེར་ཞུ་བོ་ནས་ངའི་སློབ་ཚན་ལ་ཡོང་མ་དགོས་ཟེར་འདྲ། ཨ་མ། གཞན་པ་གི་སློབ་ཚན་ལ་ག་རེ་བྱེད་ནས་བྱེད། རང་མ་ཟ་ནས་སློབ་སྦྱོང་བྱེད་ཡག་གི་རྒྱུ་ཆ་ཡོད་མ་རེད། རང་སློབ་སྦྱོང་བྱེད་ག་རེ་བྱེད་ག་ཟེར་འདྲ། དགེ་རྒན་འདྲ་ཐུག་གི་བྱས་ནི། ཨ་མས་ལས་ལབ་རང་འཛིན་གྲྭ་འདི་ནས་བརྗེ་གས་ཟེར་དུས་ཙམ་པ་ང་འཛིན་གྲྭ་འདི་ནས་བརྗེ་གི་མེད། ང་འཛིན་གྲྭ་འདི་ནས་བརྗེས་པ་རེད་ཞེ་ན། མི་སློབ་གྲྭ་འཛིན་གྲྭ་གསར་པ་དེ་ལས་ཟེར་ཏེ་ཚང་མས་ང་འཛིན་གྲྭ་ཕི་ནས་ཕུད་འགྱོ་ལབ་ང་ངོ་རྒྱབ་ཅིག་ཚར་བ་ཟེར། དགེ་རྒན་དེ་གཞུག་གུ་རང་ངའི་སློབ་ཚན་ལ་ཡོང་མ་དགོས་རང་མར་ཐོན་རྒྱུགས་ཟེར། ཨ་ནི་སློབ་གྲྭ་གྲོལ་ལམ་ཁྱིམ་བདག་གིས་རང་སོག་ལམ་དེ་བ་ནི་འདུག་རང་སློབ་གྲྭ་ཚུར་ཤོག་ཟེར། ཁྱིམ་བདག་མཉམ་པོ་ལོག་རྒྱུགས་ཟེར། དགེ་རྒན་ཡང་འདུག་ལ་ནི་འོ་འདྲེ་ལས་ཡོད་ས་རེད་མི། རེད་རེད་རེད། སློབ་གྲྭ་ཁ་ལ་མ་ཉན་པ་རེད་ཞེ་ན་མི། ད་ང་ཚོ་ཕ་གིའི་སྔོན་མ་སློབ་གྲྭ་བསྡད་དུས་ཙམ་པ་ད་ལོ་རིམ་ཏུས་ཏུས་ཏུས་བྱེད་དུས་ཙམ་པ་ཨ་ནི། ལོ་རིམ་འདུག་ཟེར་ཏེ་སི་པེ་ཤལ་ཨེ་སི་པེ་ཤལ་བི་ཟེར་འདྲའི་དམིགས་བསལ་འཛིན་གྲྭ་བཟོས་བྱས་འོ་འདུག་སེ་བྱས། འདི་བྱས་བྱས་ཁོ་ཕ་གི་ནང་ཡ་དམིགས་བསལ་གྱི་དགེ་རྒན་དང་དམིགས་བསལ་གྱི་འདི་ཡོད་རེད་པ། འོ་འདི་བྱས་འདི་བ་ལ་ནི་ཁ་ཐུག་ཕི་ཡོད་ཟེར་རེད་འདྲེས། རེད། ད་མདོ་ད་བོད་ཀྱི་ཁོར་ཡུག་ནང་ལོགས་ཧོ་རེད། ད་མདོ་ད་ག་འདྲ་ལོག་རེད། སྦྱོང་འབྲས་ཏོག་ཙམ་ཞན་པ་ཡིན་ན་འཛིན་གྲྭའི་མིང་ལ་གླ་ཅི་བན་ཟེར་བ་གད་སྙིགས་འཛིན་གྲྭ། རེད་ལ། དེ་གའི་བྱས་ཙང་ལོ་ད་དངོས་གནས་བྱས་ན་འཛིན་གྲྭ་འདིའི་ནང་ལོགས་སྤུ་གུ་དེ་གའི་གི་དེ་བརྩི་བ་ལ་ག་འདྲ་ལོག་རེད། ད་བརྩི་བ་མ་བྱས་པའི་ཟིན་འདྲ་རེད་པ། གད་སྙིགས་སློབ་གྲྭ་གླ་ཅི་བན་ཟེར་འདྲ། འདྲ་ཐོག་ལ་ཡང་ད་ཁོར་ཡུག་ཁོ་རང་འོ་འདྲ་རེད་ཤག་ད་མདོ་ཁྱིམ་བདག་མང་པོ་ཅིག་ལ་འདྲ་ཟེར་བ་ངའི་སྤུ་གུ་བཀོལ་རོགས། ཀུ་ཅི་ཀུ་ཅི་གི་ལ་བཀོལ་རོགས་ལ། དངོས་གནས་བྱས་ན་ད་བཀོལ་ས་དེ་ང་རང་སོ་སོ་གདེང་འཇོག་ཞེ་དྲག་མེད། སློབ་སྦྱོང་བྱེད་མཁན་ཡིན་པའི་གཞུག་གུ་ད་ཁ་ཏ་བསླབ་བྱ་བྱས་པ་རེད་མི་ཤེས། འདྲ་ལག་པ་བཀྱག་ཡོད་མ་རེད་པ། ངའི་ཞོར་དུ་ང་རང་སོ་སོ་སློབ་ཆུང་ནས་ཡོང་རྗེས་དངོས་གནས་ངའི་ཞོར་དུ་བ། ད་རྒན་ལགས་ཀྱིས་བཀོལ་དང་མ་བཀོལ་བཀོལ་བྱས་སློབ་སྦྱོང་བྱེད་མ་ཐུབ་པ། འོ་འདྲ་བྱེད་མཁན་མང་པོ་ཞེ་པོ་ཅིག་ཡོད་རེད། སློབ་གྲྭ་འགྲོ་སྙིང་མ་འདོད་པ། འོ་འདྲ་ལས་ད་ཅིག་ད་འོ་འདྲ་བྱས། ཁ་ཤས་ཀྱིས་སློབ་གྲྭ་ནས་འདུག་ཕ་མས་དགེ་རྒན་ལ་ཞུ་རོགས་ལབ། ཨ་ནི་དགེ་རྒན་གྱིས་ལས་ད་ལྟ་དེའི་འདྲའི་ལབ་པའི་བཟོ་བྱས། གང་འཚམ་བྱས་ནས་དེ་གའི་དཀྱིལ་ལ་ལས་པའི་བཟོ་བྱས་སློབ་གྲྭ་འགྲོ་གི་མ་རེད་པ། རེད་རེད་རེད། སློབ་གྲྭ་མ་ཕྱིན། ནང་ལ་ལབ་ན་ནང་ནས་ཤེས་བྱས་དང་སློབ་གྲྭ་སླེབས་སོང་ན་ཡང་དགེ་རྒན་གྱིས་འདྲའི་ཅིག་ལབ་བྱེད་དུས་ཙམ་པ་གཞུག་གུ་ཁོང་ཚོ་མི་ཁ་ཤས་ཤིག་དང་མ་འཁྱམ་རང་འཁྱམ་བཟོ་ཆགས་བྱས། ངོ་མ་རེད་ན་རེད། སྤྱི་ཚོགས་ནང་སླེབས་དུས་ཙམ་པ་ང་ཚོའི་གྲས་ཁ་བཟོ་དུས་འདྲ་ཐུག་ཐུག་པ་རེད་ཞེ་ན། བསླུ་བྲིད་ག་འདྲས་བྱེད་བྱེད་རེད་པ་འདི་གས། རེད་རེད་རེད། འདི་གས་བསླུ་བྲིད་བྱས་དཔེ་ཆ་བཞག་པ་རེད་ཞེ་ན་མི་ང་ཚོ་ད་དྲང་ངེས་རང་རེད་པ། ཁོང་ཚོ་མི་ད་ལྟ་ལོ་18་མ་ད་ཁ་ཤས་14་15་སོང་ཙང་ཨ་ནི་འདྲའི་ཁྲིམས་འགལ་བྱ་བ་ཐོག་ལ་བསླུ་བྲིད་བྱེད་བྱེད་མགོ་སྐོར་གཡོག་མགོ་སྐོར་གཡོག་བྱས་རང་འདི་འདི་བྱེད་ཤོག་ཁྲིམས་ཀྱི་ཉེས་པ་འཁྱེར་ཡོང་མ་རེད། རང་ཕ་གི་ཕ་གི་བྱེད་ཤོག་ཁྲིམས་ཀྱི་ཉེས་པ་འཁྱེར་ཡོང་མ་རེད། མཐའ་མཇུག་དེ་ཁོང་ཚོ་ཁྲིམས་ཀྱི་དྲ་བ་འོག་ལ་ཚུད་དུས་ཙམ་པ་རྒྱབ་ལ་བསླུ་བྲིད་བྱེད་མཁན་དེ་ག་བྲོས་འགྲོ་གི་རེད་ཁ་ཐུག་སྣང་བ་བསྟན་གྱི་མ་རེད། གཞུག་གུ་མི་གཅིག་ལབ་རེད་ཞེ་སྔོན་མ་ང་ཚོ་ཡིན་པ་རེད་ཞེ་ནས་ཟེར་ལ་དཔང་རྟགས་ག་རེ་སྟོན་ཡ་ཡོད་ཟེར་རང་ལ། ངས་རང་འདྲས་ལབ་རྒྱུ་མ་བྱུང་བ་ངས་རང་ངོ་ཤེས་ཀྱི་མེད་ཟེར་ཐ་ན། ཨོ་རེད་ཨོ་རེད། དཔང་རྟགས་དགོས་རེད་པ་ན་ཡིན་གཅིག་མིན་གཅིག་ཁོ་ཚོས་དངུལ་དང་འདྲས་སྤྲད་དུས་ཙམ་པ་ཨ་ནི་སྐད་འཕྲིན་ཐོག་ནས་ཕར་ཚུར་མ་སྤྲད་བྱས་སྐད་འཕྲིན་ཐོག་ནས་སྤྲད་ན་དཔང་རྟགས་དེ་ཡོད་རེད་པ། དངུལ་ཕར་ཚུར་བསྐུར་མེད་ཀྱི་དེ། ཁ་ཐུག་གོ་དངུལ་སྨར་སྤྲད་པའི་བཟོ་འདུག་ཁ་ཤས་ཀྱིས་དངུལ་སྨར་བཟོ་རེ་འདྲས་ལེན་དུས་ཙམ་པ་ཡིན་རྒྱལ་ཁབ་ཁྲིམས་ཐོག་ལ་ཡིན་གཅིག་མིན་གཅིག་མི་དཔང་རྟགས་ཟེར་དེ་དགོས་ར། རེད་རེད་རེད། དཔང་རྟགས་ཟེར་དེ་འདྲས་དེ་མེད་བྱེད་དུས་ཙམ་པ་ཁ་ཤས་འོ་དེའི་ཐོག་ལ་མགོ་སྐོར་ཐེབས་པའི་བཟོ་བྱེད་བྱས། ལོ་ཆུང་ཆུང་རེད་པ། ཅུང་མགྱོགས་ཆོག་འདུག་བ་མི། ང་རས་མཐོང་བཞག་མགྱོགས་བཟོ་རེ་འདྲས། ཁ་ཤས་ཡང་མི་ཁྲིམས་ཀྱི་དྲ་བ་ག་རེ་ཟེར་དགོས་རེད་ད། ལས་ཀ་དེ་བྱེད་ཀྱི་ཡོད་ན་ཁྲིམས་འགལ་བྱེད་ཀྱི་ཡོད་མེད་ཧ་མ་གོ་བྱས་ཁ་ཤས་ཀྱི་བསམ་པ་ཨོ་ད་དེ་བྱས་པ་རེད་ཞེ་ན་ཧ་ཐོག་ན་དགེ་རྒན་གྱིས་བཤད་བཤད་ཞིག་དང་ཧ་ཐོག་ན་ཨོ་ནང་ནས་དངུལ་སྐྱིན་པ་ཞིག་སྤྲད། ཨོ་སྐུ་མདུན་དེར་སོ་སོ་ཁྲིམས་ཀྱི་དྲ་བ་འོག་ལ་ཚུད། ཁྲིམས་ཀྱི་འདི་བྱེད་ཚར་བ་རེད་ཞེ་ན་མི་སྙིང་རྗེ་བྱེད་ཀྱི་མ་རེད་ཁྲིམས་ཀྱི། ད་རང་རེད། ཁྲིམས་ཀྱི་སྙིང་རྗེ་བྱེད་ན་མི་དེ་ཤག་གི་ད་ག་རེ་ཟེར་དགོས་རེད་ང་ཚོའི་སོ་ནི་དེ་བརླག་གི་མ་རེད། རེད་རེད་རེད། འོ་དེ་སོང་ཙང་ཨིན་དྲའི་མགོ་སྐོར་ཐེབས་ནས་ལས་རྒྱབ་ཀྱི་འདུག་བ་མི། འོ་ན་ཡིན་གྱི་རེད། ལགས་སེ་ལགས་སེ། ད་ཨ་ནི་ཁྱེད་རང་གི་རྒྱབ་ལྗོངས་འདི་གའི་རྩིས་ཤིག་སྤེལ་གནང་དང་ཨ་ནི་ང་ཚོ་དྲི་བ་འདི་གའི་འགོ་བཙུགས་ཐུབ། ཨོ་ད་ནི་དེ་153་ཙམ་ཞིག་འདུག་ལགས་སེ། ངས་དེ་156་ངོ་གཉིས་འདྲ་བོ་འདྲ་བོ་བྱ། ཁྱེད་རང་ནམ་རྒྱུན་ཆུ་ཚོད་9་པ་ཙམ་དུ་ཐད་གཏོང་བྱེད་ཀྱི་ཡོད་པས། དེའི་སྔོན་དེ་བ་ལ་ངས་ཆུ་ཚོད་8་པ་8་པ་དེ་བ་བྱེད་དུས་ཙམ་པ་ཨ་ནི། ཁ་ཤས་ཀྱིས་ད་དུང་ལས་ཀ་དང་ཨེ་འདྲས་ཏག་ཏག་མ་བྱེད་བྱས་ལས་ཐད་གཏོང་སྔ་དྲགས་ཀྱི་ཟེར་གི་འདུག་ག་ལ། རེད་རེད་རེད། ཨ་ནི་འོ་དུ་བྱས་དེ་ཤ། དགོང་དག་གཉིས་རེ་ཆུ་ཚོད་9་དང་ཕྱེད་ཀ་ཙམ་ནས་འགོ་བཙུགས་པས་ཨ་ནི་ཞག་ལམ་དེ་བ་སྤྱིར་བཏང་ནས་ཆུ་ཚོད་1་ཙམ་ནས་མི་300་400་སླེབས་བསྡད་ཀྱི། མང་ཆེ་ཁྱིམ་བདག་ཚོ་རང་འདྲ་ཡིན་ས་རེད་ཤག་འོ་རེད་འོ་རེད། དེ་མི་སྲིད། ང་ལས་དེ་རིང་དང་པོ་དང་པོ་ཐད་གཏོང་བྱེད་དུས་ཆུ་ཚོད་9་པ་ཙམ་བྱས། ཨ་ནི་ད་ད་ལྟ་ཆུ་ཚོད་10་པ་ཙམ། ཆུ་ཚོད་11་ཡན་ཡོད་མི་མང་ཤོས་ཤག་ལགས་སེ། ངས་དང་པོ་ཆུ་ཚོད་8་པ་དེ་བྱས་ཡིན། 8་པ་ཙམ་ནས་ཨ་ནི་ཆུ་ཚོད་1་ཙམ་བྱས། ཨ་ནི་ང་རའི་ལས་ཀ་དང་འདྲ་ཡོད་པ་རེད་བཞིན་ལས་ཀ་དང་བྱས་ཡང་མིན་མཚམས་འཇོག་དང་པོ་ཐད་གཏོང་ས་བྱེད་འགྲོ་སྐབས་དུས་ ད་ད་ལྟ་ཨོ་ཙི་ཚ་གི་མི་འདུག་ག་མི། ཨོ་རེད། དང་པོ་དེ་བ་ཚ་བའི་བཟོ་བྱས་སྐད་ཆ་བཤད་མ་ཤེས་པའི་བཟོ་བྱས་གཅིག་བྱེད་ཀྱི། ད་ལོ་ཐད་གཏོང་ས་རྦད་དེ་ཁོ་རང་སོ་སོ་མི་གཅིག་ཁ་སང་ལབ་བྱས་བསྡད་ཡོད་རེད་བ། ཨོ་གཅིག་འདུག་ག་མཚམས་ཅིག་ནས་གཅིག་བྱེད་ཉན་སོང་། ངས་ད་དུང་ཉི་མ་དུག་ས་ཟེར་བ་བཞིན་ཁོས་ཀླད་པ་ཡར་སྐྱོན་རྒྱབ་ཅིག་རྒྱག་གི་མ་རེད་པས། ཨོ་རེད་ཨོ་རེད། འོ་དེ་བྱེད་དུས་ཙམ་པ་དྲན་ཤེས་ཁ་ཤས་ཡིན་འདྲའི་ཐོག་ལ་བརྟན་པོ་མེད་པའི་བཟོ་བྱས་སྐད་ཆ། ཨོ་ད་ཐད་གཏོང་གཅིག་མ་བྱེད་གོང་ནས་ང་རས་སྐད་ཆ་དོ་དགོང་དགོང་དག་ད་དཔེ་ཆ་བཞག་ན་གནས་ཚུལ་གཅིག་གི་ཐོག་ནས་ད། དཔེ་ཆ་བཞག་ན་ད་ག་རེ་ཟེར་རེད། ཕ་མ་ལོགས་ཀ་བྱུང་མགྱོགས་ཀྱི་སྤུ་གུ་དེ་འདྲ་ད་ང་རས་མཐོང་མགྱོགས་ང་རས་ལས་འདི་བརྒྱུད་བྱས་ཡོང་མགྱོགས་རེད་བ། འོ་འདྲའི་གི་བསམ་ཚུལ་དང་ཨ་ནི་སྤུ་གུའི་བསམ་ཚུལ་ཡིན་ནའི་རེད། ད་ང་རའི་ལྟ་བ་ཡིན་ནའི་རེད། ཡིན་ནའི་ང་རས་མཐོང་བཞག་མགྱོགས་ཀྱི་དེ་ག་ཡིན་རེད། འོ་འདྲ་རེ་ཞིག་ལབ་དགོས་ཨ་ས། ཨ་ནི་ཐད་གཏོང་རེ་ཞིག་བྱེད་འདྲ་ཡིན་བྱེད་འགྲོ་གི་པས། ཨ་ནི་འདི་གའི་ཤ་ཨ་ནི་དོགས་ཡོད་རྒན་ལགས་ཅིག་ཡོད་རེད། འོ་འདི་ས་རུ་ཕྱིན། ཨ་ནི་ངས་མཚམས་འཇོག་དུས་ད་དོ་དགོང་ང་རྒན་ལགས་ཐད་གཏོང་འོ་འདྲ་འདྲ་རེ་བྱེད་ཀྱི་ཡིན། མཚམས་འཇོག་དུས་ངས་འདུག་ཚུར་དཔེ་ཡག་པོ་རྒྱབ་ཤེས་ཀྱི་མི་འདུག་ཨ་ནི་རྒན་ལགས་དང་སྐད་ཆ་རེ་བཤད་དེ་ད་ཨ་ནི་རྒན་ལགས་ཀྱིས་ཚུར་འདི་འདྲའི་ལབ་པའི་བཟོ་བྱས། ཨ་ནི་སྐད་ཆ་བཤད་ལུགས་བཤད་སྟངས། འོ་འདྲས་ཐོག་ནས་ཕར་བཤད་པ་རེད་ཞེས་མི་ཡིན་ནའི་ལས་གོ་བདེ་ཡོད་རེད། རེད་རེད་རེད། ཡང་དཔེ་ཁོ་རང་གིས་ད་དུས་ཚོད་ཐོག་ལ་བཤད་པ་རེད་ཞེས་ན། ཨ་ནི་དེ་ཤ་མི་འདི་འདྲས་གསུངས་པ་ད་ཆ་རུ་བ་མི་ཁ་ཤས་ཀྱིས་ཡང་འདིའི་ཐོག་ལ་ག་རེ་ཟེར་དགོས་རེད། ཞེད་སྣང་མ་སླེབས་བྱས་ཡ་མཚན་རྒྱག་ཡ་ཉན་གོ་རེད། འོ་རེད། ཡག་པོ་བྱས་ལབ་མ་ཐུབ་ན། འོ་རེད། ངས་འོ་འདྲས་ལབ་དེ་ད་ཁ་ཤས་ཀྱིས་མི་འོ་དེ་དངོས་གནས་འདི་འདྲས་ཨེ་ཡིན་ན་བསམ་བསམ་འདྲས་སེམས་ཁུར་བ་མི། འོ་རེད་འོ་རེད། འོ་འདི་འདྲས་བྱས་བྱས་ངས་ལས་ད་ཁྱེད་དེ་བ་ད་ད་ནི་བཟོས་ད་བཟོས་ཞེས་པའི་གང་དེ་ཡིན་ད་འོ་འདུག་ང་རའི་གཟུགས་པོའི་ང་འགྱུར་ལྡོག་བྱུང་རྒྱུ། དཔེ་ཆ་བཞག་པ་རེད་ཞེས་ངས་ལས་ཟེར་འོ་ད་དེ་རིང་ང་ཡར་བཅུག་པས་ཐེངས་མ་གཉིས་པོ་དེ་བཅུག་པས་སྟབས་ཡག་ཤག་གལ་སྲིད་འདི་བྱེད་མེད་པ་རེད་ཞེས་ང་ད་ཚོད་ཤི་ཚར་ཡོད་ཀྱི་རེད་ཟེར་འོ། གང་ཡིན་ཟེར་ན་ཁོས་མི་སྙིང་ལ་ད་ལོ་ཆུང་ཆུང་སྐབས་ནས་སྙིང་ནད་པ་བཟོས་མི་ཚུགས་ཟེར་ས་ཞིག་ཟེར་གི་འདུག་མི། འོ་འདྲས་བྱས་བྱས་ངའི་འཁྲིས་ལས་མི་འདྲ་ཕྱོགས་ཐོག་མེད་ཕྱི་རུ་ཕྱི་རུ་འདུག་མི། ཨོ་རེད། ཁོ་འདི་ཟས་འདྲ་འདི་བྱས་གང་འཚམ་ཅིག་ནས་གཟུགས་པོའི་སྒང་ལ་ཡིན་པ་རེད་ཞེས་ནས། སྙིང་ལ་སྐྱོན་རྒྱབ་ཡག་བཟོ་འདྲ་དང་ཀླད་པ་སྐྱོན་རྒྱབ་ཡག་བཟོ་འདྲ་མགོ་ལ་སྐྱོན་རྒྱབ་ཡག་བཟོ་འདྲ། སྐྱོན་འདི་གའི་ཕར་གསལ་པོ་བཤད་མ་ཐུབ་པའི་བཟོ་འདྲ་བྱས་བྱས་ངས་ད་བུ་འདི་ཟས་ཡིན་ན་འདི་འདྲ་འདི་འདྲ་བྱེད་ཀྱི་འདུག་ཨ། ངས་དང་པོ་འདི་འདྲ་འདི་འདྲ་མགོ་སྐོར་གཡོག་འདྲ་ལབ་བྱས། ཁོ་ཚོའི་ཡ་མཚན་དེ་ཡར་ལངས་ཡོང་གི་རེད་ཟེར། འདི་འདྲ་རེ་བྱས་པ་རེད་ཞེ་ན་ཁ་ཤས་ཀྱིས་ཉན་ཤེས་མཁན་ཅིག་གིས་ཉན་ཤེས་ཀྱི་རེད། ཉན་མ་ཤེས་མཁན་ཅིག་གིས་ཡིན་པ་རེད་ཞེ་ན་ཁོས་ད་ངས་ནམ་རྒྱུན་ངས་འདི་ན་མ་བཤད་པ་རེད་ཞེ་ན་ཁོས་གནས་ཚུལ་འདི་རིགས་དེ་ཚོའི་གྲས་ཀ་དེ་ཚོ་ཧ་གོ་དགོས་མ་རེད་པ། རེད་རེད་རེད། ངས་འདི་ཐེར་འདོན་བརྒྱུད་བྱས་འདུག་སེ་མར་བཤད་དུས་ཙམ་པ་ཁ་ཤས་ཀྱིས་འདུག་སེ་བལྟས་བསྡད་དུས་ཙམ་པ་ད་ཁོས་དུག་འདི་འདྲ་ཅིག་ཡོད་མེད་ཧ་གོ་གི་རེད་པ། ངས་ཁོའི་གཟུགས་པོའི་ནང་གནོད་པ་དེ་མ་བཤད་པ་རེད་ཞེ་ན་ཁོ་མི་ག་འདྲས་སྨྱོན་པ་བཟོ་གི་ཡོད་མེད་དང་མི་ག་འདྲས་ད་ག་རེ་ཟེར་དགོས་རེད། ངོ་ཚ་བག་མེད་འདྲས་ག་འདྲས་བཟོ་གི་ཡོད་མེད་དང་། ཁོ་གང་འཚམ་ཅིག་ནས་དུག་གིས་ད་བ་ཕྱུགས་སྣ་ཁུག་ཐག་པ་བཏགས་པའི་བཟོ་འདྲ་དུག་གིས་འདུག་སེ་ཁྲིད་འགྲོ་གི་འདུག་པ། ཁོ་དུག་ཚུར་དྭངས་ཡོང་དུས་ཙམ་པ་གང་འཚམ་ཅིག་ནས་ཡང་སོ་སོ་དྲན་པ་གསོས་པའི་བཟོ་འདྲ་བྱེད་ཅིག་འོ་དེ་གས་ཁོའི་གནོད་འཚེ་དེ་གས་མ་བཤད་པ་བྱས་ངས་ཁོའི་ཡ་མཚན་དེ་ཡར་ལངས་ཡོང་གི་རེད་ཟེར་རང་གིས་ཕར་བཤད་པ་རེད་ཞེ་ན་ལས། ཕར་དེ་ཚོའི་ཐོག་ནས་ཕར་གསལ་པོ་རེ་བཤད་པ་རེད་ཞེ་ན་ཁོ་ཚོས་ཨོ་ད་ཅ་ལག་འདི་འདི་འདྲས་ཅིག་རེད་ཤག་འདི་འདི་བྱས་པ་རེད་ཞེ་ན་ཨོ་ད་ང་ཚོའི་གཟུགས་པོ་ཡ་སྐྱོན་འདི་ག་འདི་ག་རྒྱག་པས་དཔེ་ཆ་བཞག་པར་གནས་ཚུལ་སྡུག་ཤོས་ཅིག་བཤད་པ་རེད་ཞེ་ན་དུག་ཟ་དེ་ཅིག་ཟས་ཚར་བའི་གཞུག་གུ་ཁོ་མི་ཚེ་གཅིག་གི་ང་ཚོའི་དང་ན་བསྡད་ཀྱི་ཡོད་ས་རེད་འདུག་ག་ཨོ་རེད་ཨོ་རེད། ང་ལས་འདི་སྔོན་རྒྱ་ནག་དང་འདི་འདྲ་འགྲོ་དུས་ཙམ་པ་རྒྱབ་ཅིག་བྱེད་མྱོང་ཡོད། ངའི་ཐོབ་ཐང་ལག་ཁྱེར་དུ་ཧྲ་ཚར་བའི་གཞུག་གུ་གནམ་གྲུའི་ཐང་ཆེན་ཉེན་རྟོག་དེ་ཚོས་ལམ་སང་ད་ག་ང་གཅིན་པ་བཏང་ཆུ་འདྲེ་བྱེད་ཀྱི་རེད་ད། ངའི་མི་ཚོའི་ཞིང་ལ་ཡིན་འདྲ་ཡིན་ད་གནམ་གྲུ་མི་ཕལ་པའི་འདྲ་ཡིན་འདྲ་སྟོན་དུས་ངའི་དེ་གཞན་དང་མ་འདྲ་ཞིག་ངོ་བོ་ཡོད་པའི་བཟོ་ཅིག་གང་ཡིན་ཟེར་ན་མི་དུག་ཟས་ཟ་མགྱོགས་ད་དུག་འདི་བྱེད་མགྱོགས་ལུག་རྒྱུད་དུ་ཡོད་རེད་པ། རེད་རེད། ཁོ་ཚོས་ངའི་ཡང་མ་འདྲ་བྱེད་ཀྱི་མེད་འགྲོ་བསམ་བྱས། ད་མི་མ་བྱས་ནས་ལས་སོ་སོའི་སེམས་ནང་ལོགས་ལ་ན་བ་རེད་ཤི་ལེ། འོ་ད་གང་ཡིན་ཟེར་ན་ང་ཚོའི་དེ་དང་ཟེར་བ་རེད་པ། འོ་དེ་སྡུག་ཅག་ཅིག་ནང་བླུགས་ཡོད་ཙང་རྒྱ་ནག་དེ་པ་ད་མགྲོན་ཁང་དང་འདྲ་བསྡད་དུས་ཙམ་པ་ལམ་སང་ང་ཚོའི་ཐོབ་ཐང་ལག་ཁྱེར་གྱི་དེ་བྱེད་ཚར་བ་ཤོག་ས་ཆ་དེ་སྤྱི་འཐུས་བཅུ་གི་ལམ་སང་ད་ག་ཆུ་ཚོད་ཕྱེད་ཀ་མ་གཅིག་གོང་ནས་ཡོང་གི་རེད། ཉལ་ཁང་ནང་ལོགས་ལ་ཟས་ཁ། ཀུང་ཁྲན་ཧྥ་ཡིག་ཚད་སྐོར་བཏང་ཡ་ཡོད་མ་རེད། དེ་བས་གཉིས་ཀ་དམག་མི་འགྲོ་ཡ་མི་འདུག་བ། ཉེན་རྟོག་དཔོན་བྱེད་ཡ་མི་འདུག་བ། དུག་ཟ་གཅིག་དེ་བྱེད་ཚར་ཁོས་ད་ག་རེ་ཟེར་དགོས་རེད། རྒྱལ་ཁབ་ཀྱི་ཁོ་བཀག་དུས་ཙམ་པ་100%ཁོའི་གཟུགས་པོ་ཡ་གནོད་སྐྱེལ་བྱེད་ཡོད་རེད་པ། རེད་རེད་རེད། འོ་འདྲ་སོང་ཙང་ངས་འོ་འདི་གའི་བར་འགྲེལ་བཤད་གསལ་པོ་རྒྱབ་མ་ཐུབ་བཟོ་བྱེད་བྱས། ཁ་ཤས་ལ་ཡང་འོ་འདྲ་ད་ཡ་མཚན་བཟོ་ཅིག་སྐྱེ་གི་མེད་འགྲོ། དེ་ཤ་སྤྱི་འཐུས་བཅུ་གི་ཕི་གའི་ཡང་ཁོ་ཚོས་ང་གཉིས་ཡིན་འདྲ་བཟོ་ཧྥང་ཐང་བཟོ་ཅིག་བཙུགས་དུས་ཙམ་པ། ཁོ་ཚོས་ད་ལྟ་ག་ཡི་བཟོ་གི་མ་རེད། འོ་འདྲ་ཅིག་གོང་རིམ་ཅིག་བྲིས་པས་མ་གཞི་བས་གསལ་པོ་འདྲ་བཤད་ཐུབ་མ་སོང་ང་། རེད་ཤག་རེད་ཤག་རེད་ཤག་དེ་དུས་ཨིན་འདྲ་རེད་ཤག་དེ་ཤ་ཕི་གའི་སློབ་གྲྭ་ཕི་གའི་འགྲོ་དུས་ལ་ནི། ཨ་མོ་མི་མང་ཞིག་ང་རང་རྐང་པ་འདར་གི་འོ་དེ། རྒྱུག་རྗེས་ག་ནས་ལ་ཉུ་མེད་ས། སློབ་གྲྭ་དང་པོ་དེ་འཛིན་གྲྭ་གཅིག་ཟིན་འདྲ་ཟེར་དུས་གལ་མི་འདུག་ཨ་མི། རེད་རེད། གཉིས་པ་དེ་བ་འགྲོ་དུས་ཙམ་པ་ཨ་མོ་རྒན་ཤག་གལ་མང་། སློབ་གྲྭ་ཆ་ཚང་། ཨོ་ཨམ་ཕི་གའི་འོག་ད་ག་ར་བ་ཞིག་འདུག་མི་ཨིན་འདྲ་བྱེད་དུས་ང་རང་གང་འཚམ་ཅིག་ནས་རྐང་པ་འདར་བའི་བཟོ་འདྲ་ཅིག་སྐད་ཆ་ཅིག་བྱེད་དགོས་པའི་བཟོ་འདྲ་ནམ་རྒྱུན་མི་ཨིན་འདྲ་སྡུག་རྐྱང་རྐྱང་བྱེད་འོག་ཐོབ་རྒྱག་འོག་རྒྱག་ཨིན་འདྲ་ཐོག་ལ་མི་ཕར་འདི་བྱེད་ཚུར་བྱེད་ཙམ་མི་ད་བརྙན་ནང་ཨོ་ཙི་རེ་བཤད་བ་ས་ཨམ་གང་དེ་ཅིག་ལ་འདུག་སོང་བ་མི་སྟོབས་ན་ད་ག་ར་བ་ཅིག་འདུག་བྱེད་དུས་སུ་སུ་དངངས་སྐྲག་སྐྱེ་བ་ཉན་སོང་། རེད་རེད་རེད། མི་ཆ་ཚང་གིས་བལྟས་བསྡད་ཉན་སོང་འདྲ་ཅིག་ཨོ་རེད་ཤག་ལགས་སེ་ལགས་སེ། ད་ག་འདྲ་དྲི་བ་དེ་འགོ་བཙུགས་ཉན་ད་ལ། ཨོ་ལགས་སེ། ད་དེ་མི་200་ལྷག་ཙམ་ཆགས་ཚར་ཤག་ལགས་སེ་ལགས་སེ། ཨ་ནི་ད་ངེད་ལ་ཁྱེད་རང་གི་རྒྱབ་ལྗོངས་འདི་ཞིག་མ་རྩིས་ཤིག་སྤེལ་གནང་ད། ད་ག་འདྲས་ཁྱེད་རང་དེ་ཚར་བའི་ལོ་10་དེ་གའི་ནང་ལོགས་ལ་ག་འདྲས་དུས་ཚོད་དང་ག་འདྲས་སྐྱེལ་མེད་ད། ཨ་ནི་ག་འདྲས་སེ་འཛུལ་མེད་ད་དེ་གའི་བྱས་ཙང་ཅི། ད་ག་རེ་ཞིབ་པོ་ཞེ་དྲག་ལབ་མི་འདུག་ཁྱེད་རང་གིས་མ་གཙོ་བོ་རེ་དེ་ཞིག་ལབ་གནང་ད། དང་པོ་དེ་འདི་རེད། ད་ངས་ནམ་རྒྱུན་འདྲ་བྱས་ངས་བཙོན་ཁང་དང་པོ་དེ་རོགས་པའི་དོན་དག་འཛུལ་བ་རེད། མོ་རང་ད་ལྟ་དེ་བ། ཨོ་མོ་རང་ད་ལྟ་ལྷ་སའི་ལས་བྱེད་པ་ཆགས་བསྡད་ཡོད། ལས་བྱེད་པ་ཆགས་པ་མ་ཟད་ཉེན་རྟོག་དཔོན་རེད། ཨ་ནི། ཨོ་འདི་གང་ཡིན་ཟེར་དུས་དུས་ང་ཚོ་ཁྱམས་སེ་གཅིག་ལ་མཉམ་པོ་ཁང་པ་ཕྱིན། ཨོ་དུས་མོ་རང་དང་མི་འདྲ་པ་རུ་རྒྱ་རིགས་ཤོག་འདུག་བ། ང་སྦུག་ལ་བསྡད་དུས་ང་དུས་དུས་ཙམ་པ་ལོ་14་རེད་15་རེད་ཅིག་རེད། ཨ་མོ། ང་སྣང་བ་མེད་པའི་བཟོ་བྱེད་བྱས་ཨ་ངས་མར་ཐོན་མིའི་སྐོར་གྲི་གཞུས། གྲི་གཞུས་པས་མ་ཚད་འདི་འདྲ་གྲི་བཙུགས་རེད་ངས། འོ་འདུག་སེ་བྱས་བྱས་ང་དང་པོ་དེ་ལོ་4་བཟོས་པ་རེད། ཨ་ནི་དེ་དུས་ཙམ་པ་མི་ག་རེ་ཟེར་དགོས་རེད། ད་སྤུ་གུའི་སྣང་བ་ཟེར་དགོས་རེད། དེ་དུས་ལོ་བཅུ་གྲངས་ཟེར་དུས། རེད། ཨ་ནི་ཕ་གིའི་ང་ཚོ་ལྟ་སྲུང་ཁང་ནང་ལ་བཅུག་དུས་ཙམ་པ་སྤུ་གུ་བཅུག་སའི་སྟར་པ་གཅིག་ཡོད་རེད། བས་འོ་དེ་ནང་བཅུག་བཞག་རེད། བས་ཉིན་ལྟར་སྤུ་གུ་ཅན་སྤུ་གུ་བཅུག་བཞག་དུས་རྩེད་མོ་མ་གཏོགས་མི་འདུག་བ་མི། ཕར་རྩེད་མོ་རེ་རྩེ་ཚུར་དེ་རེ་གུ་རེ་རེ་རྩེ་ནོ་འོ་འདྲ་རེ་བྱེད་བྱས་ཡང་སྦུག་ལ། ད་ག་རེ་ཟེར་དགོས་རེད། རྒྱ་རིགས་སོགས་བྱེད་བྱས་ཡང་ང་འདི་ང་ཐོས་པ་ལོ་2་བཟོས་པ་རེད། ཨ་ནི་བསྡོམས་པས་ལོ་6་དང་ཟླ་བ་1། ཨ་ནི་ང་ཚོ་སྦུག་ལ་བསྡད་དུས་ཡིན་པ་རེད་བཞིན་དེ་དུས་ཡག་པོ་རེ་བྱས་འདྲ་རེ་བྱེད་ན་མི་འདི་བྱེད་དགོས་རེད་བ། བཀའ་ཆད་ཆག་ཡང་ས་དེ་རེད་རེད། གཞན་ཤིང་བྱེད་དགོས་རེད་བ། རྒྱ་སྐད་ཀྱི་མི། འོ་འདྲ་དེ་དུས་ཙམ་པ་གཞན་ཤིང་ཡག་བཀའ་ཆད་ཆག་ཡང་དེ་ཡག་པོ་རེ་ཞོར་དེ་ལས་ཡིན་ནའི་ལས་ད་གཅིག་ནས། ག་རེ་ཟེར་དགོས་རེད། ད་བྱིས་པའི་སྣང་བ་ཚོར་ཅིག་ཁྱེད་གཉིས་ནས་ལས་མི་ཐེངས་མ་གཉིས་པོ་དེ་འཛུལ་བ་ནང་བཞིན་གྱི་དཀའ་སྡུག་འདྲ་འཕྲད་ཡོད་མ་རེད་བ། རྦད་དེ་ཁོ་རེ་བཀའ་ཆད་ཆག་ཡང་ཉི་མ་གཅིག་རག་མྱོང་མེད། མར་ཐོན་དུས་ཙམ་པ་ལོ་20་ལྷག་ཙམ་ཞིག་རེད། ལོ་20་ཙམ། ཨ་ལ་ལགས་སེ་ལགས་སེ། ཨ་ནི། དང་པོ་དེ་འོ་འདུག་སེ་བྱས་འཛུལ་ལོ་6་དང་ཟླ་བ་1་ཏག་ཏག་བསྡད་ཡོད་རེད། ད་ཐེངས་མ་གཉིས་པོ་དེ་ལོ་4་རེད་བ། ང་ལོ་4་5་ཙམ་སླེབས་དུས་ཕ་མ་ལོགས་ཀ་ཕྱིན་འགྱོ་བྱས། ཨ་ནི་འོ་འདུག་སེ་ཕ་གིར་ཕར་ཕྱིན། ཨ་ནི་དེ་ནས་ཚུར་ལོག་ཡོང་། ཚུར་ལོག་སླེབས་དུས་ཙམ་པ་ལོ་ག་ཚོད་ད་ང་རེ་ལས་ཟེར་12་ཙམ་མིན་འགྲོ། འོ་དེ་ག་ཙམ་ནས་བྱས་ཨ་ནི་དཔེ་འཁྱམས་བྱས་བསྡད་བསྡད་པ་ངས་སྤྱི་ཚོགས་དེ། ལགས་སེ་ལགས་སེ་ལགས་སེ། ལགས་སེ། ད་ནི་དྲི་བ་དང་པོ་དེ་འགོ་བཙུགས་ན། ད་ཁྱེད་རང་ཐེངས་མ་དང་པོ་དེ་བཙོན་ཁང་ནང་འཇུག་དུས་འདི་རེད་པ། ད་ལོ་14་15་རེད་ས་ར། ཁྱེད་རང་གིས་ཟེར་དུས་ད་སྤུ་གུ་སྤུ་གུ་རེད་པ། ཁྱེད་རང་ཐེངས་མ་དང་པོ་ད་སོ་སོ་ང་བཙོན་ཁང་ནང་འཇུག་ཡག་རེད་ཤག་འདྲ་བསམ་དུས་ཁྱེད་རང་གི་སེམས་པའི་འཁྱེར་སོ་དེ་ག་འདྲས་ཅིག་རེད་དོ། ད་ཞེད་སྣང་རེད་དོ། ཡང་མིན་ན་འགྱོད་པ་སྐྱེས་པའི་སེམས་འདྲ་རེད་དོ། ཡང་མིན་ན་མ་འདོད་པ། ང་ག་རེ་ཡིན་ཕྱིན་བཙོན་ཁང་ནང་འཇུག་རེད་འདྲ་ཁྱེད་རང་གི་བསམ་བློ་དེ་ག་འདྲས་ཅིག་རེད་དོ། འོ་ད་དང་པོ་བཅུག་དུས་ངས་དེ་གི་ཟེར་ཡག་དེ་དང་གཅིག་པ་གཅིག་རྐྱང་། གང་ཡིན་ཟེར་ན་དེ་དུས་དང་པོ་ཡར་བཅུག་དུས་ཙམ་པ་རྒྱལ་ཁབ་ཀྱིས་ང་ཚོ་ཡ་འདི་བྱིས་པའི་གི་འདིའི་ཐོག་དེ་ལྟ་སྐྱོང་དེ་ག་རེ་ཡོད་རེད་ཟེར་ན། ངས་དང་པོ་རང་ལོ་ཚོད་ཟིན་མེད་དུས་ཙམ་པ་ལྟ་སྲུང་ཁང་ཡིན་ནའི་རེད། བཙོན་ཁང་ཆེན་ཡིན་ནའི་རེད། བས་བྱིས་པ་བྱིས་པ་བཅུག་ས་ཅིག་ཡོད་རེད། འོ་ཨེ་འདྲའི་ལྟ་བུ་ཅིག་ནང་བཅུག་དུས་ཙམ་པ་བཅུག་སའི་ཉལ་ཁང་འདི་ནང་ལ་ཆ་ཚང་ལ་སོ་སོ་དང་ལོ་འདྲ་འདྲ་ཅིག་འདྲ་རྐྱང་རྐྱང་རེད་བ། ཨ་ནི་བས། སྣང་བ་ནང་ལོགས་ལ་ད་དེ་བ་གི་ཅིས་སུ་ལབ་འདྲ་འདྲ་མེད་པས། འོ་འདྲ་བསྡད་པས་ཟེར། བཙོན་ཁང་ནང་བསྡད་མེད་པས། ཧ་གོ་བ། འོ་ཚང་མ་ལོ་ཨ་ནི་དེ་དུས་ལས་རྩེད་མོ་རེ་ཞིག་རྩེད་མོ་འདྲ་མ་འདྲ་རེ་ཞིག་རྩེ་ཡ་བ་རོ་ཨ་མི། ཨ་རེད། ཨ་རྩེད་མོ་རེ་ཞིག་རྩེ་ཨ་ཅིག་ཕ་ཆོབ་རེ་ཞིག་ཨ་དཀའ་ལས་ཁག་པ་དང་གཉིས་རེ་ཞོག་ཨ་གཅིག་ནས་ག་རེ་ཟེར་དགོས་རེད། སྤྱི་ཚོགས་ནང་གི་ད་དེ་ཤ་ཐེངས་མ་གཉིས་པ་འཛུལ་བའི་ནང་བཞིན་གྱི་ཉམས་མྱོང་ཡིན་ནའི་རེད། དོན་སྤྱིའི་ཐོག་ལ་ཨིན་འདྲའི་མང་པོ་མེད་ཙང་ཀླད་པའི་ནང་ལོགས་ལ་ཡིན་པ་རེད་བཞིན་ནས་ཧ་གོ་བ་ཕྱི་ལོགས་ལ་བསྡད་ནས་རྩེད་མོ་རྩེ་ཡ་དང་འཁྱམ་བསྡད་ཡ་སོགས་ཅིག་རེད་བ་མི། རེད་རེད། སྦུག་ལས་ནས་ལས་མི་ཁོ་རང་དབང་དེ་མེད་པའི་མ་གཞི་ཡང་རྩེད་མོ་རྩེ་ཡ་དང་དེ་ག་ཡོད་པའི་སོགས་དེ་དུས་སྣང་བ་གས་མ་བྱུང་། འོ་དེ་སོང་ཙང་ཐེངས་མ་དང་པོ་དེ་ང་ཆག་ཡང་དང་ཨིན་འདྲའི་གས་སུ་རག་ཡོད་མ་རེད། དེ་ལོ་6་དང་ཟླ་བ་1་ཏག་ཏག་བསྡད་པ་རེད་ངས། ལགས་སེ་ལགས་སེ། ད་ཁྱེད་རང་འོ་དེ་ཐེངས་མ་དང་པོ་བཙོན་ཁང་ནང་ཡོད་དུས་ད་ཁྲིམས་ཆད་འཁུར་བའི་སྐབས་ལ་འདི་རེད་པ། ཁྱེད་རང་ག་འདྲ་ལོ་ད་བཙོན་ཁང་གི་དོ་དམ་གྱི་གནས་ཚུལ་དུ་བ་ལ་བརྩི་སྲུང་མ་བྱས་བྱས་བྱས་ལོ་2་དང་ཟླ་བ་1་ཐོད་པ་བཏང་བ་རེད་པ་ལ། རེད་ལ། ཨོ། ད་དེ་དུས་ཁྱེད་རང་ག་འདྲས་སེ་ད་བཙོན་ཁང་ནང་བཅུག་ཙང་སོ་སོས་སོ་སོ་ཡིད་ཆེས་མ་བྱས་པ་དང་བློས་གཏོང་ཟེར་འདྲ་ཅིག་འདྲ་རེད། ཡང་ན་ཁོར་ཡུག་གི་རྐྱེན་པས། ད་ཞོར་ལ་ལས་བཙོན་ཁང་ནང་ལོགས་ལ་མི་འདྲ་མི་འདྲ་ཡོད་སྲིད་ར། ཁོར་ཡུག་གི་རྐྱེན་པས་རང་སོ་སོ་མར་བཟང་སྐྱོ་རེད། ག་འདྲ་རེད། ད་འོ་དེ་དུས་ཙམ་པ་ད་སྦུག་ལ་ཡར་བཅུག་འདྲ་བྱེད་དུས་ཙམ་པ་གཅིག་ནས་ད་ག་རེ་ཟེར་དགོས་རེད། བྱིས་པ་སོང་ཙང་མི་དོ་དམ་དང་འདྲའི་ཐོག་ལ་གང་ཅིའི་ཐོག་ནས་དེ་མེད་པའི་བཟོ་འདྲ་ཅིག་བྱེད་བྱས། ཨ་ནི་གཉིས་ནས་ནི་ཉལ་ཁང་ནང་ལོགས་ལ་བཅུག་དུས་ཙམ་པ་ཨ་ནི་མི་ང་རང་ཆུང་ཆུང་རེད་འདུག་བ། ཉལ་ཁང་ཁོ་རའི་ནང་ལོགས་ལ། ཚང་མས་ཕྲུ་གུ་ཕྲུ་གུ་ཟེར། ང་ཉལ་ཁང་ནང་ལོགས་ལ་ད་དུང་མི་རྒན་པའི་འབྲེལ་བ་རེད་བ། ཨོ་རེད། ཚང་མས་ཕྲུ་གུ་ཕྲུ་གུ་ཟེར། དེ་ཟ་ཡ་ཞིམ་པོ་ཅིག་ལས་མེད་ནས་དུས་ཁོ་ཚོས་ཚང་མ་ང་དེ་ང་ཚོས་ཟས་པ་རེད་ཞེས་ན་ཨ་ག་མང་རོགས་རེད་ཟེར། ད་ང་ཚོ་རྒན་ཆགས་རང་ད་ལྟ་གཟུགས་པོ་ལོན་པའི་སྒང་དེ་རེད་ཟེར་ལབ་བྱས། ཚང་མས་ཟ་ཡ་ཞིམ་པོ་བཟོ་རེས་འདྲ་དེ་འདྲ་བྱེད་ཙང་མི། ཨ་ལ་ཁྱེད་རང་ཁོར་ཡུག་ཡག་པོ་ཨོ་ཙི་རེད་ཟེར་ཡོད་པ་རེད་ད། ལགས་སེ་ལགས་སེ། བྱས་ཙང་ཨ་ནི་ད་དྲི་བ་གསུམ་པ་དེ་ག་རེ་ཟེར་ན། དྲི་བ་ག་ཚོད་སླེབས་སོང་། དྲི་བ་གསུམ་པ་རེད་པས། བཞི་པ་རེད། ཨོ་གཅིག་སླེབས་སོང་། དང་པོ་དེ་ཡིན་པ་ཡོད། དང་པོ་དེ། ལགས་སེ་ལགས་སེ། ད་ཁྱེད་རང་བཙོན་ཁང་ཐེངས་མ་གཉིས་པ་དེ་ག་ཚོད་རེད་ཟེར་ན། ལོ་4་དང་ཟླ་བ་10་རེད་པ། རེད་ལོ། ལོ་4་དང་ཟླ་བ་10་བྱས་ཡིན་ནའི་ད་ཁྱེད་རང་གིས་ག་འདྲ་ལབ་དགོས་རེད། ད་བཙོན་ཁང་ཐེངས་མ་གཉིས་པ་དེ་ནང་འཛུལ་དུས་ད་ཁ་ལས་ཡག་པོ་བྱས་ཉན་བྱས་ཟླ་བ་ག་ཚོད་རེད། ཟླ་བ་10་དེ་ཉུང་རུ་བཏང་ཡག་བཟོས་པ་རེད་པ་ལགས། ཨོ་ཅན། ད་ང་ཚོ་བཀའ་ཆད་ཆག་ཡང་ཟེར་བ་རེད་པ། ཨོ་བཀའ་ཆད་ཉུང་རུ་བཏང་པ་རེད་པ་ལགས། ཨོ་བཀའ་ཆད་ཆག་ཡང་ཐེངས་མ་གཉིས་རག་པ་རེད། ཐེངས་མ་དང་པོ་དེ་ཟླ་བ་5་རག་པ་རེད། ཐེངས་མ་གཉིས་པ་དེ་ཟླ་བ་5་རག་ཨ་ལས་ཐེངས་མ་གཉིས། ཟླ་བ་10། ཨ་ལས་ལས། བསྡོམས་པས་ཟླ་བ་10། ཟླ་བ་10་རག་རྗེས་ད་ཟླ་བ་10་གི་སྔོན་ལ་ཨ་ནི་སྤྱི་ཚོགས་དེའི་ནང་ལ་མར་ཐོན་ཡང་ཡོང་དེ་དུས་ཙམ་པ་ད་ག་རེ་ཟེར་དགོས་རེད། ངས་ད་ག་རེ་ཁྲིད་ཀྱི་མིན་དོན་གྱི་རང་ཡིན་པ་རེད་ཞེས་ནས་ད། འཚོ་བའི་ཐོག་ཁ་ཤས་ཡིན་འདྲ་བྱེད་དུས་ད་ཉི་མ་ཡིན་པ་རེད་ཞེ་ན་ང་རའི་འཁྲིས་ད་རོགས་པ་དང་འདྲ་རྒྱབ་ཀྱི་ཡོད་ས། གནས་ཚུལ་དངོས་གནས་ཁ་ཤས་ཐོག་ད་དེ་བ་གཅིག་རེ་བ་ས་ད་གཅིག་བྱེད་ག་བྱེད་དུས་ཚང་མས་གཡོལ་འགྲོ་གི་འདུག་བ། ཨོ་རེད། ཐེངས་མ་དང་པོ་ཐེངས་མ་གཉིས་པ་དེ་ལས་ད་ག་རེད། ཐེངས་མ་གཉིས་པ་དེ་ད་གཅིག་ནས་ད་མིས་ད་ང་ད་དེ་དུས་ཙམ་པ་བཙོང་པར་ཟེར་བ་རེད། ག་རེ་ཟེར་བ་རེད། ང་རེ་ལ་འདི་བཙོང་ཉེན་ང་རེ་ལ་ད་ལྟ་བར་དུ་ཧ་གོ་གི་མེད། མི་དེ་སུ་ཡིན་མེད། ཨ་ལས། ང་འོ་འདུག་བྱས་ཟིན། ཨ་ནི་ཟིན་ཚར་བ་དང་དེ་དུས་ཙམ་པ་ཨ་ནི་ཏག་ཏག་ཁོ་ར་ལོ་4་དང་ཟླ་བ་10་བཟོས་དེ་དུས་དུག་གི་གནས་ཚུལ་རེད། རེད་པ། ཨ་ནི་ཅི་རྐུ་མ་བརྒྱབ་རེད་ལབ་རེད། འོ་འདུག་བྱས་བྱས། ང་ཚོའི་ཞིང་ཅིང་དང་ཅིང་དུག་གི་ལེན་ཧེ་པན་སོར་བྱས་བྱས་ད་ག་ད་ང་ཟིན་ཡག་བརྙན་དང་པོ་ནས་གཏན་འཁེལ་ཚར་ཤག་ཁོ་ཚོས་འདི་བྱེད་དུས། ལྟ་སྲུང་ཁང་ནས་བྱས་ད་དེ་དུས་ངས་ད་གར་ད་ལྟ་དབྱིན་ཧོ་དེ་ཧུ་ང་ཡར་ཟིན་དུས་ཙམ་པ་གཟུགས་པོ་བར་པས་ཕན་མ་ཐོགས་པའི་འདྲ་ཆགས་བསྡད་ཤག་དེ་དུས། གང་ཡིན་ཟེར་ན། དེའི་གནས་སྐབས་དང་པོ་སྟེ་བ་གལ་མེད་པ་བྱས་གཞུག་གུ་ངས་དུག་དེ་པས་ང་ཚོ་ལྟོ་ལྡན་མི་འདྲ་བཟོ་ཅིག་དུས་ཚོད་ཡོད་ཚད་ལ་ངས་འདི་ཟས། དུས་ཚོད་ཡོད་ཚད་ལ་འདི་ཟས། ཨ་ནི་ཁ་ལག་མ་ཟས་པའི་བཟོ་བྱས། ཨ་ནི་དེ་དུས་འཚོ་བ་ལས་ད་ལྟའི་ནང་བཞིན་ད་དགོང་དག་ཆབ་དང་ཉལ་དགོས། གཉིད་ག་དུས་བབས་ནས་ཉལ། ཨ་ནི་གཉིད་མ་བབས་དུས་ཙམ་པ་མཚམས་རེ་ཉིན་མཚན་གསུམ་བཞི་ཙམ་འདྲ་བསྡད་བསྡད་ཀྱི་རེད་བ། འོ་དུས་གཟུགས་པོའི་ནང་ལོགས་ལ་དཔེ་ཁོག་སྟོང་ཁོག་སྟོང་བཟོས་ཚར་འདུག་བ། འོ་འདྲ་སོ། ལགས་སེ་ལགས་སེ། ད་ཁྱེད་རང་ཨ་ནི་བཙོན་ཁང་ནས་ཐེངས་མ་དང་པོ་མར་ཐོན་ཚར་རྗེས་ཨ་ནི་ག་འདྲ་བྱས་བྱས་གོ་རིམ་བྱས་བྱས་དུག་རྫས་དང་དེ་གའི་ལ་ལག་པ་འཆང་ཡག་བྱུང་བ་རེད། དེ་གོ་རིམ་དེ་ཁྱེད་རང་གིས་མར་ཞིབ་པོ་བྱས་ལབ་ན་ཡོང་མི་འདུག་བ། ལྷག་པར་དུ་ཁོར་ཡུག་ག་འདྲ་ཅིག་ལ་ད་བོད་ཀྱི་ཁོར་ཡུག་ག་འདྲ་ཅིག་ལ་དུག་དང་དེ་གའི་ལག་པ་འཆང་ཡག་ལ་ཉེན་ཁ་ཆེ་ཡོད་མེད་ད་དེ་གའི། ད་ངས་དང་པོ་རེ་བྱས་པ་རེ་བཞིན་ད་དུག་ཟེར་རེད། དེ་དུས་མར་ཐོན་འགྲོ་རེ་བྱས། ཨ་ནི་ལོ་ཆུང་ཆུང་སོར་ཟ་བོ་རེད་བ། ཨ་ནི་གཅིག་ནས་སོ་སོའི་བསམ་པ་མི་དེ་ཤ་ཁ་ཤས་ཡོད་རེད་བ། ད་མི་ང་བཙོན་ཁང་ནས་མར་ཐོན་རྐྱང་ཡིན་བསམ་ཁ་བྱས་མིའི་མདུན་ལ་ཞེད་སྣང་དང་ཙིག་ཙིག་རེ་བསྐུལ་ཁ་བྱས། སོ་སོས་སོ་སོ་བློ་ཁོག་སྐྱེས་པའི་སོར་བྱེད་ཁ་བྱས། རེད་རེད་རེད། ལྷག་པར་དུ་ད་བོད་ཀྱི་སྤྱི་ཚོགས་ལ་དེའི་ཆོག་ཆོག་ཞིག་འདུག་བ། མི་གཅིག་མར་བཙོན་ཁང་ནང་ལོགས་ནས་ཐོན་རྐྱང་ཡིན་ལབ་ན་མོ་རང་ལག་རྟགས་ཡིན་པས་ཟེར་འདྲ་བྱས་བྱས་རྫིག་ཉམས་དང་འདྲ་རྒྱག་ཡོད་པའི་སྣང་བ་ཞིག་སྤྲད་ཀྱི་འདུག་བ། ཝའོ་འདྲ་སོར་ཅིག་ཡིན་པས་སོར་བྱས་བྱས། ཨ་ནི་ག་རེ་སྤྱི་ཚོགས་ང་མི་ཡིན་འདྲ་ངོ་ཤེས་པ་རེད་བ། ང་དུག་དང་པོ་དང་པོ་རེད་དུས་ཙམ་པ་དེ་དུས་ཙམ་པ་ངས་དེ་ཧ་སུ་གོ་མེད། རེད། ང་དེ་དུས་དོན་ཆེན་ཤིང་ཚོན་གོ་ཡོད་ཟེར་བ་དྲ་ཁང་ཅིག་ཡོད་རེད་བ། བ་རྒྱབ་ཅིག་སོར་ཅིག་འོ་དེ་ནང་བསྡད་བསྡད་ཡོད་བ། དེ་ནང་བསྡད་བསྡད་དུས་ཙམ་པ་ད་མོ་རང་མིང་དང་འདྲ་ལ་འོ་དེ་ཁྲིད་པ་རེད། ང་ཁྲིད་བྱས་ཨ་ཁོ་ཚོ་དེ་དུས་མོ་ཊའི་ནང་ཟས་སོང་ང་། མོ་ཊའི་ནང་ཟས་ངས་དེ་ག་རེ་རེད་པས་ལབ་པས། འདི་རེད་ས། ང་ཚོའི་དེ་ཤག་གི་ད་སྤྱི་ཚོགས་ནང་ཞུ་ཡན་ཟེར་ཞིག་མི་འདུག་གས། དེ་དུས་ཁྱེད་རང་ལོ་20་ཙམ་ཞིག་རེད་བ། 21 22། རེད། ཨ་ལས། 22་ཙམ་ཞིག་མེད་འགྲོ། འོ་འདི་རེད་ས། ངས་འདི་ཡིན་པ་རེད་ཤི་ན་ཨིན་འགྲོ་ཀོ་ཀོ་སོ་སོ་ཞིག་འཐེན་ཡག་ག་རེ་འདུག་འདི་ཡིན་མིན་ན་དེ་ཤག་ག་འདྲས་འཐེན་འཐེན་རེད་འདུག་གོ་ལབ་པས། འདི་གཞན་དག་འགྲིག་གི་མ་རེད་ད་ས། ང་ད་ཁོང་ཚོས་ག་རེ་ཟེར་ན་ཡ་མཚན་སྐྱེ་ཆུ་ཡང་ཞེད་སྣང་བསྐུལ། སེམས་པའི་ནང་ལོགས་ལ་ད་དེ་ཤག་ལབ་རེད་ཤི་ན་ཅི་ཅང་བག་ཟེར་གི་འདུག་བ་དེ་ཡ། འོ་རེད་འོ་རེད། འོ་འདྲས་སོར་བྱེད་བྱ་ང་ཡ། སོ་སོ་ཤིང་རྟ་ཡག་ལོས་ཡོད་ས། དེ་ཟས་པ་ཤིང་ཏོག་དང་ག་རེ་ཕན་ཐོགས་རེད་ལབ། འོ་ད་ཤིང་ཏོག་ཡག་པོ་མེད། སོ་སོས་སོ་སོས་ག་རེ་ཙི་ཁུང་ལི་ས་དེ་ཞེ་དྲག་མེད་པར་བཞིན་འདི་ཟས་ན་དྲག་མ་འདྲ་བྱེད་ཀྱི་རེད་ད་ས། ཨིན་འདྲ་རེད་བྱས། དེ་ཡང་ཉེ་ལ་ཞུ་ཡིན། ཡ་མཚན་གྱི་དེ་འདྲ་ཡ་མཚན་བྱེད་འཇུག་དགོས་རེད་པ་ཁྱེད་རང་ལ། ཨོ་ཨོ་ཨིན་འདྲ་བྱེད་ཆོག་བྱས། ཉན་ཉན་དང་པོ་ཁ་གཉིས་གསུམ་ཙམ་འཐེན་པ་འདུག་ད་ང་ཚོ་དོ་འཐེན་པའི་བཟོ་ཞིག་འཐེན་འདྲ་བྱེད་དུས་ཙམ་པ་ང་སྣང་བ་གང་མ་བྱུང་། ངས་ད་སྣང་བ་གང་མི་འདུག་བ་ལབ། འདི་ང་ཚོ་ནམ་རྒྱུན་ཐ་མག་དང་ཆ་རུ་འདུག་བ་ལབ། འདི་འཐེན་དུས་ཙམ་པ་ད་ལྟ་ང་ཚོ་ཞོལ་ཇ་ས་འཐེན་ད་དམ་དང་འདྲ་མ་རྒྱག་ཟེར་འདུག་དོ་དེ་ཡར་འཇིབ་ཁའི་ནང་འདུག་ཉག་བྱས་དེ་ལས་དེ་མར་ཐོན། ང་ཡ་བའི་ཤོག་ཆག་ཅིག་ཙམ་བས་འདུག་འཐེན་ཆོག་རེད། འདི་འདུག་ཤོག་ཆག་ཅིག་ཙམ། ངས་བསམ་པ་སྣ་ཁུང་ནང་ལོགས་ལ་ཡར་འདུག་ཅིག་བས་རེད། སྣ་ཁུང་ནང་དེ་ཡང་གཞུག་གུ་འཐེན་པ་རེད། ཤོག་ཆག་ཅིག་བས་འདུག་འཐེན་ཚར་དུས་ཙམ་པ། ངས་སྟར་ཁུང་དང་སྟར་ཁུང་རྒྱབ་མཚམས་བཅུག་ཏེ་ང་ཚོ་མི་ཡིན་འདྲ་ཞེད་སྣང་ཀུན་སྟར་ཁུང་རྒྱབ་དེ་པ་ཁྲམ་ཤུ་ཤུ་ཞིག་མེད་པའི་དེ་པ་ཅིག་ཨི་ཙི་གུ་ལངས་པའི་བཟོ་ཅིག་སྟར་ཁུང་འདུག་སོང་ང་ཁྱེད་འགྲོ་བའི་བཟོ་ཅིག་བྱས། གཟུགས་སྐོར་བས་ད་གར་སོང་རེད། ཧོབ་ད་ག་གཟུགས་པོའི་མའོ་ཁུང་ཆ་ཚང་ལོ་ད་ག་བྱེད་པའི་བཟོ་ཅིག་འོ་འདྲ་བྱེད་པའི་བཟོ་ཅིག་བྱས་ཐོབ་རྒྱག་འོ་རྒྱག་ཨ་ནི་སུ་སུ་སུ་ཅིག་བྱུང་སོང་ང་། ཨ་ནི་དུས་དགོང་དག་དེ་འདྲ་རེ་བྱས། གར་སོང་བར་ད། ཅ་ལག་དེ་ཟ་མཁན་ཡིན་པར་བཞིན་ང་ཚོའི་མིག་གི་དུང་ཁུང་དེ་དང་ལམ་སང་ཧ་གོ་གི་རེད་ཁོ། དུང་ཁུང་མི་གཞན་པ་གི་མིག་དང་འདྲ་གི་མ་རེད། ལས་ཀ་ག་རེ་བྱེད་པ་རེད་ཞེས་ངས་ཨེ་འདྲས་མཐོང་མྱོང་ཡོད། དེ་ཟས་རྗེས་ཁ་ཤས་ཀྱིས་ད། སེམས་སྡུག་ལ་མགོ་འཁོར། སེམས་སྡུག་ལ་མགོ་འཁོར་སེམས་སྡུག་ཕར་བྱས་བསྡད་དེ། མཛུབ་གུའི་སེན་མོ་ན་ཁྲག་དུ་ནས་ལ་དུ་མདོ་ཕར་བྱས་བསྡད་བསྡད་ཀྱི་རེད། ད་ཚོར་བ་ཟེར་འདྲ་ཞིག་མེད་པས་ཟེར་འདྲ་ཞིག་ཡིད་ཧྲིལ་སོང་རེད་པ་རྒྱ་གར་ནས་ཟེར། ཁོ་པའི་མི་ཁོ་སྤྲང་ཕྲུག་ཚ་པོ་རྒྱ་ཅི་ཆགས་ཅེ། ང་འདིའི་དགོང་དག་དེ་དེའི་ཕྱིན་པ་རེད། ང་ཚོ་དྲ་ཁང་ནང་ལོགས་ལ་ཡོ་ཤི་རྒྱག་པ། ཡོ་ཤི་དུས་དུས་ད་ལྟ་ང་ཚོ་འདི་འཛུགས་ཆོག་གི་ཡིག་ཆ་ཡོ་ཤི་བྱོས་རེད། དང་ཤུས་ནང་ལོགས། ངས་འདི་གཅིག་རྒྱབ་དུས་ཙམ་པ། ཆུ་ཚོད་24་རེད། ད་ག་ད་ཉིན་མཚན་གཅིག་དང་ལྷག་ཙམ་ཞིག་རྒྱབ། ཡོ་ཤི་གིས་ང་ཡང་འདི་ལབ་ཡོང་གི། ད་རང་ཉིན་མཚན་ག་ཚད་ཟ་ཅིག་ངལ་གསོ་སྐོར་མ་བརྒྱབ་པ་ཅིག་བྱས་རྩེད་མོ་དེ་རྩེ་སོང་ཟེར། ད་ལྟ་རང་གཟུགས་པོའི་བདེ་ཐང་ཆེད་དུ་ང་ཚོའི་ཡོ་ཤི་རྩེད་མོ་རྩེ་སའི་དེ་རང་ཡང་སོ་སོའི་ཡོ་ཤི་འོ་དེ་བྱས་བྱས་ཆུ་ཚོད་6་རང་རྩེ་ཡ་མེད་པ་བཟོས། དེ་དུས་ཁྱེད་རང་ལ་ཚོར་སྣང་འདྲ་ཡོད་ཀྱི་མ་རེད། ད་ལྟ་དུས་ཚོད་དང་མགྱོགས་པོ་མགྱོགས་པོ་ཕྱིན་པས། དུས་ཚོད་དང་འདྲ་གི་ཚོར་སྣང་སྐོར་གང་བྱས་མི་འདུག་ཨ་ནི་དུས་དུས་ཙམ་པ་ང་ཚང་མས་ཤི་ཤོག་རྒྱག་པ་རེ་ཞིག་ལབ་རྒྱག་པ་རེ་ཞིག་བྱས་ཙང་ཨ་ནི་འདི་རྐང་འབུར་ས་རྒྱབ་ཅི་ཟེར་གི་འདུག་བ། སྐམ་རུ་འགྲོ་གི་རེད། རང་གི་གདོང་གི་པགས་པ་ལས་ཡག་རུ་འགྲོ་གི་རེད། ད་མི་དེ་དུས་ཤེས་ཀྱི་མ་རེད་པ། འོ་མ་ཤེས། ངས་འདི་གའི་འགྲེལ་བཤད་ག་ལེར་རྒྱག་གོ། འོ་འདྲ་སོང་ཙང་། འདིའི་ཉིན་མོ་དེ་འོ་འདུག་ཕྱིན་པ་རེད། འདི་ནས་ཉིན་མཚན་བདུན། ང་དེ་དུས་མོ་རང་མཉམ་པོ་བསྡད་བསྡད་པ་རེད། འདི་ལྟོ་ཆས་སོར་ཆི། ཞོགས་ཀས་དུ་སེམས་ཚེ་དགོང་དག་ཆག་ལམ་དེ་ཡང་ཕར་ཕྱིན། ཁ་ཁ་ཤས་ཤིག་ཟས། ཡང་ཚུར་ཡོང་འོ་འདྲ་གཞུག་གུ་ཉིན་མོ་བདུན་པ་ཟེར་བ་ད་ང་གཟུགས་པོ་ཨར་སྐོར་སྟེང་གཟུགས་པོ་སྐོར་བས་ད་ང་ཚོ་དེ་བ། གར་སོ་རེད་ད་ཆག་རྒྱ་ཅི་རྒྱབ་བསྟན་འཇོག་སོར་ཅི་མེད་པས་གཟུགས་པོ་ཤུགས་མེད་གཟུགས་པོ་སྐོར་བས་འདྲ་ཆགས་བསྡད་ཤག་ཡིན་ནའི་ལས། མིག་གཉིས་ཉལ་ཉལ་སྡོད་ཀླད་པ་བས་སེར་པོ་རྒྱབ་ཅིག་པས་གར་སོ་རེད་ད། ཁབ་ཅིག་སའི་ང་ས་ནས་ལས་སྐད་སོ་སོའི་ཨམ་ཅོག་ནང་ལོགས་ལ་ད། ད་ལྟ་བྱེད་དགོས་རེད་ཞེས་ནས་དཔའ་འཇོན་སོར་ཅི་རེད་དོ་བ་མི་འདི་གས་འོ་འདྲའི་གོ་གི་ཡོད་པས་སོར་ཅི། འོ་འདྲའི་སོར་བྱས་བྱས་ཨ་ནི་དུས་དུས་ཙམ་པ་ཉིན་མོ་བདུན་ཙམ་འདྲ་ལྟོ་ཟས་ཡོད་མ་རེད། དེ་ཤིང་ཏོག་དང་ཆུ་རྐྱང་རྐྱང་འཐུང་། ཤིང་ཏོག་དང་ཆུ་རྐྱང་རྐྱང་འཐུང་། དེ་དངོས་གནས་སྐོར་ཅིག་སྐམ་བྱེད་དུས་ཙམ་པ་དུས་དུས་ཙམ་པ་མི་ད་དེ་ང་ཚོའི་རང་རྐང་འབུར་རྐང་འབུར་ད་དངོས་གནས་སྐམ་འདུག་ག་ཡིན་རྒྱུ་གཞན་མི་ལྟོ་མ་ཟས་ན་སུ་དང་སུ་ཡིན་ནའི་རྐང་འབུར་བ་འདི་མི། འོ་རེད་འོ་རེད། འདི་མདོ་མི་བཅུད་ཟས་ལྟོ་མེད་པའི་སྒང་དེ་གཉིད་ཡོང་མ་རེད། མི་བས་སྐམ་དུས་ཙམ་པ་ཐོག་མི་འདྲ་སོར་ཅིག་མེད་པས་སྨན་ཁང་ནང་ལོགས་མི་ཤི་ཆུ་ཤོག་ཆུ་ཅིག་འོ་འདྲ་སོར་ཆགས་ཡོང་གི་འདུག་ག་གཞུག་གུ་རྐུབ་སྟོན་དེ་ང་ཡ་ང་ཚོའི་ཀུན་བདེ་གླིང་གི་ཕ་གིའི་པདྨ་རྡ་སའི་དེའི་ཐོག་དེ་དྲ་ཁང་ཅིག་ཡོད་རེད། འོ་དེའི་ནང་ལོགས་ལ་ད་དེ་དུས་སྒང་གི་སྒང་ལ་མགྲོན་ཁང་རེད། འོག་ལ་དྲ་ཁང་རེད། སྒང་ལ་ཡར་ཕྱིན་ཐུག་ཟས་མར་ཕབ། དྲ་ཁང་ནང་ལོགས་ལ་ཨ་ནི་འོ་འདུག་སེ་བསྡད་བསྡད་དུས་ཙམ་པ་ག་རེ་བྱེད་དགོས་རེད། ངས་རྩེད་མོ་དེ་རྩེ་བ་རེད། རྩེད་མོ་དེ་རྩེ་བྱས་མིས་ག་རེ་ལབ་དགོས་རེད། རང་གི་དུག་གོང་ཆེན་པོ་ད་ག་རང་ཟས། ད་དུང་རྩེད་མོ་ཆོ་མེད་མགྱོགས་འདྲ་རྩེ་བྱས་ག་རེ་བྱེད་ག་རྩེད་མོ་རྩེ་མཁན་ཡིན་ན་རྩེད་མོ་ཕ། ད་རྒྱ་སྐད་རྒྱབ་ན་དང་ཚིག་ཟེར་བ་འོ་ཚོས་དང་ཚིག་ཡོད་མགྱོགས་འདྲ་རྩེ་བ་རེད། ང་ཡང་ག་རེ་ལབ་རེད། དྲ་བའི་ཐོག་ལ་ད་ལྟ་ང་ཚོ་རྒྱན་འཛུགས་བྱེད་ཡག་གི་རྩེད་མོ་དེ་ངོ་སྤྲོད་བྱས་པ་རེད། བྱས་ནས་བྱས། ལའོ་ཀུ་ཅི་ཟེར་གི་འདུག་ག་དེ་ཡ། རྒྱན་འཛུགས་ཀྱི་བྱས་ཏེ། དང་པོ་དེ་ད་ངས་དུས་དུས་ཙམ་པ་དེ་ཅག་ཧ་མ་གོ་དུས་ཙམ་པ། གཞུག་གུ་ང་བཙོན་ཁང་ནང་སྦུག་ལ་བཅུག་འདྲ་བྱེད་དུས་ཙམ་པ་འདི་གས་ཚང་མ་ལོ། རྒྱ་མི་དེ་ཚོས་ད་བློ་མཐུན་དེ་ཚོས་ཁོང་ཚོས་འདྲ་ག་འདྲས་ཟེར་བ་རེད་ཟེར་ན། རྩེད་མོ་འདིའི་རིགས་རྐང་བཙུགས་ན་ཁྱོད་ཚོ་དུག་ཟ་མཁན་ཟ་མགྱོགས་རེད། ད་ཟུང་འབྲེལ་བྱེད་རེད། ཧྲ་ཀྲུང་ཧན་ཟེར་གི་འདུག་བ་དེ་ཡ་ཧྲ་ཀྲུང་ཧན། ཁོ་ཚོ་མགོ་སྐོར་གཡོག་ཡ་ཆེད་དུ། བརྙན་དང་པོ་ད་དཔེ་ཆ་བཞག་ན་དོ་དགོང་ཚོ་ཁོ་ཚོས་རྩེད་མོ་དེ་རྩེ་ཡག་གི་དེ་ཀྲང་ཧའོ་དེ་ག་བྱེད་དུས་ཙམ་པ་ནས་ཟེར་གི་རེད། སོ་སོའི་གྲོང་མིའི་ཐོབ་ཐང་ལག་ཁྱེར། གྲོང་མིའི་ཐོབ་ཐང་ལག་ཁྱེར་གྱི་ག་གི་འོག་ལ་ཁ་པར་གི་ག་བྱས་དངུལ་ཁང་ག་དེ་ག་གསུམ་ཡིན་གཅིག་མིན་གཅིག་མཉམ་པོ་ཡ་དེ་བྱེད་མ་འདུག་ཨ་ནི་གཞུག་གུ་དེ་མ་བྱེད་པ་རེད་ཞེ་ན་རང་དངུལ་ཐོབ་པ་རེད་ཞེ་ན་ཨ་ནི་དངུལ་མར་བཏོན་ཐུབ་མ་རེད། ཨ་དེ་ག་གསུམ་ཡོ་ཤི་དེ་ཕི་ག་དེ་བྱེད་དུས་ཙམ་པ་ཨ་ཁོ་ཚོའི་ཕི་ག་གློག་ཀླད་འབྱོར་ཟེར་གི་འདུག་ག་ཨ་གློག་ཀླད་དེ་ནང་ལོགས་ལ་ང་ཚོའི་དཔེ་ཆ་བཞག་ན་ག་ནང་ལོགས་ལ་དངུལ་ག་ཚོད་ཡོད་མེད་ཁོ་ཚོས་ཆ་ཚང་ལ་ཧ་གོ་གི་རེད་ཟེར། ཨ་ནི་ཧ་གོ་བྱས་བྱས་བརྙན་དང་པོ་ཟེར་བ། བརྙན་དང་པོ་ཟེར་བ་རྒྱབ་དུས་ཙམ་པ་ང་ཡང་མང་པོ་ཞིག་ཐབས་མ་ཆུག་པ་བྱས། 1000། 2000། ཨོ་ལེས་ལེས་ཐབས་ཆུག་ཨ་མཚམས་རེ་1000་ཙམ་འདྲ་ཐབས་ཆུག་ཡང་དེ་ནས་3000་ཙམ་འདྲ་ཐབས་ཆུག་ཨ་ནི་ང་རའི་བསམ་པ་ཐག་པའི་བསམ་དང་པོ་ངས་རྒྱབ་དུས་ཙམ་པ་སྒོར་མོ་500 སྒོར་མོ་500་ཙམ་འདྲ། ཨོ་ཁོ་རྩེད་མོ་རྩེ་སའི་དེའི་ནང་ལོགས་ལ་ཡར་བླུགས། ཨ་གཞུག་གུ་ཨོ་ད་སྣང་བ་ཨེ་འདྲ་ཞིག་སྤྲད་འདུག་ཨ་འདི་ག་ནས་ཁོ་དུག་དེ་ཟས་དེ་དུས་ཙམ་པ་ཁོ་ད་ག་རེ་ཟེར་དགོས་རེད། ཕ་གིའི་ནང་ལོགས་ལ་དཔེ་དབྱིངས་ཚུད་ཕྱིན་པའི་བཟོ་འདྲ་བྱེད་བྱས། ཨོ་ད་ཐབས་ཟེར་ཡ་བསམ་བྱས། ཨ་དངུལ་ཡར་བླུགས་ཡ་དེ་ཁ་གྲངས་ནི་མང་རུ་དང་། 500་ནས་1000་ལ་བསྒྱུར། 1000་ནས་1000་ལ་བསྒྱུར། ཨ་འདི་ནས་རྐང་བྱས་ས་དེ་ཐབས་མ་རེད། རྐང་བྱས་ས་དེ་ཐབས་མི་འདུག་ཨ་མ་ཐབས་དུས་ཙམ་པ་ཨ་ནི་དེ་ཟས་ཚར་བ་ར་མི་ངོ་ཚ་མེད་འགྱོ། ཨ་ད་སོ་སོ་གང་ལྟར་ཅིག་བྱས་ན་ད་ང་ག་རེ་བྱེད་ནས་བྱེད་ཨ་བསམ་བསམ་རེ་ཞིག་མེད་པས་ས་རྣ་བ་ནང་ལོགས། ཨ་བརྙན་དང་པོ་ཟེར་བ་ཁྲིད་ཀྱི་མི་ལ་མགོ་སྐོར་ཡོད་ཨ་བཟོ་འདྲ་འདྲ་ཆགས་ཡོང་གི་འདུག་བ། ཨ་འདི་ནས་ང་གཅིག་ག་ཞིག་ད་དཀོན་མཆོག་གསུམ་པོ་ཡིན་འདྲ་ལ་འདུག་དུས་ཙམ་པ་ད་ང་རང་བཙོན་ཁང་དང་པོ་འཛུལ་བྱས་ངས་ནག་ཉེས་དེ་ཧ་གོ་གི་རེད་བ། ད་ང་ཚོ་ཕ་གིའི་དུས་དེའི་སྐབས་དེ་བ་སྟོད་ལུང་དེ་བ་ལ་ཨིན་འདྲ་ལབ། སྟོད་ལུང་དེ་བ་ས་ཞིང་རྒྱལ་ཁབ་ཀྱི་ཡ་དུས་རྒྱལ་ཁབ་ཀྱི་མ་རིན་པོ་དངུལ་ལོག་དུས་ཙམ་མེད་པས། གཅིག་ག་ང་ཨིན་འདྲ་ལབ་ག་ལབ་རེད་ཟེར་ན་ད་དེ་ཤ་རྒྱལ་ཁབ་ཀྱི་མི་ཚང་ཨིན་འདྲ་དངུལ་སློང་རྒྱུ་ཨིན་འདྲ་ཆོག་ཏོ་རེད། ང་གཉིས་གཉིས་དོ་དགོང་ད་ལྟད་མོའི་ནང་ད་ཞིག་བྱས་མི་གཉིས་ཆུ་ཁོལ་ཆུ་ལོག་ལ་བཏོན། ཨ་ལག་ཆ་ཉོས་བྱས་མི་ཚང་ནང་ཇག་པ་རྒྱག་པར་འགྲོ། ད་དེ་ཨིན་འདྲ་ཕྱིན་པ་རེད་ཞེ་ན་ལོ་10་བཟོས་བཟོས་པ་ཁ་རེད་བ། མི་རང་དངུལ་རག་ཡིན་ནའི་མེད་ནའི་ལས། འོ་ད་འདི་ངས་འཇོན་གི་མ་རེད་ལས། དངོས་གནས་ད་འོ་མི་ལ་སློབ་གསོ་འོ་འདི་ག་སྤྲད་ཧོར་ཁོ་ཐུག་གས། ཨ་ཁོ་ཚོས་ཅི་འོ་ཨ་རྒྱན་འཛུགས་ཡོ་ཤི་དེ་ཚོས་ཨ་འདི་ཞིག་བྱེད་དུས་ཙམ་པ་གཅིག་ཤོར་དུས་ཙམ་པ་ཨ་ནི་སེམས་པའི་ནང་ལོགས་ད་ང་ག་རེ་བྱེད་དགོས་ན་བསམ་ས་རེད་ཤག་ང་རྒྱལ་འོ་འདི་ཚོ་བཟོས་ང་རྒྱལ་ཚོར་ལས་ཨ་འདི་ལས་དུས་ཙམ་པ་ཨ་འདི་ནས་ག་ལེ་ག་ལེ་དང་པོ་ཁྲིད་ལ་མི་མགོ་སྐོར་གཡོག་མགོ་སྐོར་གཡོག་ད་སོ་སོའི་རོགས་པའི་སོར་ད་དེ་དུས་ཁྲིད་ལ་འདྲ་ཡོད་རེད་པ། ཨ་གཞུག་གུ་ནམ་ཕྱེད་རྒྱག་པ་རྒྱག་གོ་ཨ་རོགས་པ་ཡ་བཙལ་མ་སི་ལབ་ད། ཁར་ཐུག་ལན་རྒྱག་གི་མ་རེད་དེ། སྐར་མ་གཅིག་གི་མདུན་ལ་ནམ་ཕྱེད་ཆུ་ཚོད་4་པ་ད་ཁོང་ཚོ་ཁང་པ་རེ་ཕྱིན། ཨ་འདི་བ་བག་ཡོད་ཆེན་ནང་ལོགས་གཅིག་སྒུག་བཞག་ས་ཨ་ང་ཚོས་ད་ང་ཆུ་ཚོད་4་པའི་བརྒྱུད་དེ་བ་ངས་ཐུག་ཟེར་ང་དངུལ་ཆ་ཚང་ཤོག་པང་ད་ང་དངུལ་སུས་ས་ནས་ཐབས་ཤེས་རེ་ཞིག་བཏང་དགོས་ན་བསམ་བྱས་བསྡད་དུས་འདི་དུས་ཁོང་ཚོ་ཡི་གེ་བསྐུར་བ་ར་དང་པོ་སི་དེ་བ་ཨང་ག་ཕྱི་སོ་ཨེ་འདྲས་ཟེར་གི་འདུག་བ་མི། ཨ་པའི་མེ་བི་བཤད་བྱས་ང་ད་ནི་དེ་བར་གནས་ཚུལ་ལྷག་སོང་། འགྲིམ་འགྲུལ་གྱི་གནས་ཚུལ་ལྷག་སོང་། ཡང་མིན་ན་ང་དེ་བར་ད་ལྟ་སོ་སོའི་འཁྲིས་ཀྱི་སྤུན་ཀྱག་ཚོར་གྱི་སྨན་ཁང་ནང་དེ་བྱས། འོ་ད་ཁ་གྲག་མ་འདྲ་ཡས་བྱས་ཨ་ནི་ཁ་ཤས་ཀ་བསམ་པ་དངོས་གནས་རེད་བསམ་འགྲོ་གི་འདུག་བ་དེ་གས། རེད་རེད་རེད། ད་ཐེངས་དང་པོ་གཉིས་པོ་ཡིད་ཆེས་བྱེད་དགོས་བ། ཡིད་ཆེས་བྱེད་ཀྱི་འདུག་ཨང་ག་རེ་བྱས་སོང་ཡོད་དུས་བསམ་པ་ཨང་སྐུ་ང་སྒོར་མོ་2000། 3000། མང་ན་1000་ཨ་ལས་ང་ཅིག་ཡག་ག་བྱེད་ད། ཨང་ང་གནས་ཚུལ་འདི་ག་ཚར་སོང་ན་སང་ཉིན་གནངས་ཉིན་ངས་ལམ་སང་རང་ལ་ཕར་སྤྲད་འོ། ཨང་ང་ཚོས་བརྙན་དང་པོ་ཁོ་ཚོའི་རྩ་ནས་འདི་བྱེད་དུས་ད་ཁོ་དེ་དུས་དུག་གི་བསླུ་བྲིད་བྱེད་ཚར་བ་རེད་བ་མི། ཨ་གཉིས་ནས་ད་ཁོ་རྩེད་མོ་རྩེ་ཡ་དེ་མི་ལ་མགོ་སྐོར་ཅིག་གཡོག་ཚར་བ་རེད་བ། ག་ཡེ་ཟེར་བ་རེད་བཞིན་འདི་གས་གས་འདི་བྱེད་དགོས་བ་རེད་བ། ད་མི་སོ་སོའི་སྣང་བ་ནང་ལོགས་ལ་ཨོ་ད་དེའི་གཞུག་གུ་ངས་དངུལ་དེ་འདྲ་མང་ཙམ་ཞིག་འདི་བྱས་པ་རེད་བཞིན་ན་ང་ཨོ་ཙམ་ཞིག་ཐོབ་པ་བསམ་བསམ་བྱེད་བྱས། ཨ་འདི་གས་ཅིག་ཤོར་བ་བྱས་དུས་ཙམ་པ་ཨ་ད་འཁྲིས་ལ་ཡག་སེ་མེད་དུས་ཙམ་པ་ཨ་གཞུག་གུ་རྐུ་མ་རྒྱག་ག་བྱེད། ཨ་འདི་ནས་དུག་ཚོང་རྒྱག་ག་བྱེད། འོ་དུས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 ་བྱེད་བྱས་ཨ་པས། མི་ཚོ་བར་འོ་དུས་ད་ད་ལྟ་བར་དུ་འོ་འདྲེས། དུས་དུས་ཙམ་པ་ལོ་28་རེད་29་རེད་བྱེད་པ་དུ་རེད། ང་ཡང་ཟིན་ཟིན་པ་དུ། ལགས་སོ་ལགས་སོ་ལགས་སོ། ད་འདྲ་སི་ཁྱེད་རང་གི་གལ་སྲིད་སྒྲུང་དང་དེ་གའི་ཁྱིམ་ཚང་ལོ་གཅིག་ཉན་དུས་ཙམ་པ་ཁོར་ཡུག་ས་དང་དངོས་གནས་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་ཨ། རེད། ངས་འོ་དེ་ཤ་ཨ་ངས་རྐང་བཙུགས་ནས་དེ། འབྲོག་སྡེ་སྤོ་ལོའི་རྒྱབ་སའི་ཞིག་ངས་ཨིན་འདྲས་ཅིག་བསྐུར་བཞག་ཡོད་དེ། དེ་བསྐུར་ཡག་ག་རེ་རེད་ཟེར་ན་ད་ངས། ཁོ་ཚོ་སྦྱིན་བདག་གི་དམིགས་ཡུལ་ག་རེ་ཞིག་བཅང་དགོས་ན་དེ་ངས་ཧ་གོ་གོ་མ་སོང་། ཨ་ཡིན་ནའི་རིན་པོ་ཡོད་པའི་ཞབས་ཞུ་ཟེར་ཞིག་འདུག་ག་དེའི་ནང་ལོགས་ལ་ད་ཉི་མ་ཡིན་པ་རེད་བཞིན་ད་ངས་ཡིན་ནའི་ལས་ད་ཚང་མ་ལོ་འཚོ་བ་གི་ཆེད་དུ་རེད། ཡིན་ནའི་ལས་ཁ་ཤས་ད་ཁྱེད་རང་གིས་ད་རིན་པོ་ཡོད་པའི་ཞབས་ཞུ་མི་ལོ་ཚད་ཟིན་མགྱོགས་རེད་བ་ལ། དེ་བ་ལོ་30། 20་ལྷག་ད་དངོས་གནས་འོ་རུ་སོ་སོའི་ཟླ་བ་གླ་ཕོགས་ལེན་ཡག་ཡིན་མགྱོགས་ཁྱེད་རང་ཚོས་ད་ཁོ་ཚོ་ཨིན་འདྲས་ འདི་བྱས་པ་རེད་ཞུས་ན་ཁོ་རང་ཚོ་ཡོད་པས། ད་ཁ་སང་འདི་བར་འགྲོ་དུས་ཙམ་མང་ཆེ་初中སློབ་གྲྭ་དང་高中སློབ་གྲྭ་སོགས། ཨ་ནི་དུ་འདུག་འདིའི་སྒང་ལ་དེ་ཤ་ད་ངས་ཨེ་འདྲའི་དྲ་བའི་ཐོག་ནས་མང་ལབ་ཙང་ཁྱིམ་བདག་ཁ་ཤས་ཀྱིས་སྤུ་གུ་འོ་ཕན་ཚུན་ནང་ལ་ཕྱིན་རྗེས་ག་རེ་བྱེད་དགོས་ན། འབྲོག་སྡེ་སྤོ་ལོའི་རྒྱབ་ཡག་གི་རྒྱག་པ་ཨ་འདྲས་ཅིག་སྒོར་མོ་5000་6000་སྤྲད་བྱས་ཉོས་བྱས་ཡོང་གི། དང་པོ་སྟེ་བ་སོ་སོའི་ལག་ཐོག་ཁ་པར་བཙོང་། དེ་ནས་སོ་སོའི་ཏང་གི་རིགས་བཙོང་། དེ་ཤག་ཏང་གི་རིགས་ཁ་ཤས་མི་གོང་ཆེན་པོ་རྒྱབ་ཅི་ཤིང་སྐྱོ་འདྲ་འདུག་བ་མི། ཨོ་རེད་རེད་རེད། ཁོང་ཕ་མས་མི་ཨེ་འདྲས་ཉོས་ཨེ་འདྲས་བྱེད་དུས་ཙམ་པ། ཕ་གིའི་ནང་ལོགས་ལ་གཅིག་འགྲོ་དུས་ཙམ་པ་གཅིག་ནས་དེ་ཚོའི་གྲས་ཁ་དེ་ཚོ་ཡ་བྱིས་པ་བསླུ་བྲིད་བྱེད་ཆོག་གི་མ་རེད། བྱིས་པ་དེ་ཚོའི་ནང་ལོགས་ལ་རྩེད་མོ་རྩེ་ཆོག་གི་མ་རེད། ལོ་18་ཡོལ་མེད་པ་རེད་ཞེས། ངས་ཁ་སང་ཨེ་འདྲས་ལབ། ཁྱོད་ཚོ་དེ་ན་སྤུ་གུ་འདྲ་ཉར་བྱས་ག་རེ་ལབ་ས། རེད། ང་ཚོས་ཁོ་ཚོའི་ཐོབ་ཐང་ལག་འཁྱེར་བལྟས་པས། དེ་ཤག་ཐོབ་ཐང་ལག་འཁྱེར་རྫུན་མ་ཡིན་འདྲ་ཆོག་ཏོ་བ་རེད། ཁ་ཤས་སྤུ་གུའི་སར་གདོང་རིམ་ནས་ལམ་སང་ཧ་གོ་གི་འདུག་བ་དེ། རེད། 初中སློབ་གྲྭ་ཡིན་མེད་སོགས་ཡིན་འདྲ། ད་ག་རེ་ཁོའི་གཟུགས་པོའི་རུས་ཁོག་གི་ཆེ་ཆུང་དང་གདོང་གི་དབྱིབས་དང་དེ་གས་ལ་བལྟས་ནས། འོ་འདྲ་བལྟས་སོང་ན་ཁོ་ཚོ་ཕ་གི་ན་རྒྱུན་རིང་པོ་བསྡད། ད་དེ་རིང་ཁ་པར་དེ་བཙོང་ག་བྱས། སང་ཉིན་ཏང་གི་དེ་བཙོང་ག་བྱས། གནངས་ཉིན་ང་ཨ་མས་དངུལ་ཞིག་དེ་ག་བྱས། གཞེས་ཉིན་ང་100%སྐུ་མ་རྒྱག་ག་འགྲོ་གི་རེད། ཨོ་རེད། ཁ་ཤས་ཀྱི་ཇག་པ་རྒྱག་ག་འགྲོ་གི་རེད། འོ་འདྲ་བྱེད་དུས་ཙམ་པ་ང་ཡིན་པ་རེད་ཞེས་ནས་འོ་དུ་ལམ་ཁ་ཨེ་འདྲས་བརྒྱུད་བྱས་ཡོང་རྒྱུ་རེད་མི། ཁོ་ཚོ་ཡིན་པ་རེད་ཞེས་ནས་མི་ས་རྐྱང་མ་ས་དེ་ཤོར་བདེ་པོ་བདེ་པོ་རེད་བ་མི་གང་ཅིའི་ཐོག་ལ། དངོས་གནས་རེད། ཁོ་རྐྱང་མ་ཅིག་ཤོར་དེ་ཅིག་བྱེད་ཚར་དུས་ཙམ་པ་གཞུག་གུ་གཡང་ནས་མར་རྡོབ་ཚོགས་ཡོང་ནས་མི་མགྱོགས་པོ་མགྱོགས་ཅིག་ཟ་འགྲོ་གི་རེད། ཡར་ལྡོག་དེ་བི་རྒྱ་རྒྱབ་ན་ཁག་པོ་ག་ཚོད་ཡོད་རེད། རེད། འོ་དེ་ནས་ད་ལྟའི་ཨེ་འདྲའི་ཐོག་ནས་ད་ཉེན་རྟོག་དཔོན་ལ་སྙན་སེང་ཞུ་ཡག་ཡིན་ནའི་རེད། ཐེར་འདོན་ཐོག་ལ་ཨེ་འདྲའི་བསྐུར་ཡག་ཨེ་འདྲ་ཡིན་ནའི་རེད། ད་འདི་གས་ད་མི་ང་རང་ཡང་སེམས་པ་བཟང་པོ་རྒྱབ་ཀྱི་ཡོད་ཟེར་གི་མེད། དེ་ལས་ཡིན་ནའི་ལས་ད་འདི་གས་ཡང་བསྐྱར་ཅིག་ཨེ་འདྲ་ཅིག་མ་ལྷག་ཆོག་ག་བསམ་བྱས། རེད། ད་སོ་སོ་ཨེ་འདྲ་ལྷོད་མྱོང་ཡོད་རེད་པ། འོ་འདྲ་རེད། གཅིག་ནས་ཁོར་ཡུག་འདི་གས། གཉིས་ནས་ད་ཉི་མ་ང་རང་འཁྱམས་པའི་གོ་རིམ་ནང་ལོགས་ལ་བར་སྐོར་ཁྲོམ་རའི་ནང་ལོགས་ལ་དེ་པ་ད་མཚན་ད་ཁོ་རང་ཨར་ཁང་གི་སྦྱིན་བདག་ཡིན་ནའི་རེད། ཡང་མཚམས་མཚམས་ཁ་ཤས་དེ་ཚོའི་ནང་ལས་ཀ་བྱེད་མཁན་ཡིན་འདྲ་ཡིན་ནའི་རེད། ངོ་རྒྱབ་ཅིག་ཤེས་ཀྱི་ཡོད་པ་ངས་ཨེ་འདྲས། ཁ་སང་ཁེ་ཉིན་དེ་པ་ང་ཅན་ཧྲེང་རེ་བྱས། འདི་ནས་ཕར་ཕ་གི་བརྒྱུད་དེ་ཁ་ལག་རེ་ཟས། ངས་ལབ་པ་དེ་ཤག་ཁྱེད་རང་ཚོའི་ཁོར་ཡུག་འདི་གའི་ནང་ལོགས་ལ་རྒྱལ་ཁབ་ཀྱི་ལས་བྱེད་དང་སློབ་གྲྭ་བྱས་པ་རེ་བྱས་ན། ད་ཁོང་ཚོས་ཕ་གིའི་ནང་ལོགས་ལ་ད་དངུལ་གཏོར་སྟངས་སུ་ཉན་པོ་འདུག་ལབ་པས། རྒྱལ་ཁབ་ལས་བྱེད་ཡོང་པ་རེ་བྱས་ན་ཧ་ཐོག་ནས་ཨ་རག་སྒམ་གཅིག་གཉིས་ཙམ་འཐུང་བྱས་ལོག་འགྲོ་གི་རེད་ཟེར། སྤུ་གུ་དེ་གས་ཡོང་པ་རེ་བྱས་ན་སྒོར་མོ་3000་གི་ཐའོ་ཚང་བྱེད་པ་རེད་ཟེར། ཡོང་པའི་ཤོག་གུ་འདི་པག་པ་རེད། ཡོང་པའི་ཤོག་གུ་འདི་པག་པ་རེད། ཁོང་ཚོའི་དངུལ་གཏོར་སྟངས་དང་རྒྱལ་ཁབ་ལས་བྱེད་འདི་བྱེད་པ་རེ་བྱས་ན་དཔེ་གནམ་ས་ཁོར་ཤོར་ཤག་ཟེར། འདིའི་ནང་ལོགས་ནས་བུ་མོ་གཅིག་གིས་ད་高中ཙམ་ཞིག་ཡིན་ས་རེད། འདི་ཁོ་རང་ཚོས་ལབ་ཡག་བྱས་པ་རེ་བྱས་ན་མི། རྒན་གོག་གིས་མོ་རང་རྨོ་ལགས་ཀྱི་ག་མོ་རང་གི་སྐད་འཕྲིན་གྱི་དེའི་སྒང་དེ་བང་སྒྲིག་བྱས་བཞག་ཟེར་བ། དགོང་དག་ཅིག་ཁྲི་གསུམ་གཏོར་ཟེར་ནི། རྨོ་ན་དེ་གའི་ག་དེ་ག་ཆ་ཚང་ལ་གཏོར་ཚར་དུས་ཙམ་པ། དང་པོ་དེ་བ་མི་ཚང་མས་ཡག་པོ་ཞེ་པོ་བྱེད་ཀྱི་རེད་མ་མི་རང་གི་དངུལ་ད་ག་རབ་གཏོར་བྱེད་དུས། གཞུག་གུ་ཁོང་ཚོས་ཡིན་ཤོག་སང་ཉིན་དེ་བ་ཅོག་ཁུ་ཅིག་ང་སྒོར་མོ་500་ཤི་ཡག་ད་ཟེར་གི་ཟེར། ད་འོ་འདུག་ཟེར་ནས་རྐྱང་ལ་འདི་ཤོར་ཚར་རུ་ཤའོ་ཧྥེ། དེ་ཤ་ང་རང་ཡིན་པ་རེ་བྱས་ནས་ལྟོས་ད་དེ་བ། རྒན་པོ་དེ་གས་ཡིན་པ་རེ་བྱས་འདི་ཤ་མི་རྒན་པོ་ཚོ་དེ་གས་ཡིན་པ་རེ་མང་ཆེ་ཚིག་ཆུ་འཐུང་ས་ད། ཡང་པི་ཆུང་ཆུང་འདྲེས་ནང་ལོགས་ལ། དེ་ཤ་མི་དེ་བ་ལས་མི་པེ་ཙི་པེ་ཙི་ཡིན་འདྲེ་བཙོང་གི་འདུག་ག། འོ་འདྲེ་རེ་ཞིག་འཐུང་། ད་དེ་བ་ལོ་ཆུང་ཆུང་སོ་རེ་འདྲེ་མི་ཚང་ད་ནང་ནས་རྐྱང་ལ་ལས་བཏང་མགྱོགས་སོ་ལྟོས་ད་སྒྲོག་ཙེ་ང་ལ་བས་ཤེལ་དམ་ཅིག་དེ་40་50་ཞིག་འགྱོ་ཨ་རག་བས་སྒྲོག་ཙེ་བར་ཁང་བཞག་རེད། ཁོ་ཚོའི་དངུལ་དེ་རྒྱ་ས་རྒྱ་ནང་ནས་སྤྲད་ཡོད་རེད་བ། རེད། ད་ལྟ་ཁོ་ཚོའི་དངུལ་ལྟ་བ་མི་འདུག་བ་མི། རེད། ད་财富观金钱观ཟེར་དེ་རེད་བ། རྒྱ་གར་ངོས་ནས་བཤད་ན། རེད་ལ། ལགས་སེ་ལགས་སེ། ཨ་ནི། དེ་དྲི་བ་ཅིག་ག་རེ་ཡིན་པ་ཟེར་ན། ཁྱེད་རང་ད་བཙོན་ཁང་ནས་མར་ཐོན་ཚར་དུས་ད་དཀའ་ལས་ལས་ཞེ་པོ་ཅིག་མང་པོ་ཞེ་པོ་ཅིག་ཡོད་ཀྱི་རེད་བ་ལ། ག་རེ་ཟེར་ན་ང་སྔོན་མ་ལྟད་མོ་ཞིག་ལྟ་མྱོང་ཡོད། ལྟད་མོ་དེའི་མིང་ལ་འདི་ཟེར། 肖申克的救赎། ད་ང་ཁྱེད་རང་ལྟ་མྱོང་ཡོད་ན་མེད་ན། ལྟད་མོ་དེའི་ནང་ལོགས་ལ་ཡོད་པས་ལ། ལྟ་མྱོང་ཡོད། ལྟད་མོ་འདི་ལྟ་མྱོང་ཡོད། ངས་མར་ཐོན་བྱས་ང་རང་ལས་སེམས་ཤུགས་སྐྱེ་ཡ། གཅིག་ནས་ལྟད་མོ་འདི་ལྟ་མྱོང་ཡོད། གཅིག་གི་དོན་དག་འདི་ལྟད་མོ་འདི་当幸福 ག་ཚོད 当幸福来敲门། ཨོ་འདི་ཁོས་བརྙན་དང་པོ་ཁོ་རའི་སྤུ་གུ་འདི་ཁྲིད་གསང་སྤྱོད་ནང་ལ་འདི་བྱས། ཨ་ནི་ཨ་ཅེ་འདི་བྱས་སོ། བརྙན་འོ་ཐེངས་མ་ཁ་ཤས་ཤིག་བལྟས། སོ་སོའི་འོ་འདྲ་འདི་དངོས་གནས་ཁོ་ར་ལྟད་མོ་ཕྱི་རྒྱལ་ས་ལྟད་མོ་འདི་ད་འདི་གཅིག་ནས་མི་ཁོ་རང་ཚོའི་ཕ་གི་འདི་རེད་བ། ད་ག་རེ་ཟེར་དགོས་རེད། གཅིག་ནས་མ་རྩ་རིང་ལུགས་ཀྱི་འགྲོ་ལུགས་འགྲོ་སྟངས་དངོས་གནས་ཀྱི་འདི་མར་སྟོན་ཡོང་གི་ཡོད་རེད་བ། ང་ཚོའི་མི་སྤྱི་ཚོགས་རིང་ལུགས་རེད་བ། ཁ་ཤས་ཐོག་ནས་དངོས་གནས་ཁོ་རང་འདྲ་རེད་འདུག་བ། སྤུ་གུ་ཁ་ཤས་རྒྱུན་རིང་པོ་ཞིག་བཅུག་དུས་ཙམ་པ་ང་རང་ད་ཞེ་དྲག་བསྡད་ཡོད་མ་རེད། ངས་ཧ་གོ་སོང་ཁོ་ར་རྒྱ་མི་ཅིག་ཡོད་རེད། ཨོ་འདི་ཁ་ཆེ་ཆེ་ལོ་22་དེ་བཙོན་ཁང་ནང་ལོགས་ལ། ཨ་མོ། ལོ་གཉིས་སོག་ཐོག་རེད། མོ་རང་ཡང་དང་པོ་བཙོན་ཁང་ནང་ཟིན་དུས་ཙམ་པ་ང་ཚོ་ཉལ་ཁང་གཅིག་རེད། ཉལ་ཁང་གཅིག་ཟིན་ནས་རུ་ཁག་གཅིག་རེད། བཙོན་ཁང་ནང་ཡང་ཟིན་དུས་ཙམ་པ་ལོ་23་ཙམ་24་ཙམ་ཅིག་ཡིན་ས་མང་དོན་དུས་ལོ་50་ཟིན་འགྲོ་བ་རེད། ང་ཚོའི་མཚམས་ད་ངས་ཨ་ལས་མ་ཐ་ས་ལ་ངས་སྐད་འཕྲིན་ས་དེ་འདི་ག་ཧ་གོ་གི་རེད་བ་མི། རེད་རེད་རེད། སྐད་འཕྲིན་གི་དངུལ་རེ་སྤྲད་འདྲ་བྱེད་ང་ཚོས་ད་ཁོའི་མདུན་སྐད་ཆ་འོ་འདྲ་བཤད་པ་ལ་ཁོས་ཧ་གོ་གི་མ་རེད། དངོས་གནས་རེད་ཤག་བྱས་ཙང་ལྟད་མོ་འདི་ནང་ལོགས་ལ་རེད་འདུག་བ། ལྟད་མོ་འདི་ནང་ལོགས་ལ་ག་རེ། པོ་དེ་ལས་རྗེས་རྗེས་དེ་ད་ག་རེ་ཟེར་ན་སྤྱི་ཚོགས་ཀྱི་གོམ་བགྲོད་ལ་འདྲ་བྱས་མ་ཟིན་པས་ཟེར་འདྲ་བྱས་རང་ཤི་རྒྱབ་གནང་སོང་བ་ལ་ཁོ་རང་། ལྟད་མོ་འདི་ནང་ལོགས་ལ། ང་ཡིན་པ་རེད་ཞེ་ན་དེ་བ་ད་ཁ་ཤས་བུ་ལ་ཡ་བཅུ་འདྲ་བྱེད་མགྱོགས་སོ་རེ་འདྲ་ག་ཡིན་ཟེར་ན། ཁྱིམ་ཚང་ཆ་རྐྱེན་ཡག་པོ་ཡོད་པ་རེད་ཞེ་ན་ད་སོ་སོའི་ད་གང་ཅིའི་ཐོག་འདི་ཡོད་པ་རེད་ཞེ་ན་ཨ་ལས་མོ་རང་གང་ལ་གང་འཚམ་བྱས་ནས་འདི་བྱེད་མཁན་ཅིག་ཡོད་རེད་པ། ད་དངོས་གནས་ཁོ་རང་སོ་སོ་འདི་མེད་པ་རེད་ཞེ་ད་ང་རང་ཤི་རྒྱག་ཡ་ད་ཡིན་འདྲ་ད་སེམས་མྱོང་མེད་དེ་ལས་དངོས་གནས་ཁོ་འདི་སེམས་མྱོང་ཡོད་མེད། ད་ཡར་འཛུལ་ཡར་རང་འཇགས་འཛུལ་མེད་འགྲོ་བསམ་ན་སྣང་བ་ཞིག་མེད་པས། གང་ཡང་ད་སྤྱི་ཚོགས་ནང་འདི་བྱེད་དུས། བུ་ལ་བསྡད་པ་རེད་ཞེ་ན་ཨ་ལས་མ་ཐ་ས་ནས་ཚང་མ་རྒྱལ་ཁབ་ཀྱི་ཧྲ་ཏག་ཏག་རང་ན་བ་རེད་ཞེ་ནས་ཆམ་པའི་སྨན་ཅིག་ནམ་ཞིག་རྒྱག་པ་རྒྱག་དགོས་ཟེར་བ་ད་མི་སོ་སོའི་ལས་བྱེད་པ་ང་ཚོའི་ཉལ་ཁང་རེ་རེ་ནང་ལོགས་གྱང་ལེམ་ཡང་ཁ་པར་ཞིག་ཡོད་རེད། དེ་ལེམ་བྱས་འོ་ད་ལས་བྱེད་པ་ང་ཚོའི་བདུན་རང་ཟེར་ག་བྱེད་དགོས་རེད་པ། ང་འོ་འདྲེ་འདྲེ་ན་གི་འདྲེ་འདྲེ་བདེ་པོ་མི་འདུག་ཨ་ནི་སྨན་ཁང་ཞིག་དེ་བྱེད་ད་ག་ད་ཧྲག་སོ་སོའི་རང་ལུས་རང་དབང་དུ་ཡོད་མ་རེད། ག་རེ་བྱེད་པ་རེད་ཞེ་ངས་ནམ་རྒྱུན་ལབ་ཡ་ད་ཆ་རེད། རང་གསང་སྤྱོད་ཅིག་ནང་ལོགས་ལ་ཨ་ག་ཞིག་བཏང་བསྡད་པ་རེད་ཞེ་ཐོབ་རྒྱག་འོ་རྒྱག་ལས་བྱེད་པས་ད་ཕ་གི་ང་ཚོའི་ཕ་གི་ཏིར་ཞིག་ཡོད་རེད། ཏིར་ཏིར་ཏར་སླེབས་དུས་ཙམ་པ་ཅི་ག་ཟེར་གི་རེད། དུས་དུས་ཙམ་པ་ཕ་གི་རྗེས་ཟིན་པ་འགྲོ་གི་རེད། ད་ང་གསང་སྤྱོད་ནང་གཅིན་པ་བཏང་ཆུ་ད་ཟེར་ལ་ཨེ་འདྲ་ལབ་ཡ་ཡོད་མ་རེད། འོ་འདི་ལ་རང་ལ་རང་དབང་བྱེད་ཡ་ཡོད་མ་རེད། འོ་དེ་མེད་དུས་ཙམ་པ་དེ་སེམས་སྡུག་ཅིག་རེད། མཚམས་རེ་མི་ནམ་རྒྱུན་ཡིན་ན་ང་ཚོ་ཆུ་ཚོད་དབྱར་ཁ་ཡིན་པ་རེད་བཞིན་ཆུ་ཚོད་7་དང་ཆ་སར་མ་རུབ་ཉི་མ་ལ་ལ་མ་རྒྱབ་གོང་ནས་ང་ཚོ་ཡར་བཅུག་རེད་པ། ཡར་བཅུག་ཉལ་ཁང་གཅིག་ནང་ལོགས་ལ་མི་12་ལོ་ནས་ལོ་གཤིབ་དུས་ཙམ་པ་གང་འཚམ་ཅིག་ནས་སྐད་ཆ་བཤད་ཡ་མེད་པའི་བཟོ་ཞིག་ཆགས་འདུག་བ། མི་ང་ཚོ་ཆ་ཚང་ལོ་སྐད་ཆ་བཤད་ཡ་མེད་པའི་བཟོ་འོ་ཆ་ཉལ་ཁང་ཆུང་ཆུང་ཅིག་ལས་ཡོད་མ་རེད། ང་ཚོ་དེ་དུས་ཉལ་ཁང་ནང་ལོགས་ཆབ་ཏོག་དང་དེ་ག་ཚང་མ་ཉལ་ཁང་ནང་བཞག་ཡོད་མ་རེད། ཡང་འོ་དེ་དུས་སེམས་ཕངས་ཡོང་གི་འདུག་བ། ང་ཚོས་ཟེར་གི་རེད་བ་ཆུ་ཆུ་ཆུ་སོར་ཆུ་ཆུ་བཞག་བསམ་སོ་སོ་བསམ་བློ་རེ་ཞིག་བཏང་། འོ་ད་ང་སྤྱི་ཚོགས་ནང་བསྡད་ཡོད་ན་ད་ལྟའི་དུས་ཚོད་ལ་དེ་བ་ལ་འོ་ད་ག་རེ་ཡིན་ནའི་ལ་གཅིག་བྱེད་ཡ་རེད། ག་རེ་ཡིན་ནའི་གཅིག་བྱེད་ཡ་རེད། འོ་ད་ཨེ་འདྲའི་བསམ་པ་རེ་ཞིག་ར་འོ་ཨེ་འདྲའི་གི་སྡུག་བསྔལ་ཅིག་མ་གཏོགས་འོ་ད་སྤྱི་ཚོགས་དེ་ང་མར་སླེབས་རེད། དང་པོ་མར་སླེབས་དུས་ཙམ་པ་ང་རའི་སེམས་པའི་ནང་ལོགས་ད་ག་རེ་གཅིག་ནས་ཕྱི་ཐག་རྒྱབ་ཅིག་བྱས་པ་རེད་བ་མི། རེད་ད་སེམས་ཤུགས་ལ་ཡོད་རེད་པ། ལྟད་མོ་ལྟོས་ཨ་སོང་སོང་ཅིག་སང་ཉིན་མར་ཐོན་དུས་ཙམ་པ་དེའི་དགོང་དག་དེ་ང་གཉིད་སྐོར་ཁུག་མ་བྱུང་། རེད་རེད་རེད་དངོས་གནས། གཉིད་སྐོར་ཁུག་མ་བྱུང་། དོན་དུ་ང་ཚོ་མར་ཐོན་ག་ལ་མ་དེ་མི་ད་བུ་ལ་ཉལ་ཁང་གཅིག་ནང་ལོགས་ལ་ད་བཙོན་པོ་ང་ཚོ་ཁ་ཤས་ད་ཕར་བཙོན་རོགས་ཟེར་གི་རེད་བ། ལོ་ནས་ལོ་གཤིབ་དུས་ཙམ་པ་དེ་དུས་ཙམ་པ་བུ་ལ་ཡོད་ཡག་གི་མཉམ་པོ་ད་ལྟ་ང་ཚོ་འཐུང་བྱ་རྔམ་དེ་རེད། འཁྱག་པ་གི་རྔམ་ཞིག་འདུག་ག་冰红茶ཟེར་ཅིག་冰红茶། འོ་འདི་དང་བ་དམ་མ་གཏོགས་བཙོང་ཡ་ཡོད་མ་རེད། འདི་ནས་གྲོ་གུ་ལི་ཅིག་ཡོད་རེད། འོ་འདི་གས། འོ་འདྲ་རེད་ཞེས་ཨ་ནི་སོ་སོའི་སེམས་པའི་ཁྱད་ཙམ་ཅིག་ཉལ་ཁང་ཅིག་ན་མི་12་འོ་འདྲའི་སྒམ་བཞི་ཙམ་ཞིག་ཡ། སོ་སོས་ཉོས། ཨ་ནི་བ་དམ་སོ་རུ་ཡིན་འདྲའི་འགྱིག་ཤོག་ཁ་ཤས་ཉོས། དགོང་དག་སློབ་ཚན། གཟའ་སྤེན་པ་དང་ཉི་མ་ཡིན་ན་自由活动རེད་ཟེར་གི་རེད། གཟའ་སྤེན་པ་ཉི་མ་མིན་པ་རེད་ཞེས་ན་དགོང་དག་ཉལ་ཁང་ནང་ཡང་དུ་བཅུག་ཚར་བའི་གཞུག་གུ་ཆུ་ཚོད་1་1་1་1་1་1་1་སློབ་སྦྱོང་བྱེད་དགོས་རེད། ངས་དེ་ཤག་ཟེར་གི་ཡོད། སློབ་གྲྭ་དེ་ག་ལ་ཁྱོད་ཚོ་སློབ་གྲྭ་དེ་བཞི་བར་དུ་ལ་ག་ནས་རྒན་ལགས་ཀྱི་སློབ་ཚན་སྐར་མ་46་བསྡད་མ་ཐུབ་ཙམ་ཕ་གི་བུ་ལ་ཡང་དུ་བཅུག་དུས་ཙམ་པ་དུས་རང་ང་འདྲ་བསྡད་ཐུབ་ཀྱི་མི་འདུག་ཟེར་བ་རེད་ཞེས་ན་ལབ་སོང་བ་རེད་ཡོད་མ་རེད་ཟེར་བ་ཡིན། རེད་རེད་རེད། ཆུ་ཚོད་1་དང་ལྷག་ཙམ་དེ་ཡིན་གཅིག་མིན་གཅིག་བསྡད་ཡོད་རྐུབ་བཀྱག་སྒང་དེ་དུས། གཅིག་གིས་གཅིག་གི་གདོང་ལ་བལྟས་བྱས་འདུག་དེ་ཡང་མི་དྲུག་འདུག་སྟར་པ་གཅིག་བསྡད། མདུན་དེ་སྟར་པ་གཅིག་མི་དྲུག་འདུག་བསྡད་རེད། མི་གཉིས་གཉིས་འདུག་ཁ་སྤྲོད་བྱས། བསྡད་བསྡད་པ་བཞིན་ལག་པ་དེ་པུས་མོའི་སྒང་དེ་བཞག་འདུག་ཀྲོག་ཀྲོག་ཙོག་ཙོག་བྱས་བསྡད་བསྡད་ཡོད་རེད། སྐད་ཆ་བཤད་ཡ་ཡོད་མ་རེད། ཧ་མང་ནས་ལ་ད་དེབ་ཅིག་སོ་སོའི་པང་པ་ནང་དེ་བཞག་བྱས་དེབ་དེ་འདུག་བལྟས་བསྡད་བསྡད་རྒྱུ་རེད། དེབ་དེ་མང་ཆེ་བཙོན་ཁང་ནང་གི་དེབ་འདྲ་རྐྱང་རྐྱང་རེད། འདི་དུས་ཙམ་པ་ད་ལྟའི་ནང་བཞིན་མི་སློབ་གྲྭ་ཡ་ལབ་ཡ་སོར་ད་ཕ་མ་ལ་ལ་ཡོད་བཤད་ཡ་སོར་རེད་འདི་རྐང་བཅད་མེད་པ་ཕ་གི་དངོས་གནས་མི་ནག་ཉེས་ཤོར་མགྱོགས་པོ་བཅུག་ས་ཅིག་རེད་བ། འོ་འདྲའི་གི་སྡུག་བསྔལ་ཅིག་མ་སྤྱི་ཚོགས་ནང་ད་འདི་དུས་མར་ཐོན་ཚར་དུས་ཙམ་པ་འདི་དགོང་དག་དེ་ད་ང་ཚོ་ཆ་ཚང་ལོག་གི་དགའ་པོ་ཉེ་པོ་འདུག་ཚོ་ད་མི་ཕར་ཚུར་རེ་འཐུང་ད་ང་ཚོས་བྱས་ན་ད་ཧོན་སུང་ར་ཟ་ག་བྱེད་ག་བྱེད་གི་རེད་བ། མར་ཐོན་དུས་ཙམ་པ། ད་ངས་དེ་རིང་ང་འགྱོད་པ་མང་ཤོས་ག་རེ་སྐྱེས་ཤག་ཟེར་ན་འདི་རེད་ཤག་ང་རས་མར་ཐོན་ཆ་ང་རས་ལས་ཀ་ག་རེ་བྱེད་དགོས་ཡ་ད་བསམ་བློ་རྐང་ཆ་བཏང་མི་འདུག་ངས། ད་སོ་སོའི་ད་སེམས་པའི་ནང་ལོགས་ལ་འདི་ཡོད་པ་མེད། ད་ང་རང་དངོས་གནས་འོ་ད་མར་ཐོན་བྱས་ཡ་ལུགས་ཚུལ་ལྡན་བྱས་བསྡད་པ་སོང་། ད་ཡ་ལུགས་ཚུལ་ལྡན་བྱས་བསྡད་པ། ང་རའི་བུ་དེ་ཤི་བ་རུ་ལས་ཡག་པོ་རེ་བྱས་ཙང་མར་ཟླ་བ་10་གི་ང་སྔོན་ལ་ཐོན་ཡ་ར་ཨ་མཚམས་འཇོག་གི་འདུག་ཉི་མ་ད་ང་རས་བྱེད་བཞག་འགྱོ། ཉི་མ་ཡིན་པ་རེད་ཞེ་ན་ཁ་ཤས་ད་ལྟ་ངའི་རོགས་པ་ད་ལྟ་འདི་ན་མི་800་ལྷག་ཙམ་ཞིག་འདུག་ཁ་ཤས་ལྟད་མོ་བལྟས་བསྡད་ཡོད་ཀྱི་རེད། ཁོ་ཚོའི་རོགས་པ་དེ་ཡོད་ཀྱི་རེད། ངས་ལས་གཟིགས་པོ་ཡོད་ནམ་རྒྱུན་ཁོ་ཚོ་ང་རས་སུ་གང་བྱས་ལ་ཆད་བཞག་འགྱོ་མེད། ང་རས་ནམ་རྒྱུན་ཉི་མ་འཁྱམས་ཏེ་ང་དངུལ་བེད་རྒྱབ་ཀྱི་ཡོད་དུས་ཙམ་པ་དེ། ད་ག་རེ་ཟེར་དགོས་རེད། ཉི་མ་འཁྱམས་བསྡད་པའི་བར་དུ་ལ་ཟེར་དགོས་རེད་པ། རེད། སྒོར་མོ་10་ལས་མེད་ནའི་ལས་ངས་མཉམ་པོ་གཏོར་བྱས་ལོག་འགྲོ་གི་ཡོད་ང་ར། ཁ་ཤས་མི་དེ་ཤ་ཡག་པོ་རེ་ཆགས་གཅིག་བྱས་པ་རེད་ཟེར་དུས་ཙམ་པ། ང་རའི་སྣང་བ་ནང་ལོགས་ལ་ད་མི་ཉི་མ་ད་ང་ཚོ་བློ་ཐུབ་ཀྱི་གྲོགས་པོ་ཡིན་ཟེར་ག་བྱེད་དགོས་རེད་པ་མི། རེད། འདི་འདྲས་གཅིག་ཡིན་བྱེད་འདི་འདྲས་གཅིག་བྱེད་དུས་ཙམ་པ་ད་ཁོ་ཚོས་གཅིག་བྱེད་མ་འོས་ས། དང་པོ་མར་ཐོན་འགྲོ་སྐབས་ཚང་མས་ཨེབ་ས་རེ་བྱེད་ཀྱི་འདུག་པ་མི། ཨོ་རེད། ལོ་མང་པོ་ཐུག་ཡོད་མ་རེད་པ་མི། ཚང་མ་འཁྲིས་ལ་རེ་ཞུ་ཡོང་། འདི་ནས་ཕ་ཚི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 ་ཕྱིན་པ་ད། ཨོ་ད་ཁོ་གལ་མི་འདུག་བསམ་གྱི་ཡོད་ཟེར། དངོས་གནས་རེད། རིན་ཐང་མེད་ན་ནི་འགྲོ་གི་རེད་པ། མི་གི་རེད་ཅེ། ངས་དེ་ཤག་ལབ་དགོས། ཁྱོད་ཚོ་སློབ་གྲྭ་ད་ལྟ་ཁྱོད་ཚོ་སློབ་གྲྭའི་ནང་ལོགས་ལ་དེ་ཤི་བ་རུ་དགེ་རྒན་གྱི་ཤེས་བྱ་ལས་ཙི་གལ་ཁུ་བྱོ་མ་རེད། ཕ་མའི་ཤེས་བྱ་ལས་ཙི་དེ་ལས་གལ་ཁུ་བྱོ་མ་རེད། དངོས་གནས་ཁོ་རེ་ཁྱེད་རང་ཚོ་མཐོང་ཆུང་སྤྱི་ཚོགས་མི་དེ་ཚོ་བྱེད་དུས་ཙམ་པ་སོ་སོ་ད་ང་ཡིན་པ་རེད་ཞེ་ན་སོ་སོ་ལ་ད་ལྟ། རིག་གནས་རིག་གནས་མེད། ལག་ཤེས་ལག་ཤེས་མེད། ངས་ག་རེ་ཤེས་ཀྱི་ཡོད་རེད། ད་མི་ཁྲིམས་འགལ་བྱ་བ་ཆ་ད་ཅི་མ་གཏོགས་གལ་ཁུ་ཅི་ཤེས་ཀྱི་ཡོད་མ་རེད། དོན་དག་འདིའི་ངང་དང་པོ་གཞུག་གུ་ང་རང་འུ་ཐུག་འུ་ཐུག་འདྲ་བྱེད་དུས་ཙམ་པ་མེ་ཐང་གི་ཁ་ལག་འདྲ་རྒྱས་སེང་འདྲ་འདུག་ག་ཨོ་རེད་ལ། ད་འོ་འདྲ་ཅིག་སྐྱེལ་ག་འགྲོ་ག་བསམ། འདི་བྱེད་ག་འགྲོ་དུས་ཙམ་པ་འུ་ཧྥན་ཚོ་ཀྲིང་མིང་ཅི་ལོ་ཁྱི་ཤི་ཟིག་གི། བྱས་ཙང་། གཞུག་གུ་ང་ཚོའི་བཅས་ཐོག་གི་འདི་ཚེ་ང་ཡ་ལས་ཀ་བྱེད། སྟོད་ལུང་གི་མི་གའི་ཀའོ་སུ་རང་འོ་དེ། འདི་ཞིག་ཏུ་ལྕགས་རང་འདྲེས་བྱས་ལྕགས་བྱས་སོང་། ངར་མ་ཚང་ན་བུལ་དེ་དུས་གཟུགས་པོ་སྦྱང་དགའ་པོ་རྒྱབ་ཀྱི་ཡོད་པ། མང་བོད་མེ་ལ་པའི་སྦྱང་བྱས་བསྡད་བསྡད་དགོས་པ། ལོ་གཅིག་ཏག་ཏག་ཁོང་ཚོའི་བའི་ལོ་གཅིག་ཞག་མ་30་65་ངལ་གསོ་ཡོད་མ་རེད། ཁོང་ཚོ་སྒེར་གྱི་རེད་འདུག་ག་ང་ཚོ་ལོ་གསར་ཟིང་པོ་བླ་མ་དེ་གལ་སྲིད་ཨིན་འདྲ་རེ་བྱེད་པ་རེ་བྱས་ན་རང་དེ་དུས་ངལ་གསོ་རྒྱབ་ཡ་ཡོད་རེད་ས། ཟླ་བ་དང་པོའི་གླ་དེ་6500། གཉིས་པ་འོ་དུས་དུས་བྱས་བྱས་གླ་མང་རུ་མང་རུ་འགྲོ་གི་རེད། ཟ་ཡ་དང་འཐུང་ཡ་ཆ་ཚང་ལ་ང་ཚོའི་དེ་ནས་སྤོ་གི་རེད་ས། ཨ་ནི་ང་རས་བསམ། ང་བི་ལོ་བཙོན་ཁང་ནང་ལོ་སྟོབས་ན་ཐག་རབ་ཞིག་བསྡད་ཐུབ་ས་དཀོན་མཆོག་ད་ལྟ་ལས་ཀ་བྱེད་སའི་འདྲ་ཅིག་བསྡད་མ་ཐུབ་ཡ་ག་རེ་ཨ་ཁ་ཐོག་ན་ང་རས་དེ་བ་ཆམ་ཁ་པར་རེ་རྩེད་རེ་རྩེད་གཟུགས་པོ་རེ་སྦྱང་དེ་ད་ག་རེ་བ་མི་རེད། ཞོགས་ཀས་དེ་འོ་འདྲ་རེ་བྱེད་ཅུག་ཙེ་རེ་བྱེད་དགོང་དག་དེ་ཉལ་ཆས་རེ་ཉོས་ང་ཚོའི་བཅས་ཐོག་རྒན་ལགས་འདྲ་ཡོད་ང་ཚོ་འདུག་མཉམ་པོ་རེ་བསྡད་བསྡད་སྡོད་པས་དགོང་དག་དེ། རྒྱ་མོ་ལོག་པ་འདི་ཁ་པར་སླེབས་སོང་། གང་ཡིན་ཟེར་ན་དེ་ཤ་མི་ལས་ཀ་དེ་ཁ་པར་བསྡད་པ་རེད་ཞིག་ནི་ལས། ད་གའི་ཁོར་ཡུག་འདི་ཉེན་རྟོག་དཔོན་པེ་པེ་པའོ་འདི་བྱེད་འོ་འདུག་བ། ཨོ་པེ་པའོ་སོ་དེ་བྱེད་འོ་འདུག་བ། འདི་བྱེད་དུས་ང་བཙོན་ཁང་ནས་ཐོན་རྒྱུ་སོང་ཙང་སྦྱིན་བདག་དེ་ཧ་གོ་འདུག་བ། འོ་དེ་ཁྱི་ཤུ་ཟེར་གི། ང་ཚོའི་བཅས་ཐོག་ཀྲུའུ་རིན་འབྱོར་རེད་རྒན་ལགས་ཆོ་འོ་དེ་ལབ་སོང་། ང་ཚོའི་བཅས་ཐོག་གི་ཁས་ལེན་དགོས་སོ་མི་འགྱུར་གོ་ཡི་བཏང་ཆང་སྐྱོང་ཡིན་རེད་མི་ཡག་པོ་རྒྱབ་ཀྱི་ཡོད་ཁུ། ང་ཚོའི་བཅས་ཐོག་གི་གཏམ་པོ་བྱེད་འོ་དུ་ཉར་རོགས་ལབ་སོང་འོ་ད་ང་ཚོས་འདྲེ་ཉར་ཕོད་ཀྱི་མ་རེད་ལབ་སོང་། ཕ་ཆོས་སྦྱིན་བདག་དེ་ལས་ཁ་ཡོད་ཀྱི་མ་རེད་བ་མི། ནས་རེད། འོ་འདྲེ་ར་བྱེད་ཕར་ར་བྱེད་ཚུར་ར་བྱེད་འདྲེ་བྱེད་དུས་ཙམ་ཨ་ནི། འོ་དུ་བྱེད་དགོང་དག་ཅིག་ཏུ་གཙུག་ལག་ཁང་ལ་མཆོད་མཇལ་ར་བྱེད་ཨ་ནི་འདྲེ་ར་བྱེད། འུ་ཐུག་པའི་སོར་ཆེ་ཐལ་སྟོན་ན་ད་ག་སྐད་ཆ་ཅིག་ལབ་དུས་སྐུ་ཞབས་པའི་དགོང་དག་ཅིག་ནང་ལ་བེ་སྐྱ་ཅི་བལྟས་ཤ་མི། ཨ་ལས། དངོས་གནས་ཡག་ཤོས་བྱུང་རེད། རང་གི་མི་ལས་ཕན་ཐོགས་བྱུང་སོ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 ་ལས་སྐྱོབ་པའི་ཟིན་ནས་བྱས་པ་ད། ངེད་ལ་རེ་བ་གཏད་ས་ཞིག་མཐོང་བར་བ་ལ། རེད་འོང་གཞན་པ་ད་དངོས་གནས་ད་ཅི་ནས་འདི་ཟེར་གི་འདུག་བ་གང་ཡིན་ཟེར་བ་རེད་ཞེ་ན་ང་ཚོ་ལོ་5་ཡིན་པ་རེད་ཞེ་ན་ལོ་5་དོན་དུ་རང་ཁྲིམས་ཀྱི་ད་འདི་དག་ཚར་ཉེས་པ་དག་ཚར་བ་ར་བཙོན་ཁང་ནས་མར་གློད་རེད་པ་ད་སྤྱི་ཚོགས་ཀྱི་གའོ་ཡིན་ཟེར་བ་མ་རེད། རེད་རེད། ད་རང་དངོས་གནས་འོར་འགྱུར་དགོས་ཐད་དོ་ཐད་མི་འདུག་ང་ཚོས་ལོ་5་དོན་དུ་ལྟ་ཚོད་ང་ཡིན་པ་རེད་ཞེ་ན་30། འོ་འདྲའི་ཕྱོགས་དེར་ད་ང་ཚོའི་སི་ཕ་ད་ལྟ་ཨ་ཅག་དང་འདྲ་ཡོད་རེད། ཁོ་ཚོས་ད་ང་ཡ་མཚམས་རེ་མཚམས་རེ་ཁ་པར་རྒྱབ་ཡོང་གི་རེད། ལན་འདྲ་རེད། ཁོ་ཚོས་ལ་ཡང་ད་ལོའི་ལོ་གསར་དང་འདྲ་པོ་རུ་མི་ས་རྒྱ་དྲང་པོ་དྲང་བཞག་བྱས་ཡོད་རེད་པ། རེད། ལོ་གསར་གོང་སི་ལ་མིང་འདྲེན་གི་སྒོར་མོ་2000་རོགས་སྐྱོར་བྱས་པ་རེད་ང་། ལོ་གསར་ཚར་སྟེ་ཡང་སྒོར་མོ་3000་ཅིག་རོགས་སྐྱོར་བྱས་པ་རེད། འོ་འདྲ་བྱས་རོགས་པ་ག་རེ་དགོས་འདུག་ནས་ང་ཚོ་ཡ་དེ་བྱེད་ཤོག་ཡིན་ནའི་ལས་རང་གི་སོ་སོའི་བཏུང་ཐག་དེ་ང་ཚོ་ཡ་ཡིན་གཅིག་མིན་གཅིག་ཧ་གོ་ཆོག་ཨ་ཟེར་གི་འདུག་བ། རེད་རེད་རེད། གང་ཡིན་ཟེར་ན་ལོ་5འི་ནང་ལོགས་ལ་ང་ཚོས་རང་དེ་ཁྲིམས་ཀྱི་གཏན་འབེབས་རེད། ང་ཚོས་རང་སྲུང་དགོས་རེད། གལ་སྲིད་ད་ངས་ལོ་5འི་ནང་ལོགས་ལ་དངོས་གནས་ཁོ་ད་སྤྱི་ཚོགས་ཀྱི་གའོ་ཡང་ཟེར་བ་མ་རེད། འོ་དེ་ཡིག་ཚད་ལོན་པ་རེད་ཞེ་ན་དངོས་གནས་ཁོ་རང་ང་ལས་ཀ་བཙལ་བ་རེད་ཞེ་ནའི་རེད། ག་རེ་བྱས་པ་རེད་ཞེ་ནའི་ལས་ཨ་ནི་དེ་ཡོད་མ་རེད་ཟེར་གི། ཧྥན་ཙུའེ་ཀྲིང་མིན་ཅི་ལུ་ཟེར་ཨ་ནི་དེ་ཁ་ཡ་ད་ཟེར་ན་ཝུ་ཧྥན་ཙུའེ་ཀྲིང་མིན་ཅི་ལུ་ཟེར་ཨ་ནི་མངགས་གཏོང་ཁང་ཡིན་ནའི་རེད། ག་རེ་ཡིན་ནའི་ཁོ་ཚོས་ཁ་ཐུག་ཁོ་རང་ཨ་ནི་བྲིས་རྗེས་ངོ་སྤྲོད་དེ་སྤྲད་ཡོད་རེད་ཟེར་གི་འདུག་བ། ད་ལོ་5་དེ། ད་ལྟ་ད་ལོ་གཅིག་འགྲོ་འགྲོ་བ་རེད། ད་ལོ་གཅིག་འགྲོ་འགྲོ་བ་རེད་ལ། ངས་ཁྱེད་རང་ཟླ་བ་ཁ་ཤས་ཕྱིན་མ་གཏོགས་འགྲོ་གི་ཡོད་མ་རེད་བསམ་བྱུང་། མ་དོན། ད་ལོ་གཅིག་ཟླ་བ་10་ལྷག་ཙམ་འགྲོ་གི་རེད། ཟླ་བ་10་ལགས་སེ་ལགས་སེ། བྱས་ཙང་ད་གལ་སྲིད་དངོས་གནས་ལ། ཁྱེད་རང་གསུངས་ན། ངས་འདི་སྤྱི་ཚོགས་ནང་ཟླ་བ་10་ལྷག་ཙམ་དུས་ཚོད་ཨ་མ་ང་བུ་ལོ་4་ལྷག་ཙམ་ལ་བསྡད་པ་ལས་རིང་གི་བྱུང་ཁོ་ཅོག་དངོས་གནས་རེད། ད་ཁག་པོ་ཞེ་པོ་ཅིག་ཡོད་རེད་བ་ལ་གང་ཅི་ཚང་ནས་ཨ་ནི། ད་དཔེ་ཆ་དང་ད་ལྟ་AI་ཞེ་དྲག་ལབ་བྱས་ལས་དངོས་གནས་སྤྱི་ཚོགས་འཕེལ་རྒྱས་མགྱོགས་པོ་ཞེ་པོ་ཅིག་ཡོད་རེད་བ། ང་བུ་ལ་ཡིན་པ་རེད་བཞིན་ད་ག་འདྲ་མི། ད་རང་ལ་ད་སེམས་པའི་ནང་ལོགས་འདི་སོ་སོས་ཧ་གོ་ཚར་བ་ར། ད་ག་འདྲ་ང་རང་དབང་དེ་ཡོད་མ་རེད། ང་བཙོན་ཁང་ནང་བསྡད་བསྡད་པ་རེད་ཟེར། གཞན་པ་ག་རང་ལ་སེམས་ཁྲལ་གྱེད་དགོས་ཀྱི་ཡོད་མ་རེད། ངས་ད་ལྟ་མི་བུ་ལ་ག་རེ་ཟེར་ན། བུ་ལ་བཙོན་པ་ཅིག་ཡོད་རེད། ད་མོ་རང་ནམ་རྒྱུན་ན་ཚ་བྱས་འདྲེ་རེ་ཤུགས་ཆེན་པོ་རྒྱབ་ཀྱི་ཡོད་རེད་བ། བུ་ཉི་མ་གཅིག་ན་དུས་ཙམ་པ་ICU་ནང་ལོགས་ལ་ཉི་མ་15་ཉལ། འདི་ནས་མོ་རང་གིས་ཟླ་བ་གཅིག་ཙམ་ཞིག་སྨན་ཁང་ནང་ལས་དུས་ཙམ་པ་སྨན་རིན་ཁྲི་20་ལྷག་ཙམ་ཞིག་ཕྱིན་ཤག་དེ་ག་ཆ་ཚང་ལོ། ད་བཙོན་ཁང་གིས་སྤྲད་པ་རེད། མོ་རང་མར་ཐོན་རྗེས་ཡང་ན་ཚ་དེ་ག་ལངས་དུས་ཙམ་པ་མར་ཐོན་རྗེས་ཟླ་བ་གསུམ་ནང་མི་མེད་པ་བྱས་ཤག་སྤྱི་ཚོགས་ནང་། ད་བུ་ལ་བསྡད་དུས་ཙམ་པ་ད་རྒྱལ་ཁབ་ཀྱི་ད་རང་ཉེས་པ་ཕོག་མཁན་རེད། དེ་ལས་ཡིན་ནའི་ལ་རང་ཡང་བསྐྱར་གྱི་ད་མི་བྱེད་ཡག་གོ་སྐབས་ཤིག་སྤྲད་པ་རེད་བ། བཙོན་ཁང་ནང་ལ། རེད་རེད། དངོས་གནས་རེད། རྒྱལ་ཁབ་ཀྱི་ བསྒྱུར་བཀོད་བཏང་བ་རེད་བཞིན་ཡིན་ན། རེད། འོ་དེ་བྱེད་དུས་ཙམ་པ་ད་རང་སོ་སོའི་ཉེས་པ་བསགས་བསགས་མཁན་དེ་སོ་སོའི་ཉེས་པ་དེ་ཡིན་གཅིག་མིན་གཅིག་འཁྱེར་དགོས་རེད་བ། དེ་རེད། གང་ཡིན་ཟེར་ན་སྤྱི་ཚོགས་དེ་རང་གི་གནོད་ཞིག་སྐྱེལ་ཚར་བ་ར། ཧྲུའུ་ཧ་ཅུ་ཚ་བོ་མ་རེད། འོ་དེ་ཡ། འདི་བྱེད་དུས་ཙམ་པ་ཡིན་ནའི་ལ་མི་ཡི་པང་ཙི་ད་སེ་མ་བྱེད་པའི་བཟོ་ཅིག་བུ་དེ་བཞི་བོ་ལོ་ད་རང་གི་བུ་གི་ཡང་བཙོན་ཁང་ནང་ལོགས་ལ་ཁྲིམས་ཅིག་ཡོད་རེད། འདི་དང་མཐུན་པའི་འདི་བྱེད་པ་རེད་དེ། བུ་ལ་སོ་སོ་གལ་བཟོ་བ་མ་རེད། ཐོག་ཆེན་ནང་ལ། ལགས་སེ་ལགས་སེ། ད་དངོས་གནས་ལམ་ནོར་ཅིག་ཐེབས་ཚར་སོང་ན་དངོས་གནས་ད་མི་ཕལ་པ་ཅིག་གི་འཚོ་བ་ཅིག་སྐྱེལ་དགོས་ཡིན་ནའི་དཀའ་ལས་ཞེ་པོ་ཅིག་ཡོང་སྲིད། རེད་ཤག་མ། ད་དེང་སང་མི་མང་པོ་ཅིག་གིས་外卖སྐྱེལ་མཁན་ཟེར་ལབ་བྱས་ཕྱག་ལས་རྒྱག་གི་ཡོད་རེད་པ། ཡིན་ནའི་ལས་ཁྱེད་རང་ཚོ་དངོས་གནས་དྲང་གནས་外卖སྐྱེལ་ཡག་ལས་ཡོད་མ་རེད་པ། འོ་སྐྱེལ་ཡག་ལས་སྐྱེལ་ཆོག་མི་འདུག་ག་དེ། ག་ཡ་ཟིན་ད་དེ་ངས་ད་ཨིན་འདྲ་ར་བྱས་སོ་སོས་ད་ཨ་ལས་གར་སོ་ར་སོ་སོ་མི་གཅིག་སོར་སོང་ད་ཨ་ནི། དེའི་ཐོག་ནས་ཅིག་ཡང་དངུལ་ལས་བསགས་ཐུབ་སོང་ན་ང་རས་དེབ་དེ་བ་ཚོང་རྒྱབ་མཁན་ཡིན་ནའི་རེད། ག་རེ་ཡིན་ནའི་ལས་ཨ་ལས་སོ་སོས་སོ་སོ་བས་ཅིག་ལམ་ཁ་ཞིག་འཚོལ་ཐུབ་ཀྱི་རེད་པ། ཡིན་ནའི་ལས་ཐོན་རྒྱུ་དེ་ལམ་ཁ་ཨིན་འདྲ་ཅིག་རག་མ་བྱུང་ན། རེད་རེད། གང་ཡིན་ཟེར་ན་ད་སྤྱི་ཚོགས་ཀྱི་ད་ག་ཆུང་ཆུང་ཉི་མ་གི་བྱེད་བཞག་རྒྱུ་ལས་པ་དེ་ད་ང་རས་ཟེར་བ་ཁྲིད་ཀྱི་ད་ལྟ་དགེ་སློང་དང་ཨིན་འདྲ་ཁ་ཤས་ཡོད་པ་ཨང་ཁོང་ཚོ་ལས་ཟེར་གི་འདུག་ད་རང་ཁྲིམས་ཀྱི་ཉེས་པའི་འོག་ནས་ཐར་ནས་ལས་རྒྱུ་འབྲས་ཉེས་པའི་འོག་ནས་ཐར་རྒྱུ་རེད་ཟེར། ད་ལྟ་མི་ལ་གནོད་སྐྱེལ་བཞག་རྒྱུ་རེད། འོ་དེ་སྡིག་པ་དེ་རང་གི་ད་ལྟ་སྡིག་སྒྲིབ་བྱེད་དགོས་རེད་ཟེར། སྡིག་སྒྲིབ་དེ་ག་འདྲས་བྱེད་དགོས་རེད་ཟེར་བ་རེད་ཞེ་ན་ཨང་། གལ་སྲིད་དངོས་གནས་ཁོ་རང་སེམས་གཏིང་ནས་སོ་སོས་ད་ག་རེ་ཟེར་དགོས་རེད། ཨིན་འདྲ་བྱེད་ཡ་ཡོད་པ་རེད་ཞེ་ན་དྲ་བའི་ཐོག་ལ། གཅིག་ནས་ག་རེ་སོ་སོའི་ངོ་ཚ་ཕར་སྤངས་བྱས། གང་ཡིན་ཟེར་ན་རང་ཧ་གོ་མཁན་ཅིག་ག་རང་མི་ག་འདྲས་ཅིག་ཡིན་མིན་དུས་ནམ་ཡང་ཧ་གོ་བསྡད་ཀྱི་རེད་བ། ཧ་མ་གོ་མཁན་ཅིག་ཡིན་པ་རེད་ཞེ་ན་རང་གིས་ད་དེ་ཤག་གནས་ཚུལ་དེའི་ཐོག་ལ་ད་ངས་ད་ལྟ་དྲ་བ་དེའི་ཐོག་ལ་དུ་སྐོར་ད་ག་རབ་ཅིག་བཤད་པ་རེད། མགོ་སྐོར་གཡོ་ལུགས་གཡོ་སྟངས་ཡིན་ནའི་རེད། ག་རེ་ཡིན་ནའི་རེད། དེ་ཤག་ཁ་ཤས་ཡིན་པ་རེད་ཞེ་ན། སྐད་ཆ་ཁ་ཤས་ད་སྤུ་གུས་ཕ་མ་བཤད་མ་ཤེས། ཕ་མས་སྤུ་གུ་བཤད་མ་ཤེས། དགེ་རྒན་གྱིས་ཕ་མ་བཤད་མ་ཤེས། ཁོ་ཚོའི་བསམ་དོན་སྐྱོ་སོར་དང་ཨིན་འདྲ་ཆ་ཚང་ལ་དེ་ཤག་ངས་དྲ་བ་བརྒྱུད་བྱས་འོ་འདུག་སེ་མར་བཤད་བྱས། དགེ་རྒན་ཡིན་པ་རེད་ཞེ་ནའི་ལ་ད་དཔེ་ཆ་བཞག་ན་སློབ་སྟོབས་ལྟར་གྱི་ཁོ་སློབ་སྦྱོང་སྡུག་ཅག་མ་གོ་སྡུག་ཅག་གི་ཚད་ཡོད་ནའི་ལ་རྒྱལ་ཡ་མི་སློབ་ཁང་གཅིག་ནང་ལ་དམའ་འབེབས་བཏང་ཡ་དབང་ཆ་དེ་ཡོད་མ་རེད་བ། རེད། ཁོ་མི་དེ་གལ་སྲིད་ཁོ་སློབ་སྦྱོང་ཡོད་པ་རེད་ཞེ་ན། སློབ་སྦྱོང་ཡོད་པ་རེད་ཞེ་ན། རང་དེ་སློབ་གྲྭ་ཡང་སློབ་གྲྭ་བཏང་གི་མ་རེད་བ་མི། རེད་རེད་རེད། དེ་རང་གི་ལབ་པ་དང་ཆ་རེད་བ་མི། ཁ་ཤས་ཀྱིས་གད་སྙིགས་འཛིན་གྲྭ་ཟེར་ཡ་འདྲ། གད་སྙིགས་འཛིན་གྲྭ་ཟེར་ཡ་འདྲ་བལྟས་དུས་ཙམ་པ་ཚང་མས་དགེ་རྒན་གྱིས་ད་གད་ཟིག་མ་དེ་ལས་ཡིན་ནའི་སློབ་གྲྭ་བ་ད་ཁོ་ཡ་མ་ཤི་ཁོ་གད་སྙིགས་འཛིན་གྲྭའི་སྤུ་གུ་རེད་ཟེར་དུས་ཙམ་པ་གཅིག་གིས་གཅིག་ལ་འགྲན་བསྡུར་སོགས་བྱེད་པས་སོ། ཕར་ཕྱོགས་སྤུ་གུ་དེ་གལ་སྲིད་དངོས་གནས་ཁོ་སློབ་སྦྱོང་བྱེད་ཡག་གི་སེམས་ཤུགས་སོགས་ཅིག་ཡོད་ནའི་ལས་ཁོའི་མདུན་གྱི་མིང་དེ་གད་སྙིགས་བཏགས་བཞག་དུས་ཙམ་པ་ཁོ་རས་ཁོ་སེམས་ཤུགས་ཆག་འགྲོ་གི་རེད་བ་མི། རེད་རེད་རེད། ང་གད་སྙིགས་འཛིན་གྲྭ་ནས་རེད་བསམ་གྱི་མི་ཆ་ཚང་ལོག་གི་ང་ལྟ་དུས་གད་སྙིགས་འཛིན་གྲྭའི་སྤུ་གུ་རེད་ལྟ་གི་རེད་བསམ་གྱི་སེམས་ཤུགས་དེ་ཆག་འགྲོ་གི་རེད་བ། དགེ་རྒན་གྱིས་གཅིག་ལབ་དུས་ཁོ་གད་སྙིགས་འཛིན་གྲྭའི་སྤུ་གུ་མ་རེད་པས། ཁོ་ཡོད་མ་རེད། ཁོ་ལྟ་སོ་མ་རེད་ཟེར་ལབ་ཀྱི། རེད། ཨ་ལས་ཁོ་གཅིག་བྱས་འོ་ཟེར་ནས་ཨ་ལས་ད་ཁོ་རང་ནས་སེམས་ཤུགས་ཆག་ཚར་བ་རེད་བ། དངོས་གནས་རེད། འོ་དེའི་ཐོག་ནས་ད་འོ་འདྲ་རེ་ཞིག་མ་རེ་ཞིག་ལབ། ཨེ་འདྲ་རེ་བྱེད་ཐུབ་པ་རེད་ཞེ་ན་ཚང་མས་ཨེ་འདྲའི་ཐོག་ལ་ད་བསམ་ཤེས་སོགས་བྱེད་ཨེ་འདྲ་བྱེད་ཐུབ་ན་ཡང་ཡག་པོ་ར། རེད་རེད་རེད། དངོས་གནས། ལགས་སེ་ལགས་སེ། ད་ཁྱེད་རང་གིས་བྱས་ན་ད་ཁྱེད་རང་ལོ་10་ཙམ་ཞིག་དངོས་གནས་ད་འདས་ཟིན་པའི་ལོ་རྒྱུས་འདི་ནང་ལོགས་ལ་དཀའ་ལས་ལས་མང་པོ་འཕྲད་ཡོད་རེད་ལ། བར་ཆད་ལས་མང་པོ་ཡོད་རེད་པ། ཁྱེད་རང་གིས་བྱས་ན་ཁྱེད་རང་གི་མི་ཚེའི་ཉམས་མྱོང་འདི་དེ་ཁྱིམ་ཚང་གི་སློབ་གསོ་ལ་འབྲེལ་བ་འདུག་གས། ད་ངས་འདི་བྱས་པ་ར་བཞིན་གཅིག་ནས་ཁྱིམ་ཚང་གི་སློབ་གསོ། གཉིས་ནས་སྤྱི་ཚོགས་ཀྱི་རྣམ་པ་ཟེར་བ་རེད་པ། གསུམ་ནས་ད་དེ་ཤག་སྤྱི་ཚོགས་འདི་འདྲའི་ཐོག་ལ་ད་དེ་ཤག་ཡིན་ན་ད་དངོས་གནས་སྔོན་མ་ནང་ལྟར་འདྲ་ཡོད་མ་རེད། རང་གལ་སྲིད་ཁྲིམས་ནས་རྒྱལ་ཚར་བའི་གཞུག་གུ། རང་འགོ་ཁྲིད་མཐོ་པོ་མཐོ་པོ་ག་ཚད་ཡིན་ནའི་རྒྱལ་ཁབ་ཀྱི་ཐར་པ་གཏོང་གི་མ་རེད། རེད་རེད། དཔེ་ཆ་བཞག་པ་རེད་ཤི་ན་ང་ཚོའི་ད་ལྟ་ལྷ་ས་ཡ་འགོ་ཁྲིད་གཏོང་ན་ད་ག་རང་ཟིན་གི་འདུག་ག་རེད། སྔོན་མ་རེད་ཤི་ཡིན་པ་རེད་ཤི་ན་སྤུ་གུ་འཕྲོ་བརླག་བཏང་ཟིན་ཡིན་འདྲ་ཡིན་ནའི་རེད། འདི་གའི་འཕྲོ་བརླག་བཏང་ཟིན་འདྲ་ཡིན་ནའི་རེད། ཁོ་ཡ་རྒྱབ་ཐག་ཅིག་ཡོད་རེད་བ་མི། རྒྱབ་ཐག་ཡ་སྙན་པ་ལས་སྤྲད་ཐུབ་སོང་ན་འདི་གའི་ལ་སྒོ་མ་བརྒྱབ་པ་ལ་སོགས་པ་ཁ་ཤས་ཀྱིས་འདི་གའི་ནང་ལོགས་ལས་ཀ་དེ་བྱེད་ཀྱི་ཡོད་པ་ཧ་གོ་གི་གོ་གི་ཡོད་པ་ཡིན་ནའི་ལས་མིག་གཅིག་བཙུམ་པ་མིག་གཅིག་གདངས་པ་སོར། འོ་འདྲ་སོར་ད་དེ་ཤག་འདྲ་ཉུང་ཉུང་རེད་བ། ཡང་དེ་ཤག་ཁ་ཤས་རྦད་དེ་ཁོ་གཙང་གཙང་རྐྱང་བཟོས་ཐུབ་ཀྱི་མ་རེད། མི་ལ་ག་རེ་ཟེར་དགོས་རེད། སྐྱོན་མེད་པ་དང་ཤིང་ལ་མཛེར་པ་མེད་པ་ཡོང་སྲིད་ཀྱི་མ་རེད་བ། ད་ངས་སྐྱོན་འདི་གས་ང་རང་བརྒྱུད་བྱས་ད་གང་ཡིན་ཟེར་ན་སྤྱི་ཚོགས་འདིའི་ནང་ལ་སློབ་གྲྭའི་ནང་སླེབས་སོང་ན་དགེ་རྒན་གྱིས་སློབ་གསོ་ཞིག་རྒྱབ་མཁན་ཅིག་ཡོད་རེད་ལ། ནང་ལ་སླེབས་སོང་ན་ཁྱིམ་བདག་གིས་སློབ་གསོ་ཞིག་རྒྱག་གི་རེད་བ། སྤྱི་ཚོགས་ནང་ལ་ཡིན་པ་རེད་བཞིན་ད་ངས་ང་རང་སྔོན་མ་འཁྱམ་གྱི་ཅིག་ངོས་ནས། ང་སྔོན་མ་ང་རང་ད་སྤྱི་ཚོགས་འདིའི་ནང་ལ་འཁྱམས་བསྡད་མཁན་ཅིག་ངོས་ནས་སྔོན་མ་ང་རང་ཡིན་པ་རེད་བཞིན་ད་བྱིས་པ་སློབ་ཁྲིད་བྱེད་སྟངས་ཡིན་ནའི་རེད། སྤྱི་ཚོགས་འདིའི་ནང་གི་རྣམ་པ་ཅིག་ཡོད་རེད། ད་སོ་སོའི་འཁྲིས་ཀྱི་མི་དེ་སྐྱེལ་བྱེད་བཞིན་ཡིན་ད། ད་སྔོན་མ་ཡིན་པ་རེད་བཞིན་ང་རའི་འཁྲིས་ལ་རོགས་པ་མང་པོ་ཞེ་དྲག་ཡོད། དངོས་གནས་ངས་ད་མང་དོན་ཆེ་དགོང་དག་ཅིག་ད། ངའི་སྐྱེས་སྐར་སྟོན་དུས་ཙམ་པ་ག་ཚོད་གསུམ་རེ་བཞི་རེ་བྱེད་ཀྱི་དོན་དུ་གང་གི་མི་འདུག་མི། འོ་དེ་དུས་ཙམ་པ་འཁྲིས་ལ་མི་ཡིན་འདྲ་ཡོད། ད་དེ་ཤག་སོ་སོའི་སོར་ཅིག་ཡིན་དུས་ཙམ་པ། ལོ་གསར་ཅིག་ལ་འཚམས་འདྲི་ཞུ་མཁན་མི་འདུག་མང་དོན་ཆེ་ལོ་གསར་དང་ཤོས་དེ་བ་ལས། རེད་རེད་རེད། ད་གཅིག་གིས་གཅིག་སོ་སོའི་དེ་རིན་ཐང་འདོགས་མི་འདོགས་དེ་གི་རེད་བ་ལ། འོ་དེ་སོང་ཙང་ངས་དེ་ཤག་ཁ་ཤས་དེའི་ནང་ལ་ཟེར་དགོས། སོ་སོའི་འཁྲིས་ཀྱི་མི་ཡིན་པ་རེད་ཞེས་ནས་ལ་དེ་ག་དབྱེ་ཕྱེ་ཤེས་པ་ཤེས། དབྱེ་ཕྱེ་མ་ཤེས་པ་རེད་ཞེ་ན་རོགས་པ་དེའི་གྲས་ཁ་སོ་རེ་འདྲ་ཐུག་དུས་ཙམ་པ་ཨང་གང་སོ་སོའི་བསམ་པ་ད་ཁ་ཤས་ཀྱིས་ཟེར་གི་རེད་བ་མི། ངའི་རོགས་པ་དེ་ང་རའི་ཕ་མ་ལས་ལྷག་གི་ཡོད། ངའི་རོགས་པ་དེ་ང་རའི་སྤུན་ཀྱག་ལས་ལྷག་གི་ཡོད། རང་ཡིད་མ་ཆེས་པ་རེད་ཞེ་ན་རང་དངོས་གནས་ཁོ་ད་སོ་སོའི་མིའི་མི་ཚེ་ས་དེ་མི་ཚེ་གཅིག་ལམ་འགྲོ་རྒྱུག་སྲིད་མ་རེད་བ། རེད། ཡང་མི་ཚེ་གཅིག་པའི་རླུང་རྟ་ཆགས་སྲིད་མ་རེད་བ་མི། རེད། རང་པའི་རླུང་རྟ་གཅིག་ཆགས་དུས་ཙམ་པ་རང་དངོས་གནས་ཁོ་སུ་མི་རེད་དོ་སུ་འདྲེ་རེད་དོ་འོ་དེ་དུས་ཙམ་པ། རང་གི་འཁྲིས་ནས་ཧ་གོ་གི་རེད། ད་འདི་ག་ཆ་ཚང་ལ་ངའི་གཟུགས་པོའི་ནང་གནས་ཚུལ་འདི་ག་ལྷག་ཚར་བ་རེད་བ། རེད་རེད། དེ་ཡག་པོ་བྱེད་དུས་ད་མི་མང་པོ་ཞིག་ཅིག་ཡོང་གི་རེད། ཡིན་ནའི་ལ་རང་སྡུག་སྡུག་གི་དུས་ཨ་ནི་ཡོང་མཁན་ཡང་ཉུང་ཉུང་རེད་བ། འོ་ངས་མི་འོ་འདི་ག་ངོ་ཕྱེ་ཤེས་ངོ་། ད་ག་རེ་ཟེར་སོ་སོའི་དབྱེ་བ་ཕྱེ་ཤེས་པ། འོ་གལ་སྲིད་རང་འཁྲིས་ལ་རོགས་པ་དངོས་གནས་ཁོ་ར་ཡག་པོ་ཅིག་ཡིན་པ་རེད་ཞེ་ན། འོ་རང་ལ་བས་དེ་བ་རྒྱན་འཛུགས་བྲིས་ག་ཁྲིད་མ་རེད། རེད། འོ་རང་དེ་བ་སྤང་ཁྱང་རྒྱག་ག་ཁྲིད་མ་རེད། དོན་དུ་དེ་བས་ཉ་སློབ་གྲྭ་སོང་དེ་ད་མི་རྐྱང་པས་དེ་ད་དེ། ཚང་མས་ཕར་ཚུར་གདེང་ཚོད་ཡོད་རེད་བ་མི། རེད། ལས་ཀ་རག་སང་སྐྱོ་སོར་ད་ངས་དེ་ཤ་初中དང་高中སོར་དེ་ག་ཅི་དེ་བས་ཉིན་ཀྱང་སྤྱི་ཚོགས་ནང་གི་ད་དེ་བ་འཁྱམ་གྱི་སོ་རེ་འདྲ་ཟེར་བ་རེད་བ་མི་不良少年། འོ་དེ་གས་སོ་རེ་འདྲ་ཡིན་པ་རེད་བཞིན་ཁོ་ཚོ་སློབ་གྲྭའི་སྒོ་འགྲམ་ཡོང་མཁན་དང་པོ་ནས་རང་གི་རྩ་ནས་དངུལ་ཕོག་ཡག་འགོ་ཚུགས། འོ་གཞུག་གུ་རང་གི་རྒྱབ་རྩ་བྱེད་འོ་ཟེར། འདི་ནས་ག་རེ་རང་ལ་ནང་ལ་རང་ལ་འོ་རང་ཁྱོད་ཚོའི་འཛིན་གྲྭའི་ནང་ནས་སུ་དངུལ་མང་ཤོས་རེད། ཁྱོད་ཚོའི་འཛིན་གྲྭའི་ནང་ནས་སུ་ཡག་ཤོས་རེད། འདི་ཤ་གནས་ཚུལ་འདྲ་ཅིག་ཡང་དྲ་བའི་ཐོག་ལ་རྒྱ་ནག་ལ་ཅིག་ཐོན་སོང་བ་མི་སློབ་གྲྭ་གི་སློབ་གྲྭ་ལ་འོ་བྱི་རིལ་རི་ལབ་ཏིབ་རི་ལབ་ཙམ་པ་གཞུག་གུ་ཁོ་ཟས་གཟུགས་པོ་སྐོར་བེ་རི་འདྲ་བྱེད་དུས་ཙམ་པ་སྨན་ཁང་ནང་བརྟག་དཔྱད་བྱེད་དུས་འདི་དུག་རེད་འདུག་བ། གནས་ཚུལ་འདི་བོད་ལ་ད་འདི་བ་གནས་ཚུལ་འདི་ག་ལྷག་ཟེར་དུས་ཙམ་པ་འདི་བ་ཡོང་གི་མ་རེད་ཟེར་བཤད་ཤེས་ཀྱི་མ་རེད། ཉི་མ་ཡིན་པ་རེད་ཞིག་ནས། ལྷ་ས་ཡང་དུག་དཀོན་པོ་ད་ག་རབ་ཞིག་རེད་ཟེར་དུས་ཙམ་པ་ཁ་ཤས་ད་ང་ཚོ་ད་དུས་དུས་ཙམ་པ་ག་འདྲས་ར་ཞིག་ཡོང་གི་ཡོད་ན་ལྷ་ས་ལ་ནི་རྫོགས་ཡ་མི་འདུག་དེ། ཨ་ནི་ངས་ལས་འདྲ་གསུང་གི་ཡོད། ཉི་མ་ད་དུག་ཟེར་དེ་རྒྱ་ནག་ཏུ་ཨ་ལ་དངོས་གནས་སྐད་གྲགས་ཞེ་པོ་ཅིག་འདུག་ང་ཚོ་བོད་ལ་ད་སྤྱིར་བཏང་ཡོད་མ་རེད་གསུང་གི་ཡོད། ག་བ་ག་བ་ངས་ཟེར་གི་ཡོད། དེ་ཤ་གནས་ཚུལ་ཕྱོགས་གཏོགས་ཁ་ཤས་ཉི་མ་ཡིན་པ་རེད་ཞིག་ནས་ལས་ང་ཚོ་ཡིན་འདྲའི་སེང་པོར་བ་གནས་ཚུལ་ཁ་ཤས་ང་ཚོ་ད་ང་ཚོ་གཞུག་གུ་བོད་ལ་རེད་བཅུག་བོད་ལས་ད་ག་རེ་ཟེར་དགོས་རེད། ཁ་ཤས་བཙོན་ཁང་ནང་བཅུག་རྒྱུ་མི་ཚང་མ་སྡུག་རེད་ཟེར་ཤེས་ཀྱི་མ་རེད་པ་མི། རེད་རེད་རེད། ཁ་ཤས་མགོ་སྐོར་ཐེབས་བྱས་འཛུལ་རྒྱུ་འདྲ་འདུག་ག་རེད། ཁ་ཤས་ཡང་མི་གཟབ་གཟབ་མ་བྱེད་བྱས་འཛུལ་རྒྱུ་འདྲ། འོ་འདྲ་སོ་ང་ཚོའི་སྐོར་དུ་རེ་འདྲ་བཤད་དུས་ཁོང་ཚོ་ཧང་སང་འགྲོ་གི་འདུག་ག་མི། ད་ལྷ་ས་འདྲ་ཡོད་རེད་པས། གནས་ཚུལ་རང་དཔེ་ཆ་བཞག་ན་རང་སྤྱི་ཚོགས་ཅིག་སྤྱི་ཚོགས་ནང་བསྡད་བསྡད་པ་རེད་བྱས་ན། སྨན་ཁང་ནང་མ་ཕྱིན་ན་ནད་པ་ཨ་ཡོད་བསམ་ས་རེད་ཅོ་རེད། སྨན་ཁང་ནང་ཕྱིན་ལས་ཟབ་བེད་སྐོར་ནད་པས་ཁེངས་བསྡད་དུས་ཙམ་པ་ད་ཡང་འཛམ་བུ་གླིང་འདི་ན་བས་ནད་པས་ཁེངས་མེད་འགྲོ་བསམ་བསམ་སོང་། སོ་སོ་ཁོར་ཡུག་ཕ་གི་ནང་མ་སླེབས་དུས་ཙམ་པ་ཡིད་ཆེས་ཀྱི་མ་རེད་བ་མི། ཨོ་རེད། ནད་པ་ཡིན་ད་འདི་ཨ་ཡོད་ན་ཨེ་འདྲའི་བྱེད་ཨ་ཡོད་ན་བསམ་བསམ། སོ་སོ་ཁོར་ཡུག་འདི་ནང་ཅིག་སླེབས་ཨེ་འདྲ་བྱེད་དུས་ཙམ་པ། ཨ་ནི་བས་ཧང་སང་ཡང་སོང་ང་ད་བས་ཞེད་སྣང་ཚ་ཤོས་སྐབས་དེ་བ་ད། དེ་དུས་ཙམ་པ་ང་རས་ཞེ་པོ་ཞིག་རྒྱ་མི་དུག་ཚོང་ཤུགས་ཆེ་རྒྱབ་མཁན་འདྲ་གི་ད་ངའི་ཉལ་ཁང་ནང་ལ་ཡོང་། བད་དུ་འཁོར་བའི་གཞན་མང་པོ་རྒྱབ་ཅིག་འདྲ་བཏོན་ཡོང་གི་རེད། བཏོན་ཁོ་ཚོས་བཟོས་འདྲ་བྱེད་དུས་ཙམ་པ་གཞུག་གུ་ང་རས་ལས་ང་ཞེ་དྲག་མཉམ་པོ་བསྡད་མྱོང་མེད། ཨོ་རེད། འོ་དེའི་ཐོག་ནས་དེ་ཤག་འདི་འདྲའི་ཐོག་ནས་ད་སློབ་གྲྭ་དེ་གས་ཡིན་པ་རེད་ཞེས་ནས་རེད། ཁྱིམ་བདག་དེ་ག་ཡིན་པ་རེད་བཞིན་ཁྱིམ་བདག་ཁ་ཤས་ཀྱིས་ད་ག་རེ་ཟེར་དགོས་རེད། སྤུ་གུ་ཡ་བྱམས་པོ་བྱེད་ལུགས་བྱེད་སྟངས་དེ་ནོར་འགྲོ་གི་འདུག་ག་མི། སྤུ་གུ་ཁ་ཤས་ལ་དངུལ་ལྟ་བ་དེ་མི་འདུག་ག་མི། དངུལ་གཏོར་ལུགས་འགྲོ་སྟངས་དེ། དེ་བ་ངེད་ལས་ཁྱེད་གཉིས་དེ་བ་ཆོག་པོ་མཐོང་གི། ང་ཅི་ཞིག་ད་ང་གཟུགས་པོ་སྦྱང་ག་འགྲོ་གི་ཡོད། སྤུ་གུ་གསུམ་ངའི་མདུན་འདི་ནས་འགྲོ་གི་ཡོད། ཁོང་ཚོ་དེ་གའི་སྐད་ཆ་བཤད་གི་བཤད་གི་རེད་ཕྱིན་སོང་། ག་རེ་ཟ། ཁ་གདངས་ཚད་འོར་བའི་ཧང་གོ་དང་གོས་ལོག་ཆ་ཚང་ལོ་སྟོང་ཕྲག་ཡོང་རྐྱང་རེད། རྐྱང་རྐྱང་རེད་ཤག་ཨིན་འདྲས་ཞིག་ཉོས་ཕིན་འདྲས་ཞིག་ཉོས། གཅིག་བལྟས་པས་ཆ་ཚང་ལོ་ཁྲུ་རུང་ལ་འདྲ་རེད་ཤག་ཁོང་ཚོའི་ད་ལྟ་ཁོ་ནས་ཁྲུས་ཉུང་ནང་ལོགས་ལ་བེད་སྐོར་འོ་འདྲས་བཤད་དེ་གི། ཕི་གེ་ཕི་གེ་གོས་ལོག་ས་ཨབ་སི་ཐོན་ཤག་དེ་ཡང་སྒོར་མོ་3000་ས་ཅིག་ཕི་གེ་4000་ས་ཅིག་རེད། ཕི་གེ་ཨིན་འདྲས་ཅིག་ཁོང་ཚོ་ཁྲུ་ཀྲུང་སྐབས་དུས་ཙམ་པ་3000 4000་བྱས། ཀའོ་ཀྲུང་སླེབས་དུས་ཙམ་པ་5000 6000་བྱས། ཏག་ཆེ་སླེབས་དུས་ག་དེ་ཞོ་ཅི་སོང་ང་སླེབས་དུས་ག་ཞོ་ཅི་སོང་ང་། རེད། སོ་སོའི་དངུལ་དེ་བསགས་མ་ཐུབ་ཙམ་པ་ཨ་ནི་རང་དེ་ཕ་མ་རྒྱབ་ཡ་ད། ཕ་མ་རྒྱབ་ཡ་ད། ཕ་མས་མ་སྤྲད་ན་ཕ་མ་བཀོལ་ཡ་ད། ཨོ་དེ་ན་ནི་རྐུ་མ་རྒྱག་སོང་། དེ་དང་པོ་དང་པོ་དེ་ཕྲུ་གུ་རྒྱང་ལ་སོ་སོའི་ཕ་མས་རྒྱང་ལ་བཏང་རྒྱུ་རེད་བ། རེད་རེད་རེད། དངོས་གནས་རེད། གལ་སྲིད་ཁྱེད་རང་ད་ཨིན་ཌྲེ་སི་ག་འདྲ་ལོག་རེད། ལོ་རྒྱུས་གོང་ལ་ཁྱེད་རང་ཕ་མས་དོན་དག་གཅིག་བྱས་རྗེས་ཁྱེད་རང་ཨིན་ཌྲེ་སི་ཡོང་མི་འདུག་བསམ་ན་ནི་ཁྱེད་རང་བྱས་ན་ཁྱེད་རང་གི་ཕ་མས་ག་འདྲ་བྱས་ན་ཡག་པོ་འདུག་སློབ་གསོའི་ཐོག་ལ། ད་ང་ཕ་མ་ག་རེ་བཤད་ཟེར་ནས་བཤད་ཡག་གང་མེད། གང་ཡིན་ཟེར་བ་རེད་ཞེ་ན་ང་ནི་ད་ལྟ་བར་དུ་ད་ད་ང་རའི་སེམས་པའི་བརྩེ་བའི་ནང་ལོགས་ལ་ཨ་མ་ལས་དགའ་ཡོད། གང་ཡིན་ཟེར་བ་རེད་ཞེ་ན་ཡག་ག་བྱེད་ཀྱི་ཡོད་ལ། པ་ཕ་ར་ཞིག་ཡིན་པ་རེད་ཞེ་ན་ངའི་སྣང་བ་ནང་ལོགས་ལ་དཀོན་མཆོག་ད་ཆུང་དུས་གང་ཞིག་དེ་ལས་ང་ཆེན་པོ་ཆགས་ཚར་ནས་གོས་ལོག་གསར་བརྗེ་ཉུང་ཉུང་མེད་ང་ཡ། འོ་དེ་བས་ཨིན་འདྲའི་འབྲེལ་བ་གང་མི་འདུག་རེད་རེད་རེད། འོ་དེ་སོང་ཙང་མིན་ངས་ཨིན་འདྲའི་ད་ནང་མི་ད་ང་རང་ཚང་མ་ལོ་སྐྱོན་དེ་ངའི་ནང་མི་གང་ཡོད་ཟེར་ལབ་ཤེས་མ་རེད། རེད་དེ་ནས་ལས་ད་རྒན་བལྟས་བཟོ་རེད། དེ་དུས་ག་རེ་ཟེར་ན་ཁྱེད་རང་ཐེངས་དང་པོ་བཙུགས་དུས་ལོ་15 16་རེད་བ། རེད་འོང་། ཕྲུ་གུ་རེད་བ། ཨ་ནི་ཕ་མས་ད་ག་འདྲ་སློབ་གསོ་ལས་བལྟས་ཚེ་ཉུང་དྲགས་པས་ཟེར་འདྲ་རེད། བལྟས་ཚེ། དེ་སྤྱི་ཚོགས་ནང་འཁྱམས་བསྡད་བྱས་བསྡད་དེ། སྤྱི་ཚོགས་ནང་དུས་དུས་ཙམ་པ་ལ་ད་ཕ་གིའི་ལོ་ནས་མ་འགྲིག་པའི་སོར་དེ་མ་འགྲིག་པའི་གཞུག་གུ་སྤྱི་ཚོགས་ནང་ལ་ཅིག་འཁྱམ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 ། ང་ཡང་ཚོར་སྣང་ཨ་འདྲས་སྤྲད་ཡོད་འདུག་ད་ག་རེ་ཟེར་དགོས་རེད། སོ་སོའི་ཁྱིམ་ཚང་ནང་ནས་སོ་སོ་ཡ་ད་བྱམས་སྐྱོང་ཡོད་ནའི་རེད། ག་རེ་ཡིན་ནའི་རེད། འདི་ག་ཅིག་མ་རག་དུས་སྤྱི་ཚོགས་མི་འདི་ག་མཉམ་པོ་འཁྱམ་དུས་ཙམ་པ་དཔེ་ཆ་བཞག་པ་རེད་ཞེ་ན་གནས་ཚུལ་ཆུང་ཆུང་བཟོ་ཅིག་ལ་ཁོ་ཚོ་ཕྱི་ལོགས་ལ་མར་ཐོན་ཡར་ལོག་ཡོང་དུས་ཙམ་པ་མི་སོ་སོ་ཧ་ཐོན་ན་འཁྱག་པ་བྱེད་ཡིན་བཟོ་ཅིག་ཡང་མིན་ན་ཟ་ཡ་ཆུང་ཆུང་བཟོ་ཅིག་འོ་འདྲས་ཀ་ལ་མ་བྱས་སྤྲད་འདུག་ཡ་ཁྱི་ཉོས་འདི་འདྲས་བྱས། འདི་འདྲས་བྱེད་དུས་ཙམ་པ་ཨོ་ད་ཁོ་ཚོས་ང་ཅིག་ཡག་པོ་བྱེད་ག་ཁོ་ཚོས་ང་ཅིག་བྱེད་ག་བསམ་བྱས་ཅིག་མེད་པས། འདི་གས་ཁོ་ཚོའི་ངང་ལ་འདི་འདྲས་མང་ཙམ་མང་ཙམ་སླེབས་འགྲོ་དུས་ཙམ་པ་བས་ཁོ་ཚོ་ཡ་ཇག་དེ་ངས་ཚོར་ཆགས་ རེད་རེད། ཡིད་ལ་བྱེད་རོགས་པ་རེད། དངོས་གནས་ད་ངས་ལས་འདུག་སྟོན་དུས་ངས་ཤོད་དོ་ཨ་ལ་ད་དྲ་ཐོག་ག་ནས་རེད་བ། སྤུ་གུ་མང་པོ་ཅིག་པཱ་ལགས་དང་འདྲ་བྱས་མང་ཆེ་ག་རེ་ཟེར་ན་ཁ་ཤས་ཅིག་འདི་རེད་ཤག་ཕ་མས་བརྩེ་བ་ཡག་པོ་བྱས་མ་བྱས་བྱས། ཨ་ནི་ཕ་མས་བརྩེ་བ་དེ་མང་པོ་མེད་དུས་ཨ་ནི་སོ་སོས་ལས་ད་ང་ནི་ཕ་མས་ལས་ང་བརྩེ་བ་བྱེད་མི་འདུག་བསམ་བྱས་ཨ་ནི་པཱ་ལགས་བྱས་སོ་སོས་སོ་སོ་བློས་བཏང་བས་ཟེར་འདྲ་བྱས། འདྲ་མང་པོ་འདུག་ཨ། བྱས་ཙང་ཕ་མའི་སློབ་གསོ་ལས་དངོས་གནས་གལ་ཆེན་པོ་ཞིག་རེད་ཤག་རེད། ད་དེ་ཤ་ཕ་མ་ཁ་ཤས་ཡིན་པ་རེད་ཞེ་ན་ཡང་ཏན་ཆེན་ཨ་མའི་སོར་འདྲ་ཡིན་པ་རེད་ཞེ་ན་ཡང་སྙིང་རྗེ་ཡ་འདྲ་རེད་ཞུ་རེད་འདུག་ཨ། མི་སྤུ་གུ་དེ་ག་སོ་སོ་མི་གཅིག་གི་སྤུ་གུ་དེ་ཁྲིད་ངས་ཁ་ཤས་ཟེར་གི་ཡོད། ད་ག་རེ་ཟེར་དགོས་རེད། ང་དེ་ཤ་ཁ་ཤས་ཐུག་ཡ་ལ་ཕྱོགས་གཏོགས་འདྲ་རེད་ཞེ་ན་ད་མི་སྤུ་གུ་དེ་ངས་མི་གཅིག་གི་ཁྲིད་ཡོད་རེད། ད་ངས་སློབ་གྲྭ་སྐྱེལ་དུས་ཡིན་ནའི་རེད། ག་རེ་ཡིན་ནའི་རེད། དེ་ད་དེ་གཅིག་ནས་སོ་སོའི་ང་རྒྱལ་རེད་ལ། གཉིས་ནས་དེ་ང་རའི་ལྟ་བ་ཡིན་ད་དེ། དེ་སོ་སོའི་སྨན་ཚོ་དོན་དག་མེད་འགྲོ་བསམ་གི། གང་ཡིན་ཟེར་བ་རེད་ཞེ་ན་ང་མི་གཅིག་གི་སྤུ་གུ་དེ་ཁྲིད་ཀྱི་ཡོད། ཡིན་ནའི་ལས་ང་ཁྱིམ་ཚང་འཆམ་མཐུན་ཡོང་རྒྱུ་གཅིག་གི་སྤུ་གུ་གཅིག་ལས་ལྷག་བཟོ་ཉེ་དུས་གི། ཨོ་རེད། ཨོ་རེད། དེ་སེམས་ཁམས་ཐོག་ལ་བསམ་བློ་མ་བཏང་བ་བྱས་ཆ་ཚང་ལོ་ཕྱི་ཚད་ཐོག་ལ། ད་དུ་བ་བཏང་རོགས། ཁ་པར་ཁྱི་ཡ་སོ་རེ་ཡིན་ནའི་གོས་ལོག་སོ་རེ་ཡིན་ནའི་སོ་སོ་བས་ཡག་ག་གོན་མ་མྱོང་ཡག་ག་ཆ་ཚང་ལོ་སྤུ་གུ་གཡོག་བྱས། དེ་ཨ་མ་ལགས་དེ་སེམས་པའི་ནང་ལོགས་ལ་ཨོ་ད་ངས་ དུ་བ་ཞིབ་ཅིག་སྤྲད་ཡོད་གསུང་གི་རེད་བ་ལ། ཨོ་ད་སྤུ་གུ་གང་ཅིའི་ཐོག་ལ་ད་སེམས་པའི་ནང་ལོགས་ལ་ཝེ་ཆུ་དེ་མེད་ཟེར་དུས་ཙམ་པ་འདི་ཤ་སློབ་གྲྭ་ཁ་ཤས་ཡིན་དུས་ཙམ་པ་སྤུ་གུའི་སེམས་ཁམས་ནང་ལོགས་ལ་ཁ་ཤས་ཡིན་པ་རེད་ཞེ་ན་ང་རེ་ལ་ཉི་མ་ཆུང་དུས་སྐབས་འདྲ་ཡོང་མྱོང་ཡོད་པ་མིན། ད་དཔེ་ཆ་བཞག་ན་ལོ་གསར་དང་འདྲ་བསྟན་དུས་ཙམ་པ་ཡིན་སོ་སོ་ནང་ལ་ལོག་ཡ་མེད་མགྱོགས་སོ་རེ་འདྲ། ནང་ལ་ལོག་པ་རེད་ཞེ་ན་སྟོང་ལྷང་ལྷང་སོ་འདྲ་རེད་བ། ཁ་ཤས་མཚམས་གཅོད་དགོས་དུས་ཙམ་པ། སེམས་ཁམས་ནང་ལོགས་དེ་སེམས་ཁམས་ནང་ལོགས་ཀྱི་ཁ་ཤས་ང་ཚོ་སྦུག་ལ་བཅུག་བཞག་རྒྱུ་སྦུག་སྟོབས་ན་དག་རབ་ཆོག་རེད། ཨ་ནི་ཁོ་ཚོ་དང་འདྲའི་ཕར་ཚུར་སྐད་ཆ་བཤད་འདྲ་བྱེད་དུས་ཁོ་ཚོ་ལས་ཟེར་གི་འདུག་ག་མི། སེམས་པའི་ནང་ལོགས་མཚམས་གཅོད་དུས་ཙམ་པ་ཕ་མ་བར་དུ་བཤད་ཤོག་ནས་ལས་སེམས་ནང་གི་སྐད་ཆ་ཕ་མས་སྣང་བ་སུ་མ་བཏང་པའི་བཟོ་བྱས། ཨོ་རེད་ཨོ་རེད། གཞུག་གུ་ཁོ་རང་ཚོ་ལས་བཤད་ཉན་མ་ཐུབ་པའི་བཟོ་བྱས། སྤྱི་ཚོགས་མི་ལ་ཡིད་ལ་སླེབས་པའི་བཟོ་བྱས། སྤྱི་ཚོགས་མི་དང་དུ་འཁྱམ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 ། གཞུག་གུ་ནང་ལས་ལོག་ཉན་མ་ཐུབ། ཕ་མ་ལས་ཡ་བྱེད་ཉན་མ་ཐུབ་པའི་བཟོ་ཆགས། ཨ་ནི་ ཏན་ཅིང་ཨ་མ་ཡིན་པར་ཞིག་ནས་ད་དཀའ་ལས་ད་དངོས་གནས་མི་གཞན་ལས་ལྷག་གི་ཅིག་ཡོད་ཀྱི་རེད་དེ། རེད་དངོས་གནས་རེད། ཨ་མ་དེ་གས་རེད་ཝེ་ད་ཚ་བ་རེད། ངས་དོན་དུ་ཟེར་བའི་ཁ་ཤས་མི། ད་པབ་འདིའི་གྲས་ཁ་སོ་རེ་ཡིན་ནས་ང་རའི་པ་ཕའི་སོར་ཅིག་ཡིན་པར་ཞིག་ནས་པབ་འདི་ཚོའི་གྲས་ཁ་འདྲ་པར་ཞོལ་པ་མི། ཨོ་ད་སྤུ་དུ་སུ་ཡུ། ཨ་མ་ཟ་ཡུ་རུམ་མོ་རང་ག་པར་ལབ་ན་ལབ་ར་བ། འོ་འདྲ་སོ་རེ་ཡིན་དུས་ཙམ་པ། ཨ་ན་ཨ་མ་ཅིག་ཡིན་རྒྱུ་བྱས་ན་ཨ་མ་འདི་ལས་མི་སུ་སུ་ཡང་སྤུ་གུ་འདི་གཡུག་བྱས། ལོ་ཆུང་དུས་ནས་ཡང་མི་གཞན་པ་ཅིག་རྩ་ཕྱིན། ང་སྤུ་གུ་དང་འདྲ་གལ་དགོས་ཤིག་མེད་ཟེར་ཆང་ས་རྒྱབ་ནས་ལས་ཡང་བསྐྱར་རྒྱབ་དེ་ལྷག་འོ་ར། ཡང་ཁ་ཤས་ཀྱིས་འདྲ་མ་བྱེད་འདྲ་བྱེད་དུས། སེམས་པའི་ནང་སྡུག་བསྔལ་ཡོད་ལས་ཡིན་ནའི་ལས་སྤུ་གུའི་སེམས་ཁམས་ཀྱི་བསམ་བློ་དེ། དཔེ་ཆ་བཞག་ན་སློབ་གྲྭར་འགྲོ་གི་མེད་སོར་གཅིག་བྱས་ཐོབ་རྒྱག་འོ་རྒྱག་སློབ་སྦྱོང་སྡུག་རུ་ཕྱིན་པའི་སོར་གཅིག་བྱེད་དུས་ཙམ་པ། ལམ་སང་ད་ག་དེ་ཤེས་ཤེས་མ་བཏང་ཁོག་པར་དང་རྒྱག་རེས་རྒྱབ་འདི་འདྲ་མ་བྱེད་པའི་སོར། ག་ལེ་ག་ལེ་ད་སྤུ་གུ་བུ་མོའི་སོར་བྱས་ན་གྲོགས་མོའི་ཐོག་ནས་སོར་སྐད་ཆ་བཤད། སྤུ་གུ་བུའི་སོར་བྱས་ཡིན་པར་བྱས་ན་ཡང་ཨ་མ་དེ་སོ་སོའི་ཅོ་ཅོ་འོག་མ་སོར་ཡོད་པར་བྱས་ན་ཡང་འདི་འདྲས་སོར་སྐད་བཏང་རྗེས་ཁོ་རང་ཚོ་ཡང་པའི་གྲོགས་པོའི་སོར་གྱི་སྐད་ཆ་བཤད་པར་བྱས་ན་ཁ་ཤས་ཀྱི་སེམས་པའི་ནང་སྐད་ཆ་ཚུར་བཤད་ཀྱི་འདུག་བ། རེད་རེད། བཤད་པར་བྱས་ན་ཨོ་ད་དེའི་ཐོག་ནས་ཕོག་ཐུག་བྱུང་ཤག་བསམ་བྱས། ཡང་གཞུག་གུ་ག་ལེ་ག་ལེ་དེའི་ཐོག་ལ་ཡང་མི་འདི་བྱས་ཁ་ཤས་ཀྱི་རྦད་དེ་ཁོ་ར་པའི་དངུལ་དགོས་ཟེར་ན་དངུལ་སྤྲད། གོས་ལོག་དགོས་ཟེར་ན་གོས་ལོག་ཉོས། ཕ་གི་དགོས་ཟེར་ན་ཕ་གི་ཉོས། གཞུག་གུ་ག་ལེ་ག་ལེ་ག་ལེ་མོ་རང་དགོས་ཡག་ཆ་ཚང་ལ་ད་ཁྱིམ་ཚང་ཡག་གི་དེ་གས་ཟེར་གི་ཡོད་ད། གཅིག་རག་ཚར་དུས་ཙང་གཞུག་གུ་དེ་གས་ག་ལེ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 ་ཐུག་ཐོག་ལ་ཕར་གཞན་པ་འཚོལ་ཉོ་འདོད་བྱས་ཡང་འདྲེས་ཅུང་མགྱོགས་ལས་ཆོག་འདུག་ག་ལ། རེད། དངོས་གནས། ལགས་སེ་ལགས་སེ་ལགས་སེ། ཨ་ནི། ད་ཁྱེད་རང་གིས་འདི་ཅི་ལབ་ཉན་ཡིན་ས་རུམ། ཐུག་འདི་མིན་ཧར་ས་འདི་ལབ་ཡག་རེད་མིང་འདི། རེད་འཁྱག་པ། ཨོ་འདི། འདི་ཁྱེད་རང་གིས་ཅི་མང་ཙམ་ལབ་གནང་རོགས་གནང་། ཡང་ཧ་གོ་ཐེ་གོ་མེད། ཨ་ལས་ཁ་ཤས་ངས། འདི་ད་ལྟ་ངས་བོད་ཡིག་གི་འདྲ་དུ་ཚུ། ཁ་ཤས་ནང་དོན་ཁ་ཤས་བོད་ཡིག་གི་དུ་ཚུ། ལ། འདི་བྱེད་དགོས་པ། འདི་མ་བྱེད་པར་ཞིང་ཡང་ཁ་ཤས་ཀྱི་འདི་གསལ་པོ་ཨ་ཡོད་སེམས་ཀྱི་འདུག་བ། འོ་འདི། འདི་འོག་ལ་འདྲ་བྲིས་ཤག་ད་ཐུག་ཐེངས་མགྱོགས་མི་གཅིག་ཁའི་ནང་ལོགས་ལ་དངོས་གནས་སྐད་ཆ་བདེན་པ་ག་ཚོད་ཡོད་རེད་ཟེར། བྱས་ཙང་དེ་ལས་དངོས་གནས་ངས་ཞིག་ཅག་ཅིག་རེད་ཤག་ཟེར་གི་མི་ཆ་ཚང་ལོག་གི་འདྲ་ཟེར་གི་རེད་བ། ང་ཡིན་པར་ཞིག་ནས་ད་ག་ཡིན། ཉི་མ་རྦད་དེ་ཁོར་མེད་པའི་ཤེས་དེང་གི་ངའི་ལས་པ་དེ་དག་ཆ་ཞུ་བ་ངའི་རོགས་པ་དེ་ག་ལ་ཝེ་ཤིང་དང་འདྲ་བསྐུར་བྱེད་དུས་ཙང་ཁོ་ཚོས་ཚུར་གོ་གི་མི་འདུག་བ། རེད་རེད་རེད། ཁོ་དེ་མིའི་འོག་གི་ཁེ་ཕན་ཅིག་ཡོང་ཡ་བྱེད་དུ། སོ་སོའི་ཕ་མ་ཡིན་ནའི་ལས་མེད་པའི་ཤེས་སོ་སོའི་རོགས་པ་ཡིན་ནའི་མེད་པའི་ཤེས་ཁོ་ག་རེ་ཟེར་ན་ཁོ་དུག་གི་བསླུ་བྲིད་བྱེད་ཚར་རེད། མི་དེ་ལྟ་ཡིན་དེ་ཤ་ཡིན་པར་ཤེས་ན། ང་རང་མཚམས་མཚམས་དགོང་དག་དེ་བ་གཉིད་མ་ཁུག་བཟོ་རེད་འདྲེ། དུང་དུང་དྲན་ཤེས་བརྟན་པོ་མེད་བཟོ་རེད་འདྲེ། ཨ་ནི་དེ་བ་ད་ད་ལྟ་ཀླད་ད་ང་རང་རྦད་དེ་ཁོར་གཟུགས་པོ་སྦྱང་ག་འགྲོ་གི་ཡོད་པ། བུ་ནས་ལས་གཟུགས་པོ་སྦྱང་དགའ་པོའི་བཟོ་བྱེད་ཅེས། ཨོ་འོ་དེའི་ཐོག་ལ་ད་ལྟ་ཨིན་འདྲའི་སྐྱོན་ཧ་ལས་པ་གས་རྒྱབ་མ་སོང་། ཚོང་ཁང་ནང་ལོགས་ནས་རེད། ཁོ་ད་ལྟ་ང་ཚོའི་传统གི་དུག་དེ་ལ་དུག་འོར་ཟེར་གི་འདུག་བ་དེ། གང་ཡིན་ཟེར་ན་传统གི་དེ་ཡིན་པར་ཞིག་ན་མ་ཧོང་སུ་འདིར་བ་ད་ལྟ་དབྱིན་སུ་ས་མེ་ཏོག་ཞིག་འདུག་ག་ཁོ་འོ་དེ་ན་དུག་དེ་ཟེར་དུས་ཙམ་པ་ཁོ་ཡ་ལག་ཆ་དེ་ག་ཏག་ཏག་དགོས་རེད་བ། གང་ཡིན་ཟེར་ན་ཁོ་དངོས་གནས་ཁོ་འབྲས་བུ་ག་ནས་དེ་ཕྱིན་འགྱོ། ད་ལྟ་ང་ཚོས་ཟ་ཡ་དུག་སྤྱི་ཚོགས་གསར་པའི་དུག་དེ་རེད་བ། མ་ཧོང་སུ་དང་ཇ་ཅིན་པ་མི་ཨན་ཟེར་གི་འདུག་ག་ཧྭ་ཤོད་ཀྱི་མིང་ལབ་རེ་བཞིན་འདི་གའི་ཐོག་ནས་ཚུར་འདི་བྱིན་འགྱོག་སོང་ཙང་ཁོ་ལྟ་སོ་མེད་སོར་འབྱོར་བཟོ་ལྟ་བལྟས་ན་ཤེལ་ཀ་ར་འདྲ་སོར་བྱེད། འོ་དེ་ཡོད་དུས་ཙམ་པ་ཁོས་མི་དང་པོ་དེ་བ་ཧྲེན་ཤེན་ཧྲུའེ་ས་འདྲ་ཐོན་ཡོང་གི་རེད། དུ་བལྟས་པ་རེད་ཆུ་ཆུ་རྐྱང་། འོ་ད་ཁོས་བཟོ་ལྟ་འདྲ་མིན་སྣ་ཚོགས་ལྟ་བས་ཁོ་ཝེ་རོང་ཤུགས་ཆེན་པོ་རེད་འདུག་ག་དེ་ཚོ་ཚན་རིག་གི་བཟོ་ཉེན་དེ་ཚོ། ཨིན་འདྲའི་ཐོག་ལ་དེ་ཤ་ཉེ་དེ་བས་སྙིང་ཀྱང་། སོ་སོའི་ངོ་མ་ཤེས་རྒྱུ་མིས་ཐ་མག་སྤྲད་པར་ལབ་སོགས་པ་དོན་དུ་དེ་བས་སྙིང་ཀྱང་བསྟན་འཛིན་ཡིན་ས་ཞིག་འདུག་ག་དེ་ཤ་ལོག་ཐ་མག་གསར་པ་ཅིག་འོ་འདྲེ་འོ་དེ་བས་སྙིང་ཀྱང་འཁྱམ་སོ་ཚོ་མང་ངོ་ར་བ། འདི་ཤ་ད་ཆུ་ཧྲི་འབྲོག་སྡེ་བོར་རྒྱབ་ཚུལ་ནང་ལོགས་ལ། བསྟན་འཛིན་ཡིན་སོགས་རེ་འདྲ་ཡོད་མ་རེད་བཤད་བཞིན་འདུག་ཁ་ཤས་ཀྱི་པའི་ཞོན་ཡིན་སྐོར་པའི།